བོད་རྒྱལ་ལོ། འདུག་འདུག་གི་ལཱ་སི་ཡོད་པས། ང་གཅིག་པོ་བཞག་བྱས། གསན་གྱི་འདུག་པས། རྣམ་པ་ཚོ་རྒྱབ་ལོགས་གསན་གྱི་འདུག་པས། གོ་གི་རེད། གོ་གི་རེད། ཨོ། ཡ་ཡ། ཐུགས་རྗེ་ཆེ། ད་དེ་རིང་དེ། ཟླ་ཉིན། ཕལ་ཆེར་ཕྱི་ཟླ་12་ཟེར་བ་ཡིན་པ་ཡོད་བསམ་བྱུང་། ཟླ་ཉིན་ཕྱི་ཟླ་12་ལ་ཡ། ད་ངས་སྲིད་སྐྱོང་འགན་འཁྱེར་བྱས། ཨ་ནི་ཐེངས་མ་དང་པོ། པེ་རིས་མང་ཚོགས་དང་། བོད་རིགས་མང་ཚོགས་དང་མཇལ་ཡག་གི་གོ་སྐབས་འདུག་བཞིན་བྱུང་བ་རེད། སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་ལོ་ལྔའི་ནང་ལོགས་ལ་ཡང་ཐེངས་མ་གཉིས་ས་གནས་རེ་རེ་རེ་ལ་བཅར་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ད་རིང་ཐེངས་གཉིས་པ་དེ་ད་དེ་བཅར་བྱས། ཨ་ནི་རྣམ་པ་ཚོ་མཇལ་ཡག་གི་གོ་སྐབས་བྱུང་བ་དེ། དཔེ་མི་སྲིད་དགའ་བོ་བྱུང་། དེ་ཡིན་པ་སོང་ཙང་ད་རིང་འདིར། རྣམ་པ་ཚོ་མང་པོ་ཞིག་ཕེབས་ཤག་འདིར་ས་གནས་ཀྱི་གྲོས་ཚོགས་གོང་མའི་གི་འཐུས་མི་མེ་ཌམ་ཇ་ཁུ་ལེན་དེ་ཕེབས་པ་རེད། ད་ཁ་སང་ཟླ་ཉིན་དང་ད་ལོ་བར་ང་ཚོ་ཡང་སེ་ཡང་སེ་མཇལ་ཡག་གི་གོ་སྐབས་འདུག་བཞིན་བྱུང་སོང་། ཨ་ནི་མེ་ཌམ་ཇ་ཁུ་ལེན་དང་མོ་རང་གི་ཕྱག་རོགས་གྲོས་ཚོགས་གོང་མའི་ནང་སེ་ནེཊ་ནང་ཡང་ཨ་ནི་ཕྱག་རོགས་ཁག་ཅིག་རྡ་རམ་ས་ལ་ལས་ཕེབས། ང་ཚོ་དེ་ད་འབྲེལ་བ་ཡག་ཐག་ཆོད་འགྲོ་ཅིག་བྱུང་བསྡད་ཡོད་རེད། འདིའི་ས་གནས་ཀྱི་སེན་ཀ་སིན་གྱི་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ཡང་ཆགས་བསྡད་ཀྱི་ཡོད་དུས། ད་རིང་ཆེད་མངགས་འདིར་ཕེབས་བྱས་ཅིག་ང་ཚོ་བོད་པ་ལ་ཡང་རྒྱབ་སྐྱོར་སྟོན་ཡ་རེད། ད་ནང་བཞིན་བྱས་ནས་དེའི་ས་གནས་རང་ཆ་བཞག་གི་ཡིན་པ་ཡིན་ན་འདས་པའི་ལོ་10འི་ནང་ལོགས་ལ་ཡང་ང་ཚོ་བོད་རིགས་དེ་གསར་དུ་ཕེབས་མཁན་ད་ཅིག་བསྡད་ཡོང་དུས་ཙམ་པ་ལ་ད་རོགས་པ་ཞེ་དྲག་གང་ཡང་ཡོད་མ་རེད། ས་གནས་ནས་ཅིག་ཕྱག་རོགས་གང་གནང་བ་དེ་ཁོ་རང་སྔོན་མ་གྲོང་སྡེ་སྤྱི་ཁྱབ་གནང་བའི་སྐབས་ལ་བྱས་ནས་ད་ལྟ་ང་ཚོ་བོད་པ་སྡོད་ཁང་མཁོ་སྒྲུབ་ཞུ་ཡ་དང་མཚོན་པའི་གི་ད་རོགས་མང་པོ་ཞེ་པོ་ཅིག་འདུག་བཞིན་གནང་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་ལ་མཚོན་པ་ཡིན་ན་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོའི་གི་འགན་དེ་བཞེས་གནང་གི་ཡོད་པའི་སོང་ཙང་། ཨ་ནི་ད་རིང་འདིར་ཕེབས་པ་དང་ད་གིན་བཀའ་མོལ་གནང་བ། བོད་དོན་ལ་ཡང་རྒྱབ་སྐྱོར་ད་ལྟ་མུ་མཐུད་ནས་གནང་བཞིན་པ་དང་མ་འོངས་པ་ཡིན་པ་ཡིན་ནའི་འདིའི་ལས་འགན་བཞེས་རྒྱུན་རིང་ལ་དང་ལས་འགན་གྲུབ་པའི་རྗེས་ལ་ཡིན་པ་ཡིན་ནའི་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་ཡོང་ཡ་ལ་རེ་བ་ཞུ་གི་ཡོད། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ཡང་ཨ་ནི་མེ་ཌམ་ཇ་ཁུ་ལེན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། That's all I know. Merci beaucoup. དེ་བྱས་ཨ་ནི་ད་ལྟ་མེ་ཡོར་ད་ཕལ་ཆེར་གསར་པ་ལོག་ཕྱིན་པ་འདྲ་ཡིན། སྤྱིར་བཏང་ཆབ་སྲིད་ནང་ལོ་20་ཕྱིན་སོང་ཞེས་གསུང་གི་འདུག་འདིའི་ས་གནས་ཀྱི་ད་གྲོང་སྡེའི་སྤྱི་ཁྱབ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡང་བོད་པ་ཚོར་རོགས་པ་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཐད་ཀར་ཡང་ཁོ་རང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་ད་རིང་བོད་པ་ལ་ཡང་ ཤ་ཚ་བྱས། ཞེན་ཁོག་བྱས་བྱས་ད་རིང་འདི་ཕེབས་ཕེབས་པ་ཙམ་དུ་མ་ཡིན་པར་ད་ནི་ངས་ཞུ་ཡས་འདི་ཞུ་འདོད་ད་ང་ཏོག་ཙམ་རྒྱུན་རིང་པོ་ཤེས་ཀྱི་འདུག་ད་ང་ཚོ་ལོ་ལྔ་ནང་ཐེངས་མ་གཉིས་ཙམ་ཐུག་མེད་དུས་ཨ་ནི་ཁོང་ཚོ་བོད་སྐད་ནི་ཤེས་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ལོག་ཐལ་ན་འགྲིག་གི་རེད་ཞུ་བའི་སྐབས་ལ་མེ་རམ་ཇ་ཁི་རི་ནི་ཆ་ཚང་ཞུ་གི་ཡིན་གསུང་གི་འདུག་མེ་ཡར་གྱིས་དེ་ཞུ་ཡས་འགྲོ་བྱས་རེད། ད་ཁོང་སྤྱི་འཐུས་ཀྱི་ཡི་གེ་ག་ས་སྐད་བསྒྱུར་ཡ་བྱས་བྱས་འདུག་བཞིན་ཏོག་ཞུ་ཡ་གནང་སོང་། ཏོག་ཙམ་ཉོབ་པ་ཡིན་ན་ནང་ལོག་འགྲོ་ན་འགྲིག་གི་རེད་ཞེས་ཞུ་བ་ཡིན། དེ་ཡིན་དུས་ཨ་ནི་གྲོང་སྡེའི་སྤྱི་ཁྱབ་ཀྱིས་འདིར་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ད་ནི་དེ་བརྒྱུད་པའི་གི་ད་སྐྱབས་གནས་དགེ་འདུན་ལ་ནི་རྒན་ལགས་གཅིག་འདུག་རྒན་ལགས་དབུས་པའི་གི་འདི་བཀུར་འོས་སྤྱི་འཐུས་རེད། དོན་གཅོད་ཀྱི་ལས་བྱེད་ཐུབ་བསྟན་ལགས་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་པད་མ་རིན་ཆེན་ལགས་དབུས་པའི་གི་རྒྱུན་ལས་རྣམ་པ་དང་ཨ་ནི་ཚོགས་གཙོ་ཟུར་པ་བཞེངས་མཁན་རྣམ་པ་ཚོས་དེ་ཕེབས་ཤག་ཨ་ནི་ཁོངས་སོ་སོ་སོའི་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོགས་མི་ཚང་མ་ལ་ཨ་ནི་མང་ཚོགས་ཚང་མ་ལ་ད་རིང་སློབ་ཕྲུག་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག་དེ་ཡིན་དུས་ཙམ་པ་ཚང་མ་ལ་ཡང་ངའི་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་བཀའ་མོལ་ཞུ་དགོས་ན་ནི་བཀའ་མོལ་ཞུ་ཡ་མང་པོ་ཞེ་པོ་ཅིག་རེད། ཁ་སང་ཉི་མ་ང་ཡོང་དུས་ངས་ཞུ་བ་ཡིན། ཁེ་ན་ཌ་གཅིག་ཞུ་དུས་ཆུ་ཚོད་5་ཙམ་འགོར་བ་རེད་ཟེར། ད་ད་རིང་ཆུ་ཚོད་5་ཙམ་ད་འགོར་གྱི་མེད་ད་མི་ཤེས། ད་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སྙིང་བསྡུས་བསྡུས་འགྲོ་ཅིག་ད་ང་ཚོ་ཡང་སེ་ཡང་སེ་བཅར་ཐུབ་ཀྱི་ཡོད་མ་རེད། ཐེངས་གཅིག་དཔེ་ཞུ་བ་ཡིན་ན་ཞུ་ཐུབ་ཀྱི་ཡོད། ད་ང་ཚོགས་གཙོ་ཟུར་པ་བྱས་ཚོགས་གཙོ་བྱས་ཚར་བ་རེད། སྤྱི་འཐུས་ནང་ལ་ཡང་ད་སྤྱི་འཐུས་ལོ་20་བྱས་པ་རེད། ཚོགས་གཙོ་ལོ་7་དང་ཕྱེད་ཀ་བྱེད་རྒྱུའི་རིང་ག་ལ་རྒྱལ་སྤྱིའི་ནང་ལོགས་ལ་ཡང་སྐོར་རྒྱག་ཡག་གི་ཏོག་ཙམ་གོ་སྐབས་འདྲ་བྱུང་ཡོད་རེད། ད་ད་ལྟ་སྲིད་སྐྱོང་གི་ལས་འགན་ཅིག་འཁྱེར་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་དུས་ཨ་ནི་སྲིད་སྐྱོང་གི་མིང་ཐོག་ནས་ད་ད་ལྟ་བར་དུ་རྒྱལ་ཁབ་27་ནང་ལ་སྐོར་རྒྱབ་ཚར་བ་ཡིན། ཨ་ནི་བོད་པའི་གཞིས་ཆགས་ཁག་ཚང་མ་ལ་ཡང་སྐོར་རྒྱབ། ད་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་བྱས་ནས་ཁ་སང་ཚེས་3་ནས་བྱས་བྱས་ཉི་མ་གཅིག་བསྟན་འཛིན་སྒང་བྱས། ཉི་མ་གཅིག་རྟ་དབང་བྱས། ཁ་ཤས་གོང་འདི་ལ་བྱས། ཉི་མ་གཅིག་རྟ་དབང་བྱས། ཉི་མ་གཅིག་ཤི་ལོང་བྱས། དེ་ནས་ཚུར་ཤི་ལི་གུ་རི་ཉི་མ་གཅིག་ཨ་ནི་ཀ་ལིམ་པོང་ཉི་མ་གཅིག་སྒང་ཏོག་ཉི་མ་གཉིས། ཨ་ནི་སྒང་ཏོག་ནས་ཚུར་གནམ་གྲུ་འཕུར་བྱས་ཡང་དགོང་དག་རང་ཚུར་ཡོ་རོབ་ཡོང་བྱས། ཁ་སང་པོར་ཊུ་གལ་ལ་ད་ང་ཚོ་ཐེངས་དང་པོ་རྒྱལ་བ་རིན་པོ་ཆེ་2001་དང་2007་ནས་ཡང་ཆིབས་བསྒྱུར་ཐེངས་གཉིས་གནང་གྲུབ་ཤག་ཨ་ནི་པོར་ཊུ་གལ་ལ་ད་ལྟ་ང་ཚོ་མ་རེད་ཟེར། ད་ག་ཚོད་རེད། ཁ་སང་ཁེ་ཉིན་ཉི་མ་གཉིས་ཤིག་བོད་པོར་ཊུ་གལ་དུས་ཚོད་བཏང་། ཨ་ནི་དེ་ནས་ཚུར་སྦར་སི་ལོ་ན་ལ་ཡང་ཡོང་། ཨ་ནི་ད་རིང་དེ་ད་ཧྥ་རན་སི་བྱས་བྱས་དོ་དགོང་ཕར་རྒྱ་གར་ལོག་འགྲོ་མཁན་ཡིན། ཨ་ནི་ཟླ་བ་རྗེས་མ་ཡང་ཨ་མི་རི་ཀ་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་འདུག་བྱས་བྱས་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་ས་ཆ་གང་མང་མང་ཅིག་སྐོར་ར་རྒྱབ་ཐུབ་ཡག་གི་འབད་བརྩོན་འདྲ་བོ་ཅིག་འདུག་བྱས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཞབས་ཕྱི་ཞུ་བའི་སྐབས་ལ་གྲུབ་འབྲས་ཕྲན་བུ་ཕྲན་བུ་རེ་ཞིག་ཐོན་པ་ཡིན་ན། དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་འདི་ང་དེ་མི་གསོན་པོ་དཔང་པོ་ཡིན་ད་ཟེར་ངས་ཞུ་གི་ཡོད། ག་རེ་ཟེར་ན། ང་སྤེན་པ་ཚེ་རིང་མི་དཀྱུས་མ་ཅིག་རེད། ཅང་ས་ད་མི་གའི་འོག་ལ་བཞུགས་ཡོད་རེད། ད་ང་དེ་མིང་བརྗོད་པ་སོང་ཙང་ང་རྐུབ་བཀྱག་དེ་གང་བསྡད་ཡོད་རེད་མ་གཏོགས་ཅིག་གིས་ངའི་སྦེལ་ཀོབ་ཀྱི་གཞིས་ཆགས་ལ་ཡ་སྐྱེས་ཤིག་ཡོད་རེད། ངའི་གཞིས་ཆགས་གཅིག་པ་དེ་འདྲའི་ཏན་ཏན་འདི་ན་ཡོད་ཀྱི་རེད་བསམ་གི། ང་དང་ལོ་མཉམ་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་ཆུང་ཆུང་སྐབས་ལ་ཡ་དཀའ་ལས་ག་ཚོད་བརྒྱབ་ཡོད་མེད་དེ་ཤེས་ཀྱི་རེད། ང་ལས་ཆུང་བ་ཚོ་ཡིན་ན་ནི་ང་ཚོ་ཞེ་དྲག་མཐོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཡི་མི་དཀྱུས་མ་དཀྱུས་རྐྱང་བྱས་བྱས་རེད་བ། ཞིང་པའི་ཕྲུ་གུ་གཅིག་ལ་སྐྱེས་པ་རེད། ཞིང་ཁ་ལ་དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས་ཡར་འཚར་ལོངས་བྱས་ནས། ཆུང་དུས་ནས་བྱས་ནས་ཕ་མས་སློབ་གསོ་བརྒྱབ་བྱས། གཞུང་ལ་སློབ་སྦྱོང་ཐོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་ཞུ་གི་རེད། བོད་མི་མང་ཞབས་ཞུ་གི་རེད་བྱས་བྱས་འདུག་བྱས་ནས་སློབ་གསོ་བརྒྱབ། བོད་ནང་ལོགས་གནས་སྟངས་ག་རེ་ཡིན་མིན་དེ་ཚོ་འགྲེལ་བཤད་བརྒྱབ་བྱས། སོ་སོ་ཡིན་ནའི་ཆུང་ཆུང་སྒང་ལ་ཡང་དོ་སྣང་འདྲ་བོ་ཞིག་སྤྲད་ནས། རྗེས་མ་ང་ཚོ་བོད་པ་ལ་ཡང་གོམས་གཤིས་སྡུག་ཅག་ཞེ་པོ་ཅིག་ཡོད་རེད་བ། མི་རྒན་པ་ཚོ་འཛོམས་ནས་སྐད་བཤད་བསྡད་དུས་ཙམ་པ། འོ་ད་ཕྲུ་གུ་མི་རྒན་པ་སྐད་བཤད་པ་ཁྱེད་ཚོ་ཕྲུ་གུ་ཚོ་ཉན་དགོས་མ་རེད། རྒྱུགས་རྒྱུགས་རྒྱུགས་ཟེར་ལབ་ཤོག་རེད། དེ་གོམས་གཤིས་དེ་ཡག་པོ་རེད་མི་འདུག་བསམ་བཏང་དུས་ཙམ་པ། ག་རེ་ཟེར་ན་ཕྲུ་གུ་ཆུང་ཆུང་སྒང་ལ་རིག་པ་གྲུང་པོ་ཡོད་རེད་བ། དེ་ཡིན་དུས་ཕ་མའི་གི་སྐད་བཤད་ས་ལྷག་པར་དུ་བོད་ནང་ལོགས་གནས་སྟངས་དང་དེ་ཚོ་སྒང་ལ་བཤད་བསྡད་དུས་ཙམ་པ་དྲན་པ་ལ་ངེས་པོ་ཞེ་དྲག་ཡོང་གི་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་ལ་ཡང་ཅིག་རྒན་པས་སྐད་ཤོད་ཙམ་པ་འདི་པར་ལ་མ་བསྡད་ཟེར་ཡ་སོགས་དེ་ཚོ་དེ་འདྲ་དེ་གསུང་རྒྱུ་མི་འདུག་ དེ་ཁོ་གཞོན་སྐྱེས་ཚོ་སོ་སོ་སོས་དོ་སྣང་སྤྲད་པ་ཡིན་ན་མི་ཆུང་ཆུང་སྒང་ནས་ཉན་ན་ཨ་ནི་དེ་ནས་ཀླད་པའི་ནང་ལོགས་ལ་ཡང་དྲན་པ་དེ་མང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 ་བསགས་བྱས་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་མི་ཚེ་ལ་ཕན་པ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡ་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། མི་དཀྱུས་མའི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། དེ་ཚོ་མང་ཆེ་བ་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན་དང་། རྒྱལ་བ་རིན་པོ་ཆེའི་གསུང་ཐོས་མྱོང་མཁན་དང་། ཨ་ནི་སྐུ་མདུན་ལ་ཡང་དད་པ་ཡོད་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཡོད་དུས་ཙམ་པ། ང་ཚོ་མི་དཀྱུས་མ་ཅིག་གིས་ཞེ་པོ་ཕྱིན་བྱས་ང་ཚོ་འཇོན་བཞག་དེ་འདྲ་གང་ཡང་ཡོད་མ་རེད། གང་ལྟར་བར་དུ་འདས་པའི་ལོ་65རིང་ལ་ཡང་བོད་པའི་གནད་དོན་འདི་མ་བརླག་པ་བྱས་བྱས་གསོན་པོ་གནས་ཐུབ་ཡ་འདི་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་གཞན་པ་ཅིག་ཞེ་པོ་འཇོན་ཡིན་མདོག་མདོག་བྱས་པ་ཡིན་ན། ད་འདི་དངོས་ཡོད་བསྡད་ཀྱི་ཡོད་མེད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་པ། ད་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཀྱི་ཡོད་རེད། ལོ་རྗེས་མ། ད་དགུང་ལོ་90ཕེབས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་སྔས་མ་ནང་བཞིན་བྱས་ནས་ཕར་ཚུར་ཆིབས་བསྒྱུར་གནང་ཡ་དང་དེ་ཚོ་ཐོག་ལ་ཡ། ད་ཞེ་དྲག་ཉུང་དུ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་དྲན་པ་འདི་མི་མང་གི་རེ་བ་ཅིག་བཅོལ་བྱས་ཨ་ནི་རྐུབ་བཀྱག་འདི་སྒང་ནས་བསྐྱལ་བཞག་ཡོད་དུས་ད་ང་ཚོས་དཀའ་ལས་མ་བརྒྱབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་དབུ་འོག་དཔུང་འདེགས་ཞུ་མཁན་གཞན་པ་སུ་གཅིག་ཡོང་མ་རེད་པ། དེ་ཡིན་དུས་ཨ་ནི་ང་ཚོས་ད་ག་ཚོད་ཐུབ་ཐུབ་ཅིག་ཞུ་གི་ཡོད་པའི་སྐད་ཆ་རེད། དེ་ཡིན་ད་ལས་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་ལས་དོན་སྒྲུབ་པ་བྱེད་པ་ལ་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་རྟོགས་པ་བྱ་དགོས་པ། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད། དགོངས་པ་སྒྲུབ་ཀྱི་ཡོད་ཟེར་ལབ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་མ་རྟོགས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡ་གང་ཡོད་མ་རེད། གཅིག་དེ་རེད། གཉིས་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ་ཡ་ཨ་ནི་ཅིག་སོ་སོའི་འདོད་པ་ཡོད་ན་སྐུ་མདུན་བཀའ་ཡིན་པའི་བཟོ་ཞིག་སོ་སོའི་འདོད་པ་མེད་ན་ཨ་ནི་སྐུ་མདུན་བཀའ་མེད་པའི་བཟོ་ཞིག་ད་འདི་རྒྱལ་བ་རིན་པོ་ཆེ་གཅིག་པུ་མ་རེད། ང་རང་ཚོ་རྩ་བའི་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ནའི་བཀའ་གནང་ཡོང་དུས་ཙམ་པ་ལ་ཡང་སོ་སོའི་འདོད་པ་ཡོད་ན་ཨ་འདི་བཀའ་ཡིན་པའི་བཟོ་ཞིག་དང་། འདོད་པ་མེད་ན་བཀའ་མ་ཡིན་པའི་བཟོ་འདྲ་བྱས་ཏེ་ཏག་ཏག་རྩ་བ་ནས་བསྡད་ཀྱི་ཡོད་མ་རེད། བླ་མའི་བཀའ་དེ་ཨ་ནི་སྤྱི་ཡོངས་ནས་རྟོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ད་བརྟན་བཞུགས་མ་བརྒྱབ་ན་མ་གཏོགས་ཅིག་གིས་བརྟན་བཞུགས་བརྒྱབ་པའི་སྐབས་དེར་རྒྱལ་བ་རིན་པོ་ཆེ་གིས་ད་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་ཡིན་ད་ཟེར་ནས་བཀའ་གནང་གི་ཡོད་རེད། ཨ་ནི་ཚད་མའི་ལུང་དང་དེང་སང་རྒྱལ་བ་རིན་པོ་ཆེས་བཀའ་གནང་བའི་སྐབས་ལ་ཡ་གཟིམ་ལམ་དང་དེ་ཚོའི་ཐོག་ནས་ཨ་ནི་རྟགས་དང་མཚན་མ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་བཞུགས་ཡ་ཡིན་པ་དང་113བར་དུ་བཞུགས་ཡ་ཡིན་པའི་གི་ཚད་མའི་ལུང་དེ་འདྲ་ཡོད་དུས་དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཨ་ནི་ཐུགས་བསྐྱེད་དེ་ཡོད་པ་རེད་པ། ད་དེ་ཡོད་རེད་དེ། ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་འདི་གས་ཚོས་སྐུ་མདུན་གྱི་དགོངས་པ་ཇི་བཞིན་མ་འགྲུབ་པ་ཡིན་ན། ཨ་ནི་བླ་མའི་ཐུགས་ལ་ཕོག་སྲིད་པ་རེད། བླ་མ་ཐུགས་ཕམ་ཡོང་སྲིད་པ་རེད། རྩ་བའི་བྱང་ཆུབ་སེམས་དཔའ་རེད། དེ་ཚོ་ཡོང་ག་ཡ་ཡོད་མ་རེད་དེ། ཡིན་ནའི་ད་བསྡད་མ་བསྡད་མི་འདུག་དགོངས་པ་ཡིན་ན་ཡང་སྐུ་ཚེ་རིང་པོ་མ་བརྟན་ཡ་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་ང་ཚོ་བླ་སློབ་ཀྱི་དམ་ཚིག་འདི་ཡག་པོ་ཞེ་པོ་ཅིག་ཉར་དགོས་ཡ། བླ་སློབ་ཀྱི་དམ་ཚིག་ཉར་བ་བྱེད་པ་ལ་ཨ་ནི་སྐུ་མདུན་གྱི་བཀའ་འདི་ག་ཡང་སེ་ཡང་སེ་གསན་བྱས་དོན་རྟོགས་ལག་ལེན་ལ་འཁེལ་ཐུབ་པ་བྱེད་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཚོ་ཡང་སེ་ཡང་སེ་ཉན་པ་ཡིན། ཡང་སེ་ཡང་སེ་ཉན་བྱས་ནམ་རྒྱུན་ལྡན་གྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡ་གཅིག་པུ་མ་ཡིན་པའི་གསུང་ཆོས་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི། ཆོས་ཀྱི་གསུང་ཆོས་ཀྱི་བར་བར་ལ་ཡ། ཨ་ནི་སྐུ་མདུན་གྱི་སྤྱི་ཚོགས་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དང་སྔ་མོའི་སྒྲུང་དང་དེ་འདྲའི་གསུངས་བཞག་པ་མང་པོ་ཡོད་རེད། དེ་གའི་ཚང་མ་ཀློག་ནས་ཡར་འགྲུལ་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་དེ་རྟོགས་ཐུབ་པ་བྱས་པ་ཡིན་ན། ང་ཚོ་ལས་དོན་སྒྲུབ་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་རྒྱལ་བའི་སྐུ་ཚེ་བརྟན་ཡ་ལ་དངོས་གནས་དྲང་གནས་ཀྱི་ད་བརྟན་བཞུགས་ངོ་མ་དེ་འདི་ཆགས་འགྲོ་གི་རེད། གཞན་པ་ང་ཚོ་བརྟན་བཞུགས་ཕུལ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 ། ཨ་ནི་མཐའ་མ་དེ་ལས་ཀ་བྱེད་ཡ་དེ་ཡང་སྐོར་ཕྱོགས་ལོག་ནས་བྱེད་ཀྱི་བསྡད། འདི་བྱས་བསྡད་པ་ཡིན་ན་ང་ཚོ་དོན་དག་རྩ་བ་ཉིད་ནས་འགྲུབ་ཡ་ཡོང་གི་མ་རེད། ག་རེ་ཟེར་ན། ངོ་ལྐོག་རྒྱབ་མདུན་མེད་པ་ཞེས་འདུག་གི་འདུག་བ། དེ་དུས་ཙམ་པ་ངོ་ལྐོག་རྒྱབ་མདུན་མེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་མདུན་ནས་ཅིག་ཡིན་མདོག་མདོག་འདྲ་པོ་བྱས། ཨ་ནི་རྒྱབ་ནས་ཡང་གཞན་པ་ཅིག་བྱེད་ཀྱི་བསྡད་པ་ཡིན་ན་དོན་དག་འགྲུབ་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་སྐབས་16པའི་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཡང་སྔས་མ་ཚོ་གནང་ཡོད་མ་རེད་ཟེར་ཞུ་གི་མེད་ད། དེ་སྔས་མ་ཚོ་འགན་ངས་འཁྱེར་ཐུབ་མ་རེད། སྐབས་16པའི་བཀའ་ཤག་འགན་དེ་ངས་འཁྱེར་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་སྐབས་16པའི་བཀའ་ཤག་གིས་ཆབ་སྲིད་ཀྱི་ལས་དོན་ག་རེ་བསྒྲུབས་པ་ཡིན་ནའི་དེ་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་སྒྲུབ་ཡ་གི་འབད་བརྩོན་ཞུ་གི་ཡོད་རེད། ད་ག་ནང་བཞིན་བྱས་ནས་ སྤྱི་ཚོགས་ཀྱི་ཞབས་ཞུ་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་དོན་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་ལ་གཞི་བཞག་བྱས་ཨ་ནི་ང་ཚོས་སྒྲུབ་ཡག་གི་འབད་བརྩོན་སྒྲུབ་རྒྱུ་འདུག་བཞིན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་བསྐུར་བའི་ལས་འགན་གཙོ་བོ་དེ་ཆབ་སྲིད་ཀྱི་གནད་དོན་དེ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དེ། བཅའ་ཁྲིམས་ནང་ལ་ཡང་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། དེ་ཡིན་དུས་ཚང་མ་ད་བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། བོད་བདེན་མཐའ་གསལ་ཡ་ལ་ཡ་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པ། བོད་མི་མང་ཆེ་བ་ཅིག་གི་རྒྱབ་སྐྱོར་ཡོད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་བ། འདི་ད་དབུ་མའི་ལམ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དབུ་མ་ཟེར་དུས་ཙམ་པ་དཀྱིལ་ཟེར་ཡ། གཞུང་ཟེར་ཡ། དབུས་ཟེར་ཡ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་ནང་ཆོས་ཀྱི་ལྟ་གྲུབ་ཅིག་གི་ཐོག་ནས་ཆབ་སྲིད་ཀྱི་ལ་ཡ་ཅིག་དཀའ་རྙོག་སེལ་ཡ་ལ་བེད་སྤྱོད་བཏང་ཡ་གི་དཀའ་རྙོག་སེལ་ཡ་ལ་ཡ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདུག་བྱས་ནས་འཁོར་བ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་སྐུ་མདུན་གྱི་དགོངས་པ་དེ་གཞི་བཞག་བྱས། ཨ་ནི་དབུ་མ་ཟེར་ཡ་གི་ཐ་སྙད་བེད་སྤྱོད་བཏང་ཡ་དང་། ཡང་ལམ་གསུམ་པ་ཟེར་ཡ་དེ་འདྲ་བེད་སྤྱོད་བཏང་ཡ་དང་། དེ་ཚོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ནས་བསྟུན་བྱས་འཛམ་བུ་གླིང་གི་ཆབ་སྲིད་པ་གཞན་པ་ཚོས་ཀྱིས་དཔེ་བལྟས་བྱས། ཨ་ནི་ཅིག་ལག་ལེན་ལ་འཁེལ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཚོས་ང་ཚོས་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ཡིན་དུས་ད་ང་ཚོ་ཆབ་སྲིད་ཀྱི་ཐབས་ལམ་དེ་ཡང་དབུ་མའི་ཐབས་ལམ་རེད། དབུ་མའི་གི་དགོངས་པ་དེ་ཡང་རྒྱལ་བ་རིན་པོ་ཆེ་ད་ལྟའི་དེང་སང་བཀའ་སློབ་གནང་པའི་སྐབས་ལ་གསུང་གི་འདུག་བ། ཐོག་མར་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་59ནས་1973ཚུན་བར་དུ་ང་ཚོ་ཚང་མ་ལོག་གིས་འབད་བརྩོན་བྱས་ཏེ་བོད་ལ་ཡང་རང་དབང་སླར་གསོ་བྱས་དེ་རེད། རང་བཙན་སླར་གསོ་བྱས་ཏེ་དེ་ག་རང་ཐོག་ནས་ཕྱིན་པ་རེད། 1973ཕྱིན་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་དབུ་མའི་ལམ་ནས་སེལ་དགོས་འདུག་བྱས་ནས་དེ་ཐོག་མར་བཀའ་མོལ་བྱུང་ཡ་དེ་དེ་དུས་བྱུང་སོང་། སྐབས་དེ་དུས་ཀྱི་བཀའ་ཤག་དང་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཞོན་མཉམ་དུ་བཀའ་མོལ་འདུག་བྱས་ནས་བྱུང་ནས་ད་73ནས་བྱས་ནས་མར་དགོངས་པ་འདུག་བྱས་ནས་བཞེས་ཀྱི་བཞེས་ཀྱི་བཞེས་ཀྱི་བྱས་བྱས་78ཀྱི་ལོ་མཇུག་79འི་ལོ་འགོ་དེ་བ་ནས་ཨ་ནི་ཏེང་ཞའོ་ཕིང་དང་སྐུ་ངོ་རྒྱ་ལོ་དོན་གྲུབ་གཉིས་མཇལ་བའི་སྐབས་ལ་ད་རང་བཙན་མ་ཡིན་པའི་གི་ཨ་ནི་སྐད་ཆ་ག་རེ་བཤད་ནས་འགྲིག་གི་རེད་ཟེར་ཡ་དེ། དེའི་གི་གནད་དོན་འདིའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡང་ང་ཚོ་ཅིག་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་ཡག་གི་ཆེད་དུ་སྐུ་ཚབ་ཁ་ཤས་ཅིག་བཏང་བ་རེད། 1982དང་84བར་ལ་ཡང་ཨ་ནི་བོད་རྒྱའི་གི་འབྲེལ་མོལ་འདྲ་པོ་ཅིག་ཡོང་ཡག་གི་ཐབས་ཤེས་ཡོད་དམ་མེད་ཟེར་འདི་འདྲའི་གི་རྟོག་ཞིབ་ཀྱི་ཆེད་དུ་སྐུ་ཚབ་བཏང་གནང་བ་རེད། དེ་ནས་ནི་བོད་ནས་ཚུར་ད་ཐོག་མར་80གྲངས་ནང་ལོགས་ནས་བོད་ལ་ཏོག་ཙམ་གུ་ཡངས་འདྲ་པོ་ཅིག་ཏོག་ཙམ་བྱུང་བྱས། ད་སྐབས་དེ་དུས་ཀྱི་ཏེང་ཞའོ་ཕིང་གི་སྲིད་བྱུས་རེད། དེ་ནང་བཞིན་བྱས་ནས་ཧུ་ཡའོ་པང་དང་ཁོང་ཚོ་ཕྲན་གྱིས་ཏོག་ཙམ་གུ་ཡངས་བྱས་བྱས་80གྲངས་ནང་ལོགས་ལ་བོད་ལ་གུ་ཡངས་ཀྱི་ཏོག་ཙམ་བྱུང་། ཨ་ནི་བོད་ནས་ཚུར་ད་མི་ཚུར་སླེབས་ཐུབ་ཡས་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་འདིའི་ཐོག་ནས། ད་ལྟ་ཁྱེད་རང་ཚོ་དེ་ཚུར་བོད་ནས་སླེབས་བཞིན་པ་དེ་འདྲ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དགོངས་པ་འདིའི་ཐོག་ནས་ཨ་ནི་ཅིག་ལམ་ཁ་དུ་ཏོག་ཙམ་ཆད་པ་རེད་མ་གཏོགས་ཅིག་གིས་དེ་སྔོན་ནས་བོད་ནས་ཚུར་མི་ཡོང་ཐུབ་ཡས་དེ་ཁག་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་ངས་1973ཞུས་པའི་སྐབས་ལ་ཁྱེད་རང་ཚོས་ཀྱི་ཐུགས་ལ་ག་རེ་དྲན་དགོས་ཀྱི་ཡོད་རེད་ཟེར་ན། 1966ནས་1976བར་དུ་རྒྱ་ནག་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་ལོགས་ལ་ཡ་ད་གཏོར་བཅོམ་མང་པོ་ཞེ་པོ་ཅིག་བྱས་རྗེས་ཨ་ནི་རིག་གནས་གསར་བརྗེ་ཟེར་ཡ་དེ་ཕྱིན་བསྡད་པ་རེད་བ། དེ་འདྲའི་གི་དུས་ཚོད་དེ་ལ་ཡ་ད་བོད་ནས་ཚུར་མི་ཡོང་ཐུབ་ཀྱི་ཡོད་མ་རེད། ཕར་འགྲོ་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་བོད་པ་ཚོ་ལ་ཡ་དོ་སྣང་དེ་ག་ཤེད་ཤུགས་ཆེན་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་བོད་དང་བོད་མི་ཟེར་དེ་གི་ངོ་བོ་དེ་གནས་དང་མི་གནས་ཟེར། ཆགས་དང་འཇིག་ཟེར་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བཞག་པ་དང་། དགོངས་པ་བཞེས་ཡ་དེ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་ཁེ་ཕན་གྱི་ཆེད་དུ། བོད་ཆོལ་ཁ་གསུམ་གྱི་བོད་མི་འདི་གའི་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། དེ་འདྲའི་ཅིག་གི་རྒྱ་ཆེན་པོའི་གི་དགོངས་པ་ཅིག་བཞེས་ནས་ཨ་ནི་ད་དབུ་འཛུགས་གནང་བ་རེད་བ། འདི་ང་ཚོ་ཚང་མ་ལོ་ཤེས་པ་བྱ་དགོས་རེད་མ་གཏོགས་ཅིག་གི་ལྷག་པར་དུ་ཁམས་པ་དང་ཨ་མདོ་ཚོས་འདི་སྒང་དོ་སྣང་སྤྲད་བྱས་ཤེས་པ་བྱ་དགོས་རེད། ག་རེ་ཟེར་ན། རང་བཙན་རང་འཐབ་རྩོད་བྱས་ཡིན་པ་ཡིན་ན། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་སྔོན་མ་དགའ་ལྡན་ཕོ་བྲང་པའི་གཞུང་འོག་ལ་ཡོད་པའི་ས་ཆ་དེ་ཐོབ་ཐང་ཆེ་ཡོད་རེད་མ་གཏོགས་ཅིག་གིས་དེའི་ཕྱི་ལོགས་ལ་ཡོད་མཁན་དེ་ཏོག་ཙམ་ཁག་ཁག་ཆགས་ཀྱི་འདུག་བ། དེ་ཁོ་རང་བཞིན་རེད། དངོས་ཡོད་གནས་ཚུལ་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ནའི་ཤེས་ཡ་ཅིག་རེད། ཡིན་པ་ཡིན་ནའི། དེ་ས་ཁུལ་འདི་གཅིག་པོ་ལ་ཡ་རང་བཙན་རྩོད་ཡ་མ་ཡིན་པའི་ཅིག་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལ་ ཨ་ནི་ཅིག་སྐྱིད་ན་སྐྱིད་མཉམ་རེད། སྡུག་ན་སྡུག་མཉམ། སྔོན་མ་ང་དེ་ཡོང་པའི་སྐབས་ལ་ངས་རྣམ་པ་ཚོར་གནས་ཚུལ་འདི་ཞུས་མྱོང་བསམ་སོང་། ཁྱེད་རང་ཚོ་གི་གལ་ཆེ་ཆུང་ག་ག་བརྩི་གི་ཡོད་མེད་ངས་མི་ཤེས་ཏེ། གང་ལྟར་བོད་བཙན་པོའི་རྒྱལ་རབས་ཀྱི་བོད་ཀྱི་མངའ་དབང་ཆེ་བའི་སྐབས་ལ་དུས་རབས་7པ་ནས་9པ་བར་རེད། དེའི་རྗེས་སུ་བོད་དང་སོག་པོའི་འབྲེལ་བ་ཆགས་ནས་དཔལ་ས་སྐྱ་པའི་གི་བོད་གཞུང་ཟིན་གནང་པའི་སྐབས་ལ། ཨ་ནི་བོད་ཀྱི་ས་ཁྱོན་གྱི་གནས་བབ་ག་ལ་གང་འཚམ་ཆེན་པོ་ཞིག་རེད། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡང་ད་བོད་ཀྱི་ས་ཁྱོན་དེ་མ་གཏོགས་ཅིག་གིས་ཨ་ནི་བོད་ཆོལ་ཁ་གསུམ་ཚང་མ་ལོག་ཡོངས་སུ་རྫོགས་པ་དེ། མི་རིགས་གཅིག་ངོ་བོ་ལ་ཡང་བསྐྲུན་གནང་ཡ་འདི་བཙན་བྱོལ་ནང་ལ་ཕེབས་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདི་གིས་གནང་བ་རེད་ད་ཞིག་ང་ཚོ་Tibetan National Identity of all the three provinces together བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་འདི་རྒྱལ་བ་སྐུ་ཕྲེང་14པ་འདི་གིས་བསྐྲུན་གནང་བ་རེད་ད་ཞིག་དེ་ཚོའི་གནད་འགག་འདི་ཚོ་གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཆུང་ཆུང་བཟོ་འདྲ་རེད་དེ། ཡིན་ནའི་ཕྱོགས་གཞན་པ་ཞིག་ནས་བལྟས་ན་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་དེ་ཚོ་ཚང་མ་དེ་མགོ་ཚོས་པ་ཡིན་ན། ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་མི་ག་འདྲས་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ཅིག་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་དགོངས་པ་ཅིག་རེད་ཤག་ཟེར་ཡ་དེ་དེ་འདྲས་ནས་རྟོགས་ཡོང་ཡ་ཞིག་རེད་བ། དེ་ནས་87ལོ་ལ་ཡ་ཞི་བའི་དོན་ཚན་ལྔ། 88ལོ་ལ་ཡ་སི་ཊ་ར་སི་བྷུར་གྱི་གྲོས་འཆར། འདུག་བྱས་ནས་མ་ད་ཡིག་ཐོག་ནས་དབུ་མའི་ལམ་ཟེར་དུས་དབུ་མའི་ལམ་གྱི་གོ་བ་ག་འདྲ་ཅིག་ལ་ཡ་ལེན་དགོས་ཀྱི་ཡོད་མེད་དེ་འདུག་བྱས་ནས་མ་བཀའ་གནང་ནས་ཨ་ནི་ཐུགས་རེ་ཞེ་པོ་ཅིག་གནང་བ་རེད། སྐབས་དེ་དུས་ཙམ་པ་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མི་ཡོང་བའི་དགོངས་ནས། ཡིན་ནའི་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མི་ཡོང་བའི་སོང་ཙང་1992ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གནང་བའི་སྐབས་ལ། ཨ་ནི་རྒྱ་ནག་ནས་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ཞི་བའི་དོན་ཚན་ལྔ་དང་སི་ཊ་ར་སི་བྷུར་གྲོས་འཆར་ནང་བཏོན་བཞག་པའི་ཆ་རྐྱེན་དེ་གའི་དེ་ད་ངས་འགན་འཁུར་དགོས་མེད་ད་ཞེས་བྱས་བཀའ་གནང་ནས། དེ་ནས་1993 ལྷག་པར་དུ་94གི་གསུམ་བཅུའི་དུས་དྲན་གྱི་བཀའ་སློབ་དེའི་ནང་ལ་ཡང་ད་མ་འོངས་པའི་གི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་ཤིག་འགྲོ་དགོས་ཡོད་མེད་དེ་མང་ཚོགས་ལ་འགྲེལ་བཤད་བྱེད་ཀྱི་ཡིན་ཞེས་ནས་སྐུ་མདུན་གྱི་གསུམ་བཅུའི་དུས་དྲན་ལ་བཀའ་སློབ་གནང་ནས། དེ་ནས་མ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་དང་དེ་ཚོའི་སྐོར་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་དེ་ཚོ་འགོ་བཙུགས། དཔེར་ན་ང་རང་འདྲ་བོ་ཆ་བཞག་གི་ཡིན་ན་1996ལོ་ལ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སླེབས་པ་རེད། སྐབས་དེ་དུས་ཙམ་པ་སྤྱི་འཐུས་ནང་སླེབས་ཚར་ཟིན་རེད། ཞེ་དྲག་ཤེས་ཀྱི་ཡོད་མ་རེད། གནད་དོན་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་སྤྱི་འཐུས་མིང་ཞུས་པའི་སོང་ཙང་ཡང་སྐབས་དེ་དུས་ང་ཚོ་མང་ཚོགས་ནང་ལོགས་ལ་ཡ་ད་གདམ་ག་བཞི་དེའི་སྐོར་ལ་གོ་རྟོགས་སྤེལ་ག་དེ་འདྲ་ཕྱིན་པ་རེད། གོ་རྟོགས་དེ་སྤེལ་ག་ཕྱིན་བྱས་གང་ལྟར་བོད་མི་65%ཙམ་ཅིག་གིས་ད་རྒྱལ་སྤྱིའི་ཆབ་སྲིད་རེད། རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་རེད། ལྷག་པར་དུ་བོད་ནང་ལོགས་ཀྱི་གནས་སྟངས་ལ་ཡ་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནས་མང་ཚོགས་མང་ང་ཅིག་གིས་བསམ་བློ་བཏོན། བསམ་ཚུལ་བཏོན། ཨ་ནི་35%ཟེར་ན་ང་ཚོ་གྲངས་ཀ་རྩིས་འཁོར་ཐུབ་ཡོད་མ་རེད། ཁ་སང་མིའི་བསམ་ཚུལ་ཟེར་ཙམ་མི་འདྲ་མི་འདྲ་མང་པོ་བྱུང་གི་རེད་བ། དེ་ཡིན་ཙམ་པ་པབ་ལིག་ཨོ་པི་ནི་ཡན་རང་གི་ཐོག་ནས་གཞི་བཞག་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་1997ལོ་ལ་ཡང་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ། དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡང་ཤར་བསྐྱོད་གནང་ཡ་ཡིན་པའི་གི་དགོངས་པ་དེ་མ་གསལ་པོ་བཏོན་གནང་བྱས། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དབུ་མའི་ལམ་ལ་ཡང་འགྲོ་དགོས་ཡ་གི་གནས་སྟངས་འདྲ་པོ་འདུག་ཟེར། ད་དབུ་མའི་ལམ་ལ་འགྲོ་དགོས་ཡ་དེ་ཡང་ཁོ་རྒྱུ་མཚན་དང་དགོས་པ་དང་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་དངོས་ཡོད་གནས་སྟངས་ལ་ཡང་གཞི་བཅོལ་བྱས་ཕེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཡང་དུས་ཕྱིས་སུ་བ་ཅིག་ག་ཞེ་མ་སོང་ནས་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེས་རང་བཙན་བཙོངས་པ་རེད་ཟེར་ཡ་སོགས་དེ་འདྲའི་བཤད་མཁན་དེ་འདྲ་བྱུང་གི་རེད་བ། ཁ་ཧམ་པ་ཆེན་པོ་དེ་འདྲས་སོ་སོ་སོའི་གི་སྤུ་ཙམ་ཅིག་འཇོན་ཡ་མེད་པ་ཅིག་ལ་ཡ། སྐུ་མདུན་ལས་ཅིག་ཁྱེད་ཡ་ཡོད་དོ་དོ་བྱ་དེ་ང་དེ་འདྲ་བོད་པའི་སྤྱི་ཚོགས་ནང་ཡོད་རེད། ད་དེ་ཚོ་སྙིང་རྗེ། སྙིང་རང་རྗེ་རེད་མ་གཏོགས་ཅིག་གི་གཞན་པ་བྱས་ཁྱད་མི་འདུག་དེ་ནས་ཡིན་དུས་ད་འདུག་བྱས་ནས་གང་ལྟར་མ་འོངས་པ་ད་ད་ལྟ་ང་སྲིད་སྐྱོང་ཡིན་ཟེར་ལབ་བྱས་ང་སྲིད་སྐྱོང་ཡིན་ཟེར་ནས་ང་ཚོ་ལངས་ཕྱོགས་འགྱུར་བ་བཏང་ཆོག་ཆོག་གང་ཡང་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་ཟེར་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། མ་འོངས་པ་ང་ཚོ་ལངས་ཕྱོགས་དེ་འགྱུར་བ་བཏང་ཡག་གི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་མང་མོས་འོས་བསྡུ་གི་རེ་ཕ་རེན་ཌམ་ཅིག་བྱས་པའི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་གང་ཟག་གཅིག་གཉིས་དང་ཨ་ནི་སྒྲིག་འཛུགས་གཅིག་གི་འདུག་བཞིན་ཐག་གཅོད་ཡ་ཅིག་གནས་སྟངས་ཡོད་མ་རེད། འོ་ད་དེ་འདྲས་ཅིག་ཡིན་པའི་སོང་ཙང་ད་ལྟའི་བཀའ་ཤག་གི་བོད་རྒྱའི་དཀའ་རྙོག་སེལ་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཤར་བསྐྱོད་བྱས་ཏེ་ཁོ་ཐེ་ཚོམ་ཡོད་མ་རེད། འདི་ཡིན་པ་བྱས། ད་ཡིན་པ་ཡིན་ནའི་ད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཇུས་འདི་སྒང་ལ་ཡང་ང་ཚོས་ཆེན་པོ་ཞིག་འགྱུར་བ་བཏང་བྱས། ང་ཚོ་ད་དབུ་མ་ཟེར་རང་བཤད་དུས་ཚང་མ་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མེད་པ་བྱས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ་བཟོ་འདྲ་ཅིག་སྟོན་པ་མ་གཏོགས་ཅིག་དོན་དག་སྒང་ལ་ཡང་ང་ཚོ་བབས་ས་འདི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་བཀའ་ཤག་སྐབས་16་ངོས་ནས་སྲིད་ཇུས་འདི་དབུ་མའི་ལམ་བྱས། པོ་ལི་སི་འདི་དབུ་མའི་ལམ་བྱས། དེ་ནས་ཐབས་ཇུས་འདི་སི་ཊེ་རེ་ཊི་ཇི་འདི་ལ་ཕྲན་བུ་ཅིག་འགྱུར་བ་བཏང་བྱས། དབུ་མ་ཟེར་དུས་ཙམ་པ་དཀྱིལ་ཟེར་གྱི་ཡོད་ལ། ད་དཀྱིལ་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་གཞུང་ཟེར་ཡ་འདི་ལས་དབུ་མ་ཟེར་དགོས་ཀྱི་འདུག་བ། གཞུང་ཟེར་དཀྱིལ་དབུ་མ་ཟེར་ཡ་འདི་ཚོ་ད་ཐ་སྙད་མི་འདྲ་མི་འདྲ་མ་གཏོགས་ཅིག་གི་དོན་དག་གཅིག་པ་རེད། ད་དབུ་མ་བཤད་ཡོང་དུས་དཀྱིལ་བཤད་ཡོང་དུས་ཨ་ནི་རང་བཞིན་གྱི་མཐའ་སྐོར་ལ་སྐད་ཆ་ཡོང་གི་འདུག་བ། མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། བྱས་ཙང་མཐའ་གཅིག་དེ་ཨ་ནི་ད་ལྟ་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་བྱས་གཉའ་གནོན་བཤུ་གཞོག་འོག་གནས་བསྡད་པའི་གི་བོད་འདི་མཐའ་གཅིག་བྱས། མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་མཐའ་གཉིས། དེའི་གཉིས་ཀྱི་བར་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཟེར། ད་མིང་དོན་མཚུངས་པའི་གི་ཨ་ནི་མིང་དང་དོན་དག་གཉིས་ཀ་མ་གཏོགས་ཅིག་གི་ད་ལྟ་ཡིན་ནའི་རྒྱ་ནག་གིས་བོད་ལ་ཡ་བོད་རང་སྐྱོང་ལྗོངས་ལབ་བསྡད་ཀྱི་ཡོད་རེད་པ། Tibet Autonomous Region ལབ་ཀྱི་ཡོད་རེད། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཕྱི་ལོགས་ལ་Tibet Autonomous Prefecture ལབ་ཀྱི་ཡོད་རེད། Tibet Autonomous Counties ཞེས་ལབ་ཀྱི་ཡོད་རེད། ཨོ་ཊོ་ནོ་མི་ཟེར་ཡ་རང་སྐྱོང་ཟེར་ཡ་ཐ་སྙད་དེ་རྒྱ་ནག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་མིང་ཙམ་ཅིག་མ་གཏོགས་ཅིག་དོན་གྱི་ཐོག་ལ་ཡོང་གི་མེད་དུས་སོང་ལ། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་མིང་དོན་མཚུངས་པའི་གི་ཨ་ནི་རང་སྐྱོང་གསུང་ཡ་དེ་མིང་དང་དོན་དག་གཉིས་ཀ་མཚུངས་པའི་གི་རང་སྐྱོང་ཅིག་དགོས་རེད་ཞེས་འདི་གསུང་ཡ་དེ་རེད། དེ་ཡིན་དུས་ཙམ་པ། ཨ་ནི་དེ་ད་ང་ཚོས་རྒྱ་མི་མཉམ་དུ་དམག་རྒྱག་པའི་ནས་ནི་ང་ཚོ་གླགས་མ་འཁེལ། རེད་བ། ང་ཚོ་བོད་པ་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡང་བོད་པ་ས་ཡ་7་དང་30000་ཡས་མས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། ང་ཚོ་བོད་པ་ས་ཡ་7་དང་30000་ཞིག་གིས་རྒྱ་མི་དུང་ཕྱུར་14་ལ་ཡང་དམག་རྒྱག་པའི་གླགས་འཁེལ་ཡག་པར་ཡོད་མ་རེད་བ། ཨ་ནི་ཇི་ལྟར་དམག་ཨ་ནི་ང་ཚོའི་དོན་དག་ལ་ཡ་རྒྱ་གར་ཡིན་པ་ཡིན་ནའི་རེད། ནེ་ཊོ་ཡིན་པ་ཡིན་ནའི་རེད། ད་ནེ་ཊོ་ནང་ཨ་མི་རི་ཀ་ཚུད་བསྡད་ཡོད་རེད། ཁོ་ཚོ་དེ་ག་དེ་ང་ཚོའི་ཆེད་དུ་རྒྱ་ནག་མཉམ་དུ་དམག་རྒྱག་གི་རེད་པས་ཟེར་ན་དེ་དུས་ནམ་ཡང་ཡོང་གི་མ་རེད། ང་ཚོས་དེ་འདྲའི་ཅིག་རེ་བ་བརྒྱབ་བསྡད་པ་ཡིན་ན་ཁོ་ཡོང་ཡ་མེད་པའི་རེ་བ་ཞིག་རེད། དེ་འདྲའི་ཕྱོགས་གཅིག་ནས་དེ་རེད། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན་ང་རང་ཚང་མ་ལོ་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཡོད་དུས་ཙམ་པ་འཚེ་བ་ལ་འཇུག་གི་ཡོད་མ་རེད། ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་ཨ་ནི་ཅིག་རྒྱ་མི་ལ་ཡ་ཁ་གཏད་བཅག་ཡ་ལ་ད་ང་ཚོ་འཚེ་བ་མེད་པ་དང་ར་གྲོས་མོལ་གྱི་ཐོག་ནས་རྒྱ་མི་རིགས་ལ་ཕན་པ་བོད་མི་རིགས་ལ་ཕན་པ་གཉིས་སྨན་ཟེར་ཡ་འདི་ཞུ་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་དཀའ་རྙོག་སེལ་ཡ་དེ་ཡང་རྒྱུན་གནས་ཐུབ་པ་ཅིག་ཡོང་གི་རེད་མ་གཏོགས་ཅིག་གིས་ད་ལྟའི་ང་ཚོ་འཛམ་བུ་གླིང་ནང་ལ་ཡང་འགྲོ་བསྡད་ཡ་གི་ཨ་ནི་འཚེ་བའི་གི་ལས་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ང་ཚོས་གོ་བསྡད་ཡ་དེ་ཨི་སི་རལ་དང་གྷ་ཛ་སྐོར་ལ་གོ་བསྡད་ཀྱི་ཡོད་རེད། ཡུ་ཀེ་རེན་དང་ར་ཤི་ཡ་སྐོར་ལ་གོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་དེ་སྐད་ཆ་བཤད་བསྡད་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དྲག་སྤྱོད་དང་མཚུངས་པའི་ད་དྲག་སྤྱོད་བེད་སྤྱོད་བཏང་ནས་འཚེ་བའི་གི་ལས་ཀ་སྤྱོད་ནས་དཀའ་རྙོག་ཡོད་བསྡད་ས་ཁག་55་ཞིག་ཡོད་རེད། དེ་ཡིན་དུས་ཨ་ནི་འཚེ་བ་མེད་པ་ཟེར་ཡ་དང་བྱམས་སྙིང་རྗེ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་དགོས་མཁོ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེང་སང་རྒྱལ་བ་རིན་པོ་ཆེ་གིས་ད་འདི་འཛམ་བུ་གླིང་ནང་ལོགས་ལ་ཡང་ཁྱབ་སྤེལ་གནང་བྱས་གནང་བསྡད་ཡ་དེ་ད་དགོས་མཁོ་ཆེན་པོ་ཞེ་པོ་ཅིག་ད་ལྟའི་དུས་ཀྱི་དགོས་མཁོ་རང་ཆགས་བསྡད་ཀྱི་ཡོད། ད་འཚེ་བ་མང་པོ་ཡོད་པའི་སྐབས་ལ་འཚེ་བ་མེད་པའི་སྐད་ཆ་བཤད་དགོས་རེད་མ་གཏོགས་འཚེ་བ་མེད་པའི་སྐབས་ལ་འཚེ་བ་མེད་པ་བཤད་ཡ་གང་ཡང་ཡོད་མ་རེད། འཚེ་བ་མེད་པའི་སྐབས་ལ་འཚེ་བ་མེད་པའི་རིན་ཐང་ཡང་དམིགས་བསལ་གྱི་མཐོང་མདོག་ཁ་པོ་མ་རེད། རིན་ཐང་ཡོད་པ་གང་ཞིག་ལ་ཡང་མཐོང་མདོག་ཁ་པོ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་ལ་ཡང་བསྐྱོད་བྱས་ཨ་ནི་དབུ་མའི་ལམ་གྱི་འདུག་བྱས་ནས་ད་ཐོག་ནས་བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་ཐབས་ལམ་དུ་སྟོན་དགོས་ཀྱི་ཡོད་རེད། ད་འདི་ལ་ཡང་གཅིག་འདི་ཨ་ནི་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་དབུ་མའི་ལམ་གཅིག་གི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་ན་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོ་ཤེས་པ་བྱ་དགོས། རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་འཚེ་བའི་ཐོག་ནས་ང་ཚོས་རང་བཙན་རྩོད་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་འཚེ་བ་མེད་པའི་ཐོག་ནས་རྩོད་དགོས་པ་ཡིན་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ན་ཁག་པོ་ཆགས་ཀྱི་འདུག་དབུ་མའི་ཐོག་ནས་ལྷག་པར་དུ་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོས་ངེས་པར་དུ་ཤེས་པ་བྱ་དགོས། ད་དེ་འདྲའི་ཅིག་རྒྱ་མི་མཉམ་དུ་སྐད་བཤད་བྱས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཤེས་ཤིག་མ་སླེབས་བར་དུ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། བྱས་ཙང་དེ་རིང་དེ་ཨ་ནི་མེ་ཌམ་ཇེག་ཀུ་ལིན་དང་ཁོང་ཚང་མ་ལོག་དེ་ཕེབས་བྱས་ད་ང་ཚོ་བོད་པ་ལ་ཡ་ རྒྱབ་སྐྱོར་རྣམ་འགྱུར་བསྟན་ཡ་དང་དོན་ཚན་ག་དེ་འདི་རེད་དེ། ཡིན་ནའི་དེའི་ནང་ལོགས་ནས་དངོས་ཡོད་གནས་ཚུལ་ཅིག་ག་རེ་ཤེས་དགོས་རེད་ཟེར་ན། འོ་ད་ཧྥ་རན་སི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ལུང་པ་ག་རེ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཁེ་ཕན་དེ་ཕར་བཞག་བྱས། བོད་ཀྱི་ཁེ་ཕན་དེ་ཚུར་བླངས་གཙོ་བོ་བརྩིས་བྱས་འདི་ཐབས་བྱེད་ཀྱི་རེད་པས་ཟེར་ན། འདི་དུས་ནམ་ཡང་བྱེད་ཀྱི་མ་རེད། དེ་ང་ཚོ་ཤེས་དགོས་རེད། དེ་ལ་དེ་གའི་གཉིས་གནད་དོན་གཉིས་དེ་ཤེས་པ་ཡིན་ན། ཨ་ནི་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡ། ང་ཚོས་རེ་བ་ག་ཚོད་ཞིག་བྱེད་ཆོག་གི་རེད། དངོས་ཡོད་རེ་བ་དེ་ག་ཚོད་བྱེད་ཆོག་གཞན་པ་གནམ་ལ་ལྡིང་བསྡད་པ་ཡིན་ན་ཨ་ནི་ཡོང་མ་རེད། ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ། མང་པོ་ཞིག་རྒྱུག་ཨ་ནི་དོན་དག་དེ་མ་འགྲུབ་ཙམ་པ་ཨ་ནི་འུ་ཐུག་རེད་བ། ད་དོན་དག་འགྲུབ་ཡ་མི་འདུག་དཀའ་ལས་ནི་ཞེ་པོ་ཞིག་བརྒྱབ་ཡིན་ས་བྱས་ཨ་ནི་ཐབས་ཟད་བྱས་ལྷག་བསྡད་ཡོང་གི་རེད་བ། དེ་འདྲས་མེད་པ་བྱས་བྱས། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ད་དུང་ལྷག་པར་དུ་ད་ད་ལྟའི་དུས་ཚོད་འདིར་ད་དྲ་རྒྱའི་དུས་ཚོད་རེད། འཛམ་བུ་གླིང་ལ་ཡང་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཉིན་རེ་ཉིན་རེ་ད་ལྟ་ང་ཚོ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་ཨེ་པེག་ཚོགས་འདུ་འགྲོ་བསྡད་ཀྱི་ཡོད་རེད། COP26འགྲོ་བསྡད་ཀྱི་ཡོད། ཨ་ཛར་བྷེ་ཇན་འགྲོ་བསྡད་ཀྱི་ཡོད། དེ་ཚང་མ་ལ་ང་ཚོ་ལྟ་བསྡད་དགོས་འདུག་ཨ། རྒྱལ་ཁབ་རེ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 ་ནང་ལོགས་ལ་ཆབ་སྲིད་ག་རེ་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་ལྟ་བསྡད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རྒྱལ་ཁབ་རེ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 ་འབྲེལ་བ་བྱེད་པའི་སྐབས་ལ་རྒྱལ་ཁབ་འདིའི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། དབང་ཆ་སུའི་ལག་པར་ཡོད་རེད། སུས་ཐག་གཅོད་ཀྱི་འདུག་དེ་ཚང་མ་མ་ཤེས་པ་ཡིན་ན་ཨ་ནི་ག་བ་ག་ས་རྒྱུག་བསྡད་ཀྱི་རེད་བ། ང་ཚོ་དེ་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་རེད། ཁང་པའི་ནང་གློག་ཅིག་སྤར་དགོས་ཀྱི་ཡོད་ནའི་ཁོ་བ་ཊན་དེ་ག་བ་འདུག་དེ་ཤེས་དགོས་ཀྱི་རེད་བ། བ་ཊན་ཏག་ཏག་དེ་ཤེས་པ་ཡིན་ན་ཁོ་གློག་གཅིག་སྤར་བ་དང་ཁོ་ཏག་ཏག་འབར་ཡོང་གི་རེད། ད་མ་ཤེས་པ་ཡིན་ན་ད་བ་ཊན་ཚང་མ་ལོག་མནན་བསྡད་པ་རེད་བ། དེ་མ་འབར་བར་དུ་ཅིག་འོ་དེ་བྱས་པ་ཡིན་ན་ཨ་ནི་ཡང་ལས་ཀ་མང་པོ་ཞིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ང་ཚོའི་འགྲོ་སྟངས་དེ་ཤེས་པ་བྱས་བྱས་ཕྱིན་པ་ཡིན་ན་ཨ་ནི་གྲུབ་འབྲས་ཀྱི་ག་ཚོད་ཐོན་ཡ་ཡོད་དང་མེད་ཟེར་ཡ་དེ་ང་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ད་དེ་འདྲའི་ཅིག་བྱས་པའི་ཐོག་ནས་ཨ་ནི་ད་ལྟའི་བཀའ་ཤག་གི་ད་ཐབས་ཇུས་འགྱུར་བ་བཏང་ཡ་འདི། ཨ་ནི་མཐའ་གཉིས་ཀྱི་ནང་མཐའ་གཅིག་དེ་ད་བོད་ནང་ལོགས་གནས་ཚུལ་ག་རེ་བྱུང་བསྡད་ཀྱི་ཡོད་རེད། དཔེར་ན་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་རང་དབང་མེད་པ། ཆབ་སྲིད་ཀྱི་གོ་ཡུལ་མེད་པ། དེ་གའི་དེ་ང་ཚོ་ཡོངས་གྲགས་ཀྱི་ཤེས་བསྡད་ཀྱི་འདུག་མི་ལ་ཕར་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་སུ་ཡིན་པ་ཡིན་ན་ཇོར་ཇི་ཨོར་ཝེལ་ཟེར་མཁན་གྱི་མཁས་པ་ཅིག་གིས་དེབ་བྲིས་ཤིག་ཡོད། ཇོར་1984ཟེར་ཡ་ཅིག་ཇོར་ཇི་ཨོར་ཝེལ་གྱིས་1984འདིའི་ནང་ལོགས་ལ་ད་སྔས་མ་ནས་བྲིས་རྒྱུ་རེད། ཁོ་རང་ཕལ་ཆེར་1949ཡིན་ན་59འདུག་པ་ཅིག་བྲིས་བྱས། ད་འདིའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། གཞུང་གཅིག་མི་མང་སྒང་ལ་ཡང་མི་མང་རེ་རེ་སྒང་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད། བཀོད་འདོམས་ག་འདྲས་བྱེད་ཀྱི་ཡོད་མེད། འདི་སྐོར་དེ་བྲིས་ཡོད་རེད། སྤོ་ལགས་འདི་མ་འོངས་མངོན་སུམ་སྒྲུང་བཟོ་བའི་ཆགས་པ་རེད། ད་སྤོ་ལགས་ཀྱིས་དེབ་བྲིས་བཞག་ཡོད་དེ། དེང་སང་རྒྱ་ནག་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་ལོགས་ལ་དངོས་ཡོང་བསྡད་ཀྱི་ཡོད་པ་བཟོ་འདྲ་ཞིག་དེ་ཕྱིའི་མིས་འགྲེལ་བཤད་རྒྱབ་པའི་སྐབས་ལ་ཁྱེད་རང་དེབ་ཀློག་མྱོང་མཁན་དེ་འདྲས་ཤེས་ཡོན་ཡོད་མཁན་དེ་འདྲས་ཡིན་ན་ཁོ་ཚོ་ལམ་སང་མགོ་ཚོས་ཀྱི་རེད། ཇོར་ཇི་ཨོར་ཝེལ་གྱི་1984ལབ་པ་ཡིན་ན་ལམ་སང་མགོ་ཚོས་ཀྱི་རེད། ད་འདིའི་སྤྱི་ཚོགས་ནང་བཞིན་ཅིག་བོད་ནང་ལོགས་ཆགས་བསྡད་ཡོད་རེད། ངས་འགའ་ཤས་འདུག་སེ་ལབ་བསྡད་ཀྱི་ཡོད་རེད། ཡང་དེ་འཇར་མ་ནི་དེ་བ་བཤད་དགོས་བྱུང་ན། སྔོན་མ་ཤར་འཇར་མ་ནི་གི་SS ཟེར་དེ་བྱུང་བ་རེད། དེ་ཚོའི་སྐབས་ལ་ཡ་ཕ་གི་མ་སྒང་ལ་ཡ་སོ་ཉུལ་བྱེད་ཡ་རེད་བ། སོ་པ་བྱེད་ཡ། སྤུ་གུ་སྤུ་གུ་སྒང་ལ་སྤུན་ཀྱག་སྤུན་ཀྱག་ནང་ལོགས་ལ་སོ་པ་བྱེད་ཡ། སྤུ་གུ་གི་ཕ་མ་སྒང་ལ་སོ་པ་བྱེད་ཡ། གཅིག་གཅིག་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་མ་ཐུབ་ཡོད་པའི་གནས་སྟངས་དེ་འདྲ་ཤར་འཇར་མ་ནི་ལ་དེ་འདྲ་བྱུང་བ་རེད། འདི་ནང་བཞིན་བྱས་ནས་དེང་སང་བོད་ནང་ལོགས་ལ་Anti-Espionage Laws ལབ་ནས། ད་གསང་ཉུལ་དང་འབྲེལ་བའི་ཐོག་ནས། དཔེར་ན། ཇ་ཀི་ལིན་ང་གཉིས་སྔོན་མ་ཡུ་ནི་ཝར་སི་ཊི་གཅིག་པ་བྱས་ན་ལོ་30བྱས་ཐུག་གི་ཡོད་པ་ཡིན་ན། ད་ཇ་ཀི་ལིན་གྱིས་མོ་རང་ཆབ་སྲིད་ཀྱི་ལྟ་བ་ག་རེ་ཡིན་མིན་དེ་ང་ལ་ཡང་ག་ཚོད་བཤད་དགོས་ཀྱི་ཡོད་མེད་མོ་ལ་གཟབ་གཟབ་ཞུ་བྱ་དགོས་རེད་མ་གཏོགས་གཅིག་གིས་ང་ལ་གང་བྱུང་མང་བྱུང་ལབ་ཁ་བྱས་ན་ང་མི་ཁྱད་མཚར་པོ་དེ་འདྲ་ཡིན་ནའི་ངའི་གཞུང་ལ་ལན་སྤྲད་འགྲོ་གི་རེད། གཞུང་གིས་ང་ལ་དངུལ་སྤྲད་ཀྱི་རེད། མོ་ལ་བཙོན་ཁང་ནང་འགྲོ་ཡ་རེད། འོ་ད་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་བོད་ནང་ལོགས་ཆགས་ཏེ། རྒྱ་ནག་གིས་བོད་འདི་དཔེ་ད་སྤྱི་ཚོགས་རིང་ལུགས་པའི་ལྷ་ཡུལ་ཡིན་ཞེས་ལབ་ཀྱི་ཡོད་རེད་བ། Socialist Paradise ཡིན་ཞེས། དེ་ངས་སྔོན་ཙམ་ནས་ལབ་བསྡད་ཀྱི་ཡོད། བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཅིག་ཡིན་པ་ཡིན་ན། ཨ་ནི་ལྷ་ཡུལ་འདི་ལ་ལྟ་ག་མི་གཞན་པ་ག་ཅིག་བཏང་གི་ཡོད་མ་རེད། མི་གཞན་པ་ལྟ་ག་བཏང་པ་ཡིན་ན་འདི་ལྷ་ཡུལ་རེད་འདུག་དམྱལ་བ་རེད་འདུག་འདི་ཁོ་ཚོས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་རྒྱ་ནག་གཞུང་གིས་ཐག་གཅོད་ཐུབ་ཡ་གང་ཡང་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་འདི། དེ་ནང་བཞིན་བྱས་ནས་ལྷ་ཡུལ་ལ་མི་ཚོ་སོ་སོ་སོའི་གཟུགས་པོའི་སྒང་ལ་སྣུམ་བླུགས་བྱས་མེ་ར་བཏང་གི་མ་རེད་པ། 2009ནས་བྱས་ནས་ད་ལོ་གཉིས་གསུམ་ཅིག་སྔོན་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཀ་ནང་བྱས་པ་ཡིན་ན་བོད་མི་157ཐམ་པ་རང་ལུས་མེར་སྲེག་བཏང་བ་རེད་པ། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་1963ལོ་ལ་ཡ་ཝེད་ནམ་ལ་དགེ་འདུན་པ་གཅིག་རང་ལུས་མེར་སྲེག་བཏང་བྱས་ཝེད་ནམ་གྱི་གནས་ཚུལ་དེ་འཛམ་བུ་གླིང་ཡོངས་ལ་ཡ་ཁྱབ་པ་ཆགས་པ་རེད་པ། ཁྱེད་རང་ཚོས་དེའི་ཐག་ཉེ་སར་ཆ་བཞག་གི་ཡིན་ན་ཅེཀ་རི་པབ་ལིག་ནང་ལོགས་1968ལོ་ལ་ཡ་ མི་གཅིག་རང་ལུས་མེར་སྲེག་བཏང་བྱས་ཅེཀ་ནང་ལོགས་གནས་ཚུལ་འདི་རྒྱལ་སྤྱིའི་ནང་ཆེན་པོ་ཆགས་པ་རེད། ད་བོད་ནང་ལོགས་ལ་ཡ་ལོ་བཅུ་ཕྲག་གཉིས་ཙམ་ནང་ལ་ཡ་མི་157རང་ལུས་མེར་སྲེག་བཏང་པ་རེད་དེ། ཁོང་ཚོ་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་མང་ཆེ་བ་ཅིག་ལོ་17ནས་35བར། སྔོན་མ་བོད་རང་བཙན་གྱི་གནས་བབ་ཁོ་རང་མཐོང་མ་མྱོང་མཁན། 1966ནས་77བར་དུ་ཅིག་གི་རིག་གནས་གསར་བརྗེ་གི་ལོ་10འི་གནས་བབ་འདི་མཐོང་མ་མྱོང་བ། ཁོ་ཚོས་མཐོང་ཡ་འདི་ད་ལྟའི་དུས་ལ་ཡ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་སྡུག་པོ་ག་འདྲ་བཏང་གི་ཡོད་མེད་འདི་མཐོང་བྱས་ད་འུ་ཐུག་ཐབས་ཟད་ནས། ང་ཚོ་བོད་པ་ཁ་ཤས་བོད་པའི་གི་རྒྱ་མི་ཁ་ཤས་བསད་པ་བྱུང་ནས་བསད་མ་ཐུབ་པ་མ་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་གི་ཡོད་པ། བོད་པའི་ཚོས་འཚེ་བ་ལ་བརྟེན་པ་ཡིན་ན་ངས་བོད་པའི་འཐབ་རྩོད་ལ་འགན་འཁྱེར་ཐུབ་མ་རེད་ད་ཟེར་ནས་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་རེད་བ། མི་ཕར་བསད་ཡ་ཚར་ནས་ད་སོ་སོ་སོའི་སྲོག་ལེན་བྱས་རེ་བ་འདྲ་བོ་འདི་ལ་རྒྱ་ནག་གཞུང་གིས་བོད་པའི་དཀའ་རྙོག་ལ་ཡ་ཏོག་ཙམ་དོ་སྣང་སྤྲད་མི་ཡོང་བསམ་བསམ་འདྲ་བོ་ཞིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོར་རོགས་འདྲ་ཞིག་ཡོང་མི་ཡོང་བསམ་ནས་རེ་བ་དེ་འདྲ་ཞིག་བརྒྱབ་པ་རེད་དེ། ཡིན་ནའི་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་དཔང་རྟགས་དགོས་ཀྱི་ཡོད་རེད། དེའི་དཔང་རྟགས་དགོས་ཀྱི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་བོད་ནང་ལོགས་ལ་མི་ཡོང་བཅུག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལྟ་བཅུག་གི་མཐོང་བཅུག་གི་ཡོད་མ་རེད། རེད་བ། བོད་ནང་གནས་ཚུལ་བྱུང་བ་ཡིན་ན་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་དཔེར་ན་ཁ་སང་གི་ཉིན་ང་ཚོ་ཟླ་བ་ཁ་ཤས་སྔོན་ལ་ཡ་ཁམས་ཀྱི་སྡེ་དགེ་དང་འཇོ་མདའ་བར་ལ་ཆུ་མཛོད་རྒྱབ་པའི་དེ་སྐོར་དེ་ཡིན་པ་ཡིན་ནའི་ང་ཚོའི་བོད་པ་ཚོ་པུས་མོ་ས་ལ་བཙུགས་ནས་རེ་འབོད་ཞུ་གི་འདུག་རྒྱ་ནག་གཞུང་འགོ་ཁྲིད་ཚོ་ལ། དེ་ཚོ་དྲན་པ་དེ་པར་དེ་ཕྱི་ལོགས་བཏང་པ་ཡིན་ན་ད་བཙོན་ཁང་ནང་བཙུགས་བཞག་གི་ཡོད་རེད་པ། དང་པོ་ཁོ་རང་འདི་རྩད་གཅོད་བྱེད་ཀྱི་ཡོད་རེད། ཕྱི་ལོགས་ནས་པར་སུས་བཏང་པ་རེད་ཟེར་ཡ་འདི་རྩད་གཅོད་བྱེད་ཀྱི་ཡོད་རེད། དཔང་རྟགས་མེད་པ་བཟོ་གི་ཡོད་རེད་པ། འཛམ་བུ་གླིང་གིས་དཔང་རྟགས་མ་མཐོང་པ་ཡིན་ན་བོད་ལ་གནས་ཚུལ་གང་ཡང་ཡོང་གི་ཡོད་མ་རེད་བསམ་བྱས། དེང་སང་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡ་མང་པོ་ཅིག་གིས་ལབ་ཀྱི་འདུག་ད་སྔོན་མ་ཡིན་ན་བོད་ཀྱི་གནད་དོན་དེ་ཡོངས་གྲགས་ཞེ་དྲག་རེད། དེང་སང་བོད་ཀྱི་གནད་དོན་ཞེ་དྲག་གོ་མི་འདུག་བ། ག་ཕྱིན་རེད་ཟེར་ལབ་ཀྱི་འདུག་བ། དེ་ལྟར་གནས་ཚུལ་མ་གོ་ཡ་རྒྱུ་མཚན་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་བ། ཨ་ནི་ཅིག་ད་ད་ལྟའི་ཚོར་བ་ཞིག་ལ་ང་འདྲ་བ་ཞིག་མ་ཡིན་ན་ང་བོད་ལ་ཡོད་ཕྱིན་ང་རང་ལུས་མེར་སྲེག་བཏང་དགོས་ཕྱིན་བསམ་པ་འདྲ་བ་ཞིག་མ་ཡིན་ནའི་བསམ་བློ་རྒྱ་བཏང་དགོས་རེད་མ་གཏོགས་ཅིག་སྔོན་མ་ནང་བཞིན་འདྲ་གི་མི་འདུག་བ། ང་རང་གཟུགས་པོ་ལ་ཡ་སྣུམ་བཤོས་བྱས་མེ་རག་རེ་བཏང་བས་ནི་གཅིག་བྱས་ན་ང་རྦད་མི་ཚེ་ཁོ་རང་རྨས་སྐྱོན་བྱས་ནས་ལྷག་མདོག་ཁ་པོ་རེད། གཅིག་བྱས་ན་ང་ཤི་མདོག་ཁ་པོ་རེད། ཡིན་པ་ཡིན་ནའི་འདི་གཅིག་པོ་ཚད་ཀྱི་མི་འདུག་བ། ད་དེང་སང་རྒྱ་ནག་གཞུང་གིས་མིའི་རིགས་རྫས་ཚང་མ་ལོག་སྒྲུག་གི་ཡོད་རེད་པ། DNA ཚང་མ་ལོག་སྒྲུག་མིག་རིལ་གྱིས་བཤེར་འབེབས་བྱེད་ཀྱི་ཡོད་རེད། འདུག་བྱས་བྱས་ཨ་ནི་རྒྱ་ནག་ནང་ལོགས་ལ་ད་དངུལ་སྒོར་མོ་རང་བེད་སྤྱོད་ཞེ་དྲག་བཏང་ས་ཡོད་མ་རེད། དེང་སང་ཚང་མ་ལོག་ཀར་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་པར་འགྲོ་གི་འདུག་ག་རེ་ཟ་གི་འདུག་ག་རེ་བྱེད་ཀྱི་འདུག་ཆ་ཚང་གཅིག་གཞུང་གིས་ལྟ་ཡ་ཡོད་པ་ཅིག་བཟོས་བསྡད་ཡོད་རེད། ཏོག་ཙམ་ཅིག་བྱེད་སྟངས་མ་འགྲིག་པ་ཡིན་ན་ཨ་ནི་ཐོ་ནག་པོའི་ནང་བླུགས་བཞག་གི་ཡོད་རེད། Black list བྱས་བཞག་གི་ཡོད་རེད། འདི་བྱས་པ་ཡིན་ན་བཙོན་ཁང་ནང་བཅུག་ནས་མར་ཐོན་པ་དང་གཅིག་པ་གཅིག་རྐྱང་རེད། སྤྱི་ཚོགས་ནང་གནས་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། ལས་ཀ་བྱེད་ས་རག་གི་ཡོད་མ་རེད། འོ་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ཚོ་དྲན་ག་དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་བོད་རང་བཙན་ཡིན་པའི་སྐབས་ལ་ཡ་དགོན་པ་ཆེན་པོ་ཚོ་ནང་ལོགས་ལ་ཨ་ཕའི་ཨ་ནི་དགེ་ལུགས་གཅིག་པོ་གི་སེ་འབྲས་དགའ་གསུམ་བཤད་པ་ཡིན་ན་ཨ་ནི་དགོན་པ་ཆེ་ཁག་ཚོ་ནང་ལ་དགེ་འདུན་པ་3500 5500 7700 7700དེ་འདྲ་བཤད་ཀྱི་ཡོད་རེད་པ། འདི་ལས་མང་ང་དེ་འདྲ་ཡོད་རེད། ད་གྲངས་ཀ་རང་ཏག་ཏག་ཡིན་མིན་གང་ཞིག་བོད་པ་ཚོ་གྲངས་ཀ་འདི་ཚོ་ཡག་པོ་ཞེ་དྲག་ཡོད་མ་རེད། རེད་པ། དེ་ཡིན་དུས་གསུང་ཚུལ་དེ་འདྲ་ཡོད་རེད། ད་དེང་སང་དགོན་པ་ཆེ་ཁག་ཚོའི་ནང་ལོགས་ལ་ཡང་དགེ་འདུན་པ་350 400 དཔེར་ན་འབྲས་སྤུངས་སུ་ལོ་དེ་ནས་ཡིན་ནས་རེད་པ། ད་ལོ་18མ་ལོན་ན་གྲྭ་སར་ཞུགས་བཅུག་གི་ཡོད་མ་རེད། དགེ་འདུན་པ་གཅིག་ག་ཚོད་རེད། ད་སྐྱ་བོ་གཅིག་དགེ་འདུན་པ་གྲྭ་པའི་ནང་ཞུགས་དགོས་ཀྱི་ཡོད་པ་ཡིན་ན་ཁལ་རྒྱག་བཞི་ཐམ་པ་དགོས་ཀྱི་ཡོད་རེད། ཁལ་རྒྱག་བཞི། གང་ལྟར་ཁོས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་ན་བཞི་དེ་ཚང་མ་མཉམ་དུ་མྱངས་འགྲོ་ཡ་རེད། རེད་པ། ང་འདྲ་བོ་ཅིག་རང་ལུས་མེར་སྲེག་བཏང་བ་ཡིན་ན་ང་གཅིག་པོ་མྱང་གི་མི་འདུག་བ། ད་ང་ནི་ཡང་མིན་ན་ཤི་འགྲོ་གི་རེད། ཡང་མིན་ན་རྨས་སྐྱོན་ག་ཚོད་རེད་ད། དཀའ་ངལ་འཕྲད་བསྡད་ཀྱི་རེད། ཡིན་ནའི་ངའི་ནང་མི་ཚང་མ་ལོ་དོགས་པ་བྱེད་ས་དང་པོ་ཆགས་འགྲོ་གི་འདུག་བ། DNA གི་རིགས་རྫས་ཀྱི་ཐོག་ནས། འོ་དེ་འདྲས་བྱས་བྱས་དཔེ་ད་ཨིན་ཇིའི་ནང་ལ་ཡིན་ན་gridlock systems ར་འགུལ་སྐྱོད་རྒྱབ་ས་མེད་པ་བཟོས་བྱས། འདུག་བྱས་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་གནད་དོན་དེ་ཕྱི་ལོགས་ལ་མང་པོ་ཞིག་གོ་ཐུབ་ཀྱི་ཡོད་མ་རེད། རེད་པ། ད་ཆོས་ཕྱོགས་ཀྱི་ད་གིན་ཞུས་ནས་ད་དགེ་འདུན་པ་ཚོས་ས་ཆ་གཅིག་ནས་གཅིག་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཆོག་མཆན་བཞི་ལྔ་ཞུ་དགོས་ཀྱི་ཡོད། རེད་པ། ད་དགེ་འདུན་པ་འདི་ག་དེ་ད་ལྟ་དགོན་པའི་གི་ཅིག་འཛིན་སྐྱོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་སྡེ་ཚན་མང་པོ་ཅིག་གིས་རྩིས་ལེན་ཚར་བ་རེད་ད། དགོན་པའི་ནང་ལོགས་ལ་CCTV་མང་ཐག་ཆོད་བཙུགས་བྱས་དགེ་འདུན་པ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལ་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད་བ། རྒྱ་ནག་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་ཀྱིས་དགོན་པའི་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་བྱེད་ཡག་གི་བསླབ་གཞི་དེ་གས་ཁོང་ཚོས་གཏན་འབེབས་བྱེད་མཁན་ཡིན་ཟེར་བ། ཀ་རི་ཀུ་ལམ། ད་དེ་ནས་2007་ལོ་ལ་ཡང་ཨོ་ཌར་ནམ་བར་5་ཟེར་ཡ་ཅིག་བཞག་པ་རེད། ཁྲིམས་ཡིག་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ཆོག་མཆན་འགོད་ཡ་བཟོ་ཅིག་འདུག་སེ་བཟོས་ཤག་དེ་གས་ཚང་མ་ལོག་ད་གང་ལྟར་ང་ཚོའི་ཆོས་དད་རང་དབང་ལ་ཡང་དོ་ཕོག་འགྲོ་ཡ་དང་ལྷག་པར་དུ་ཁོ་རང་ཚོ་ཆབ་སྲིད་ཀྱི་ཁེ་ཕན་གྱི་ཆེད་དུ་རྒྱལ་བ་སྐུ་ཕྲེང་15་པ་ལ་དམིགས་ནས་རྒྱལ་བ་སྐུ་ཕྲེང་15་པ་དེ་ཁོ་ཚོའི་ལག་ཏུ་བཟུང་ཐུབ་པ་ཡིན་ན་ཨ་ནི་བོད་དེ་རང་བཞིན་གྱིས་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད་ད། མངའ་དབང་བསྒྱུར་ཡ་དང་སྟངས་འཛིན་བྱེད་ཡ་ལ་དཀའ་ངལ་མ་འཕྲད་ཡ་གི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོའི་གི་ཡོད་ན་མེད་ན་གཅིག་དེ་བོད་པའི་སྐད་ཡིག་དེ་རེད། ང་རང་ཚོའི་མི་རིགས་ཀྱི་ངོ་བོ་གཅིག་དེ་ནང་ཆོས་དེ་ཡང་བོད་པའི་སྐད་ཡིག་དེ་བརྟེན་ནས་རེད་བ། བོད་སྐད་ཡིག་དེ་དུས་རབས་7་པ་ནས་བོད་པའི་གི་ཡི་གེའི་གཟུགས་དེ་དུས་རབས་7་པ་ལ་རྒྱ་གར་ནས་ཚུར་བྱུང་བ་རེད། རྒྱ་ནག་སྐད་ཡིག་དང་འབྲེལ་བ་སྤུ་ཙམ་ཞིག་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་ད་ལྟའི་འཛམ་བུ་གླིང་ནང་ཁྱེད་རང་ཚོ་དེ་ཧྥ་རན་སི་རང་ནང་ལོགས་ལ་ཡ་བོད་ཡིག་སྒང་ལ་མཁས་པ་ནི་ཀོ་ལ་ཞུ་མཁན་ཞིག་འདུག་ཨ། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ཨ། ལོ་1000་ལྷག་གི་ལོ་རྒྱུས་ཡོད་པ། བོད་པའི་སྐད་ཡིག་འདི་དེ་འདྲ་ཅིག་གལ་ཆེན་པོ་ཆགས་བསྡད་ཡོད། ལོ་གཅིག་གཉིས་ཅིག་སྔོན་ལ་ཡང་ད་ལོ་གཅིག་གཉིས་ཟེར་ན་ལོ་གཉིས་གསུམ་ཅིག་སྔོན་ལ་ད་ལྟ་ང་ཚོ་དགེ་བཤེས་སྨོན་ལམ་ལགས་ཚང་མ་ལ་མཁྱེན་གྱི་རེད་པ། ད་དགེ་བཤེས་སྨོན་ལམ་ལགས་ཀྱིས་ད་མཁས་པ་མང་པོ་ཅིག་མཉམ་དུ། ཕལ་ཆེར་300་སྐོར་ཞིག་མཉམ་དུ་ལོ་6་ལྷག་ཅིག་ཕྱག་ལས་གནང་བྱས་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཅིག་བཟོས་པ་རེད་པ། བོད་ཡིག་གི་བོད་ཡིག་ཚིག་མཛོད་དེ་དེབ་ག་ཚོད་ཡོད་མེད་རྣམ་པ་ཚོ་གསན་སོང་ཨ། གསན་མྱོང་བ། ད་ཁོ་ཚོ་དེ་ཡུ་རོབ་ཁུལ་ལ་རྒྱུགས་བྱས་རེད་པ། དེ་ཡིན་དུས་དེབ་223། དཔེར་ན་ཨོག་སི་ཕོར་ཌི་ཀི་ཤི་ན་རི་ཡིན་ནའི་དེབ་གཅིག་ནང་ལོགས་ཚུད་འདུག་བ། བོད་ཡིག་ནས་བོད་ཡིག་གི་ཚིག་མཛོད་འདི་223 volumes of hard copies། ད་སོཕ་ཊི་ཀོ་པི་ཡོད་པ་རེད། བྱས་ཙང་ཟླ་ཉིན་དགེ་བཤེས་སྨོན་ལམ་ལགས་ཅེཀ་རི་པབ་ལིག་ཕེབས་པ་རེད། ང་ཕ་གིར་བཅར་བའི་སྐབས་དེ་ཟླ་ཉིན་རེད། གཞེས་ནིང་པ་ད་གཞེས་ནིང་འདུག་བ། ཅེཀ་ནེ་ཤ་ནལ་ལའི་བྷི་རི་ལ་དེབ་223་དེ་ཕུལ་བ་རེད། ད་ཟླ་བ་རྗེས་མ་ང་ཕར་ཨ་མི་རི་ཀར་འགྲོ་གི་ཡོད། དགེ་བཤེས་སྨོན་ལམ་ལགས་ཁོང་ཚོ་ཕ་གིར་ཕེབས་ཡས་རེད། ད་ལྟ་ICT་དང་དོན་གཅོད་ལས་ཁུངས་ཁོང་ཚོས་གོ་སྒྲིག་ཞུས་རྗེས་ཕྱི་ཟླ་12་ཀྱི་ཚེས་12་ཉིན་མོ་དེ་ལ་ཡ་ཨ་མི་རི་ཀའི་གི་གྲོས་ཚོགས་དཔེ་མཛོད་ཟེར་ཡ་ཞིག་Library of Congress་ཞུ་ཡ་ཞིག་ཡོད་རེད། འོ་དེ་ལ་ཡ་དེབ་223་དེ་ཕུལ་ཡ་རེད། བྱས་ཙང་ཚིག་མཛོད་ཁོ་རང་གི་ཕོན་ཆེ་ཆུང་ལ་ཐད་ནས་བོད་པའི་སྐད་ཡིག་འདི་གནད་འགག་ཆེན་པོ་ག་ག་ཟེར་མེད་དེ་ཤེས་རྟོགས་ཐུབ་ཡ་ཅིག་རེད་འདུག་བ། ཨ་ནི་དུས་རབས་8་པ་ནས་བྱས་ནས་དུས་རབས་13་བར་དུ། 8th to 13th century། ཆབ་སྲིད་ཀྱི་ད་ག་ཚོད་དུས་རབས་9་པ་ནས་བྱས་ནས་13་བར་དུ་ང་ཚོ་ཅིག་བོད་སིལ་བུ་ཐོར་བྱས་ཆབ་སྲིད་ཀྱི་ཉམས་དམས་འདྲ་བོ་ཅིག་ག་ལ་གང་འཚམ་ཕྱིན་པ་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་དང་སྐད་ཡིག་གི་ཐོག་ནས་ང་ཚོ་གཟེངས་སུ་ཐོན་པའི་གི་ལས་ཀ་བྱས་འདུག་བ། སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་ཡང་བྱས་པ་ཡིན་ན། དུས་རབས་8་པ་ནས་བྱས་ནས་13་བར་དུ་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཡང་དེབ་སྒྱུར་དང་ཡིག་སྒྱུར་གྱི་ལས་ཀ་ཕོན་ཆེ་ཤོས་ཅིག་བོད་ནང་ལ་བྱུང་ཡོད་ཀྱི་རེད་ཟེར་ནས་བཀའ་གནང་གི་འདུག་བ། བྱུང་ཡོད་རེད་ཟེར་ནས་བཀའ་གནང་གི་འདུག་བ། དེ་ཡིན་དུས་པཱ་ལི་གི་གཞུང་ལུགས་ནང་ལ་ཡོད་པ་དང་ལེགས་སྦྱར་གྱི་གཞུང་ལུགས་ནང་ལ་སཾ་སྐྲྀཏ་དང་པཱ་ལི་ནང་ལ་ཡོད་བསྡད་པ་དེ་གའི་ཆ་ཚང་བ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཡོངས་སུ་རྫོགས་པ། ཨ་ནི་མཁས་པ་ཚོ་གིས་རྩོམ་བཞག་པའི་བསྟན་བཅོས་ཡོངས་སུ་རྫོགས་པ་བོད་ཡིག་ནང་ལ་བསྒྱུར་བྱས། ད་བོད་ཡིག་སྐད་གཅིག་པུ་ནང་ལ་མ་གཏོགས་གཅིག་གི་ཆ་ཚང་བ་ཡོད་མ་རེད། དེ་རྒྱ་སྐད་ནང་ལ་ཡོད་མ་རེད། པཱ་ལི་གི་གཞུང་ལུགས་འཛིན་པ་ཚོའི་ནང་ལོགས་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་སངས་རྒྱས་ཀྱི་ཆོས་འདི་སྦྱང་དགོས་ཀྱི་ཡོད་པ་ཡིན་ནའི་བོད་པའི་སྐད་ཡིག་ནང་ཆ་ཚང་བ་ཅིག་སྦྱང་ཡ་ཡོད་རེད་མ་གཏོགས་སྐད་ཡིག་གཞན་པ་ནང་འདི་མེད་པ་དེ་ཡང་གསལ་པོ་ཆགས་ཡོད་རེད་བ། དེ་ཡིན་དུས་ད་འདི་སྐད་ཡིག་འདི་རྩ་མེད་བཏང་ཡོད་རྒྱ་ནག་གཞུང་གིས། རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་བཞག་པའི་འདིའི་ནང་ལོགས་ལ། དེ་སྔོན་ལ་ཡང་Tibet Action Institute ང་ཚོ་བོད་པ་རང་གི་དེ་བ་སྒྲིག་འཛུགས་ཅིག་གིས་ཉམས་ཞིབ་བྱས། དེའི་སྒང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉམས་ཞིབ་བྱས་རྗེས་ཨ་ནི་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་བོད་པ་ས་ཡ་གཅིག་བོད་པའི་སློབ་ཕྲུག་ས་ཡ་གཅིག་ཡས་མས་ཅིག་གཏན་སྡོད་སློབ་གྲྭ་ནང་བཅུག་ཕྲུ་གུ་དེ་ག་དེ་ཕ་མ་དང་ཐག་རིང་བཏང་། སོ་སོའི་སྐད་ཡིག་དང་ཐག་རིང་བཏང་། རིག་གཞུང་དང་ཐག་རིང་བཏང་། འཚོ་བ་སྐྱེལ་སྟངས་དང་ཐག་རིང་བཏང་བྱས། ད་གང་ལྟར་བོད་པའི་གི་གཞོན་སྐྱེས་དེ་གའི་ཚང་མ་ལོ་རྒྱ་ལ་ཡང་བསྒྱུར་ཡས་ཀྱི་སྲིད་བྱུས་ཅིག་སྒྲིག་བསྡད་ཀྱི་ཡོད། དེ་བྱས་ཙང་ང་ཚོ་བཙན་བྱོལ་ནང་ལ་བོད་ཡིག་ལ་དོ་སྣང་སྤྲད་དགོས་རེད། དོ་སྣང་སྤྲད་དགོས་རེད་ཟེར་ཞུ་བསྡད་ཡ་དེ་གནད་དོན་གཅིག་འདི་རེད། ད་ད་རིང་དེ་ང་འདིར་སླེབས་པ་དང་ཁྱེད་རང་ཚོ་དེ་ལྷ་མོ་ཚོགས་པ་ཡང་བཙུགས་ཤག་ར། ཅིག་ད་ལོ་ཕྱི་ཟླ་5་པའི་ནང་ལ་ཡང་བཙུགས་ཐུབ་པ་འདུག་བྱུང་ཤག་དེའི་ནང་ལོགས་ནས་ད་ནི་ངས་ཁོ་རང་ཚོས་འདི་གནང་སོང་། ངས་འདི་སྙིང་བསྡུས་ཤིག་འདུག་འདི་ནང་འདུག་ཅེས་བལྟས་ཡོང་དུས་ག་ད་དེ་ད་ཕལ་ཆེར་ཕལ་ཆེར་ཡོ་རོབ་ནང་ལོགས་ལ་བོད་པ་མང་ཤོས་འདི་ཧྥ་རན་སི་ཆགས་ཀྱི་ཡོད་པ། ཧྥ་རན་སི་གི་གཞུང་གི་རི་ཀོཌ་ནང་བྱས་པ་ཡིན་ན་བོད་པ་སྟོང་ཕྲག་18་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་བོད་པ་8000་ཞིག་དངོས་ཡོད་པ་ནས་ཁྲི་གཅིག་ཟེར་བོད་པ་རྫུན་མ་རེད། བལ་པོ་དང་འབྲུག་པ་དང་མོན་པ་དང་ཚང་མ་ལོག་ད་བོད་པ་ཡིན་ཟེར་བྱས་ཁོ་ཚོ་ལུང་པ་ཡོད་རེད་དེ་བོད་པ་ཡིན་ཟེར་བྱས་སྐྱབས་བཅོལ་བྱས་ནས་ཡོང་བསྡད་པ་བོད་པའི་མིང་འཁྱེར་བྱས། དེ་ཡིན་དུས་ཧྥ་རན་སི་གི་གཞུང་གི་རི་ཀོཌ་ནང་ལོགས་ལ་བོད་པ་ཡིན་ཟེར་མཁན་སྟོང་ཕྲག་18་ལྷག་ཙམ་འདུག་ཟེར་ཟེར་གྱི་ཡོད་རེད། ད་ང་རང་ཚོའི་ལས་ཁུངས་ཀྱི་ཐོ་དང་སྔོན་མ་ནས་བོད་པ་འབྱོར་བཞག་པ་དེ་གའི་ཚང་མ་ལོག་བྱས་པ་ཡིན་ན་ཕལ་ཆེར་8000 9000་ཞིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཞིག་རེད། དེ་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་དེ་ཚུར་གསར་དུ་ཕེབས་ཡོང་མཁན་ཚོའི་ནང་ལོགས་ནས་ཨ་ནི་ཅིག་བོད་པའི་གི་རིག་གཞུང་ལ་དོ་སྣང་ཡོད་པ་དང་དེ་ཚོས་འགན་འཁྱེར་བྱས་ད་རིང་ཡིན་ནའི་འཁྲབ་སྟོན་ཡག་ཐག་ཆོད་ཅིག་བྱུང་སོང་བ། དེ་ཚོ་ཚང་མ་དེ་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ། ང་ཚོའི་བོད་པའི་རིག་གཞུང་ནང་ནས་ནི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། ལྷ་མོའི་གཞུང་འདི་དང་འཁྲབ་གཞུང་ག་རེ་ཡིན་པ་ཡིན་ནའི་ཟློས་གར་ཟེར་ཡ་དེ་ཚོ་ཚང་མ་ལོག་འདི་ཆགས་བསྡད་ཀྱི་ཡོད་དུས་ཨ་ནི་དེ་ཚོའི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ད་རིང་འཁྲབ་སྟོན་བྱས་པ་གཅིག་པུར་ཐུགས་རྗེ་ཆེ་མ་ཡིན་པའི་གི་དེ་ག་རང་ལ་ཁྱེད་རང་ཚོས་ཨ་ནི་བསམ་བློ་བཏང་བྱས་འབད་བརྩོན་ཅིག་བྱས་དེའི་ནང་ལོགས་ནས་ལྷག་པར་དུ་ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་འདི་ནང་མཉམ་ཞུགས་གནང་འདུག་བ། དེ་ང་ཚོ་སེམས་ཤུགས་འཕར་གཞི་ཞིག་ཆགས་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ཡང་ན་གཞན་ད་ལྟ་ང་ཚོ་དེའི་གྲངས་ཀའི་ནང་ལོགས་ལ་ཕལ་ཆེར་ཧྥ་རན་སི་ཚུར་ཕེབས་ནས་ཕྲུ་གུ་སྐྱེས་བཞག་པ་དེ་ཚོ་ང་ཚོའི་གྲངས་ཀ་ནང་ལ་ཏག་ཏག་ཅིག་ཚུད་ཡོད་མེད་མི་ཤེས། དངོས་གནས་བྱས་ན་ཕྲུ་གུ་གསར་པ་སྐྱེས་པ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ལན་ཞིག་སྤྲད་བཞག་པ་ཡིན་ན་ང་ཚོ་གྲངས་ཀ་དེ་ཏག་ཏག་ཡོང་གི་རེད་བ། སྐུ་ངོ་ཐུབ་བསྟན་ལགས་དེ་བཞུགས་ཡོད་རེད། ད་སྐུ་ངོ་ཐུབ་བསྟན་ལགས་ད་ལྟ་ལས་ཀ་དེ་མང་ཆེ་བ་ཅིག་ཉི་མ་རེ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 ་མི་གཉིས་གསུམ་བཞི་ཡོད་འདི་ལ་རྒྱབ་གཉེར་སྤྲད་ཡས་དང་དེ་འདྲའི་རྐྱང་རྐྱང་ཅིག་སྒང་ལ་ཡང་དུས་ཚོད་རྫོགས་འགྲོ་གི་ཡོད་རེད། ཨ་ནི་ཡིག་ཆ་དགོས་ཀྱི་ཡོད་དུས་ཙམ་པ་ལ་རྒྱབ་གཉེར་དེ་ཞུ་དགོས་ཀྱི་ཡོད་རེད་བ། ཡིག་ཆ་རག་ཚར་དུས་ཙམ་པ་ལ་ཡང་དོན་གཅོད་ལས་ཁུངས་འབྲེལ་བ་ཡོད་མ་རེད། ཨ་ནི་དོན་གཅོད་ལས་ཁུངས་ཅིག་ལ་ཐག་རིང་པོ་ནས་དོན་གཅོད་ཕེབས་མཁན་འདུག་ལབ་ནས་སྐྱོག་ནས་འགྲོ་ཡས་ཉེན་ཁ་ཡོད་རེད་བ། དེ་འདྲའི་མེད་པ་བྱས་སོ་སོའི་ལས་ཁུངས་རེད། དོན་གཅོད་ལས་ཁུངས་འདི་ང་ཚོ་རྡ་རམ་ས་ལ་གཅིག་པུར་བདག་གི་ཡོད་མ་རེད། རྡ་རམ་ས་ལ་འགོ་ཁྲིད་མཁན་ལ་བདག་གི་ཡོད་མ་རེད། ཁྱེད་རང་ཚོ་གི་ལས་ཁུངས་རེད་བ། དེ་ཡིན་དུས་ཙམ་པ་འདི་ལ་ཡ་གཅིག་མི་གྲོངས་པ་ཡིན་ནའི་ཐོ་ཅིག་སྤྲད། ཕྲུ་གུ་གསར་པ་ཞིག་སྐྱེས་པ་ཡིན་ནའི་ཐོ་ཅིག་སྤྲད། ས་ཆ་གཞན་པ་ཅིག་ནས་མི་སླེབས་ཡོད་ནའི་ཐོ་ཅིག་སྤྲད། ད་བྱུང་བ་ཡིན་ན་དེ་ནས་ཕར་གཞན་པ་ཅིག་ལ་འགྲོ་གི་ཡོད་ནའི་ཐོ་ཅིག་སྤྲད་རོགས་བྱས་ན་ཨ་ནི་དོན་གཅོད་ལས་ཁུངས་ལ་ཐོ་ཆ་ཚང་ཅིག་ཡོང་གི་རེད་བ། བོད་པ་ག་ཚོད་ཡོད་མེད་ཧྥ་རན་སི་ལ། ད་གིན་སྐུ་ངོ་སྤྱི་འཐུས་ཀྱིས་གསུངས་སོང་ཨ། ཡིན་ན་ཡང་རེ་འདུན་གཅིག་ཞུ་ཡ་དེ་ད་འཛིན་གྲྭ་12་ལ་ཡང་གདམ་གའི་ཚུལ་དུ་བོད་ཡིག་སྦྱང་ཡ་དང་ཡིག་ཚད་བཏང་ཡ་ཡོད་པ་ཅིག་ཟླ་ཉིན་ང་འདིར་ཡོང་དུས་ཙམ་པ་ཨི་ནལ་ཀོ་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་པ་རེད། དེའི་ནང་ལ་ཡང་ལས་ཀ་བྱེད་མཁན་ད་བོད་སྐད་ཡག་པོ་ཤེས་མཁན་ཨ་ཅེ་ཧྥ་རན་སི་ཝ་ཞིག་མ་རེད་པས། ཨ་ཅེ་དེ་ང་ཚོའི་འགན་ཅིག་འཁྱེར་བྱས་ད་ལྟ་ཧྥ་རན་སི་གཞུང་གིས་དངུལ་དེ་ཞིག་སྤྲད་བྱས་ཨ་ནི་དེའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གནས་སྟངས་སྒང་ལ་ཁོ་ཚོས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ད་བོད་པ་མང་དུ་མང་དུ་མང་དུ་འགྲོ་གི་ཡོད་པ་དང་ཕྲུ་གུ་མང་དུ་མང་དུ་མང་དུ་འགྲོ་གི་ཡོད་པ། དེ་ཡིན་དུས་ཙམ་པ་ང་ཚོ་འདི་གྲངས་ཀ་ཡག་པོ་བྱུང་ཡོད་ན་གཞུང་ལ་ཞུས་ཆོག་ཆོག་འདུག་བ། ཕྲུ་གུ་མང་ཉུང་དེ་ག་ཚོད་ཡོད། ཨ་ནི་ང་ཚོ་བོད་པ་དེ་ག་ཚོད་ཡོད། ད་ད་གིན་སྐུ་ངོ་གིས་ཁྱེད་རང་ཚོ་རེ་བ་ཞུ་རེད། འདི་རྒྱབ་སྐྱོར་གྱི་གསལ་ཞིག་རྒྱབ་ཡ་རེད་ད། ད་ད་རིང་འདིར་ཕེབས་པའི་ཞོར་ལ་ཡ་འདི་མཚན་རྟགས་ཤིག་སྐྱོན་ཐུབ་ན། ཨ་ནི་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་ཕལ་ཆེར་ཚེས་22 24་དུ་བ་ཅིག་ལ་ཡ་ཕུལ་དགོས་ཡོད་ས་རེད། དེའི་སྔོན་ལ་ཡ་ཨ་ནི་བོད་པ་འདི་ག་ཞིག་གིས་ས་རྟགས་རྒྱབ་བྱས་རྒྱབ་སྐྱོར་ཐོན་ཡོད་རེད་ཟེར་ལབ་ཡོད་ན་ཁོ་ཤུགས་ཆེ་གི་འདུག་བ། ཨ་ནི་ཁོ་ཚོས་དེ་གྲོས་ཚོགས་འཐུས་མི་ཚོས་རོགས་བྱས་ཨ་ནི་མེ་ཡོར་གྱིས་རྒྱབ་སྐྱོར་བྱས་བྱས་པ་ཡིན་ན་ཨ་ནི་གཞུང་མང་འདི་ཚོ་ཚང་མ་འདི་དངོས་ཡོད་ལ་འགྱུར་ཐུབ་ཡ་གི་རེ་བ་ཞིག་ཆགས་ཡོད། ཡིན་ནའི་འདི་འགྱུར་བ་བྱེད་པ་ལ་ང་ཚོས་དཀའ་ལས་ཏོག་ཙམ་རྒྱག་དགོས་རེད་མ་གཏོགས་ཅིག་མི་གཞན་པ་ཚང་མ་མི་གཞན་པས་ཀྱི་ཚང་མ་ལོ་ང་ཚོའི་དཀའ་ལས་འདི་ཁོ་ཚོས་རྒྱག་གི་རེད་བསམ་སྟངས་ཅིག་དྲན་བསྡད་པ་ཡིན་ན་ང་ཚོ་ཡོང་གི་མ་རེད། ག་དུས་ཡིན་ནའི་དོན་དག་འགྲུབ་ཡ་ཁག་པོ་རེད། རེད་བ། ཨ་ནི་ཕྲུ་གུ་ཡིན་ནའི་ཕལ་ཆེར་སློབ་གྲྭ་ཁག་ད་མང་པོ་ཞིག་ཡོད་རེད་ཧྥ་རན་སི་ནང་ལོགས་ལ། འདི་ནང་ལོགས་ལ་ཕྲུ་གུ་གྲངས་ཀ་800་ཞིག་བརྒལ་འགྲོ་གི་འདུག་ཟེར་གི་འདུག་བ་ད། དེ་ཡིན་དུས་མ་འོངས་པ་དེ་འདྲ་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་ཧྥ་རན་སི་ནང་བཟོས་ཐུབ་པ་ཡིན་ན་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་དེ་འདྲའི་ཐབས་ཤེས་བཏང་ཡག་དགོས་ཡ་མི་འདུག་བལྟས་བྱས་གང་ལྟར་ང་རང་ཚོ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡ་ཐབས་ཤེས་བྱེད་ཡ་གི་ལམ་ཁ་ཅིག་འདི་རེད། ཨ་ནི་གཞན་པ་ཞིག་ད་བྱེད་རོགས་བྱེད་ཟེར་གྱི་ཡོད་མ་རེད། ས་རྟགས་ཤིག་རྒྱག་རོགས་བྱེད་ཟེར་གྱི་ཡོད་རེད་ད། རེད་བ། འོ་དེ་འདྲ་ཅིག་བྱེད་མ་ཐུབ་ཡ་ཡོད་མ་རེད་བ། ད་བོད་ནང་ལོགས་ལ་རྩ་མེད་བཏང་གི་ཡོད་རེད། ད་དེ་ཚོའི་གི་དཀའ་རྙོག་དཀའ་ངལ་འདི་གའི་ཚང་མ་ལོ་ང་ཚོ་ནམ་རྒྱུན་འཛམ་བུ་གླིང་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་པས་སོང་ཙང་དབུ་མའི་ལམ་བཤད་པ་ཡིན་ན་ཕལ་ཆེར་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་ཡང་བསམ་བློ་བྱས་ཡོད་རེད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། མ་འོངས་པ་རང་བཙན་བཙལ་བའི་ཐོབ་ཐང་ཡང་བོད་པ་ཚོ་ལ་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་ང་ཚོ་བོད་མི་སྒྲིག་འཛུགས་སུ་གཅིག་གིས་བཀག་ཡོང་མ་རེད་དེ། ཡིན་ནའི་ད་ལྟའི་གི་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་དབུ་མའི་ལམ་ལ་རང་ག་དེ་ག་འགྲོ་གི་ཡོད་རེད་པ། ཡིན་ནའི་རང་བཙན་རྩོད་མཁན་ཡིན་ནའི་རྩོད་ཡས་ཀྱི་ཐོབ་ཐང་ཡོད་བསྡད་པ་ཅིག་རེད་མ་གཏོགས་ཅིག་ཐོབ་ཐང་མེད་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ངས་དེང་སང་རང་བཙན་བཀའ་ཤག་སྐབས་16པའི་ངོས་ནས་ང་ཚོ་ཅིག་རང་བཙན་གྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་བཤད་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་དབུ་མ་ལ་གདེང་འཇོག་ཡོང་ཡས་ཆེད་དུ། མཐའ་གཉིས་དེ་ལ་ངོས་འཛིན་མེད་པ་ཡིན་ན་ཨ་ནི་དབུ་མ་ཟེར་དུ་ཡོང་ཡ་ཁོ་རང་མི་འདུག་བ། བྱས་ཙང་མཐའ་གཉིས་དེ་ནས་གཅིག་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་དུས་ཙམ་པ་འདི་བཤད་དགོས་ཡ་གི་རྒྱུ་མཚན་བཞི་ཡོད་ཟེར་ནས་ངས་དུས་རྒྱུན་དེ་ནས་ལབ་བསྡད་ཡ་དེ་རེད། གཅིག་དེ་རྒྱ་ནག་གཞུང་ནས་གོ་བརྡ་གསལ་པོ་ཞིག་སྤྲད་དགོས་ཀྱི་འདུག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། འདི་ང་ཚོ་བོད་པ་གཅིག་པོས་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་མཁས་པ་མང་པོ་ཅིག་གིས་ཞིབ་འཇུག་བྱས་ནས་བཤད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལས་སྔོན་མ་ང་ཚོ་2002ནས་10བར་དུ་ཞི་མོལ་དང་འབྲེལ་མོལ་གྱི་ལས་རིམ་འགྲོ་བསྡད་པའི་སྐབས་དེ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཆ་རྐྱེན་བཟོ་འདྲ་ཅིག་བཞག་བྱས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྐུ་མདུན་གྱིས་གསུང་དགོས་ཀྱི་ཡོད་ཟེར་ནས་ཁོ་ཚོས་ལབ་ཀྱི་བསྡད་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། སྐུ་མདུན་གྱིས་བཀའ་ལན་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མིན་ད། ལོ་རྒྱུས་དེ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ངས་དབུ་མའི་ལམ་ཐོག་ནས་བཤད་བསྡད་ཡ་དེ་བོད་མི་རིགས་དང་རྒྱ་མི་རིགས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཅིག་བཤད་ཀྱི་ཡོད་ད་ཞེས་འདི་བཀའ་གནང་ཡ་དེ་རེད། ད་འདིའི་དགོངས་པ་དེ་ལ་གཞི་བཞག་ནས་དཔེར་ན་གཞོན་ནུ་ལྟ་བུ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་རང་བཙན་རྩོད་ཀྱི་ཡོད་དུས། གཞོན་ནུའི་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་གིས་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་རེད་པ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ་སྐུ་མདུན་སྔོན་མ་ནས་བཀའ་གནང་གི་ཡོད། ད་ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་ཞེས་ནས་སྔོན་མ་ནས་བཀའ་གནང་གི་ཡོད་རེད་པ། ཐོབ་ཐང་ཡོད་པའི་སོང་ཙང་འདི་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་ཐོབ་ཐང་མེད་པ་ཡིན་ན་བཀའ་གནང་གི་མ་རེད་པ། དེ་ཡིན་དུས་ད་གཞོན་ནུ་རང་གིས་ཉམས་ཞིབ་བྱས་བཞག་པ་དེ་ཚོ་ད་ཁག་པོ་ཞེ་དྲག་རེད། ག་ཚད་གཞོན་ནུ་ལས་ཀ་བྱེད་མཁན་ཚོ་མང་ཆེ་ཅིག་ལས་འགུལ་སྤེལ་མཁན་རེད་མ་གཏོགས་ཉམས་ཞིབ་བྱེད་མཁན་ཞེ་དྲག་མ་རེད་པ། ད་ཡིན་ནའི་ཉམས་ཞིབ་པ་སོ་སོ་སོའི་དེབ་བཏོན་ཡོང་བ་རེད། དེ་ཡིན་དུས་ད་གཅིག་འདི་རྒྱ་ནག་གཞུང་ལ་ཁྱེད་རང་ཚོ་འགོ་ཁྲིད་ཁ་ཤས་ཅིག་གི་འདོད་མོས་ནང་བཞིན་བྱས་ནས་ལོ་རྒྱུས་འགྱུར་བ་བཏང་ཡ་དེ་ཆོག་གི་མ་རེད་ད། ལོ་རྒྱུས་ཟེར་མཁན་དེ་འདས་པའི་གནས་ཚུལ་རེད། ཁ་སང་ཁ་བྱུང་བཞག་པ་དེ་ད་རིང་བརྗེ་པོ་རྒྱག་གི་ཡིན་ན་གནང་བ་མ་རེད་སྐད་ཆ་རེད། དེ་ལུང་པ་གཅིག་གི་བྱུང་རབས་ཡིན་པ་ཡིན་ནའི་ཁ་སང་བྱུང་བཞག་དེ་ད་རིང་བརྗེ་པོ་རྒྱག་གི་ཡིན་ཟེར་ན་ཡང་མིན་ན་དམིགས་བསལ་གྱི་ནུས་པ་ཞེ་པོ་ཅིག་དགོས་ཀྱི་རེད་པ། དེ་འདྲ་ཞིག་འགྱུར་བ་བཏང་ཡ་ལ་ཡ། དེ་མ་གཏོགས་ཅིག་གིས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། འདི་རྒྱ་ནག་གཞུང་ལ་ཡང་གོ་བརྡ་གསལ་པོ་ཞིག་སྤྲོད་དགོས་འདུག་གཅིག་དེ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ། རྒྱལ་སྤྱིའི་སྤྱི་ཚོགས་ལ་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ང་ཚོ་དེབ་དེ་གཉིས་གཉིས་འཁྱེར་འགྲོ་གི་ཡོད་རེད། དེབ་འདི་མའི་ཁལ་ཝན་ཝལ་གྱིས་བྲིས་བཞག་ཡོད་རེད། ད་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཡིན་པ་ཡིན་ན་ངེས་པར་དུ་འདི་ནང་གཟིགས་དང་། ང་ཚོ་ཕ་རན་ཆི་ནང་ཡོད་རེད་ཡོད་མ་རེད། ད་ལྟ་ཕ་རན་ཆི་ནང་བསྒྱུར་རྒྱུ་ལྷག་བསྡད་ཤག་ད་ཕལ་ཆེར་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་སང་སྔོན་མ་ང་དེ་ཕྱིར་ཡོང་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་ཚོ་ཐུག་ཡིན། ཁོང་ཚོའི་ནང་ལོགས་ནས་ད་ལྟ་མའི་ཁལ་གྱི་དེབ་དེ་ཕ་རན་ཆི་ནང་ལ་བསྒྱུར་ཡས་ཀྱི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། གལ་སྲིད་འདི་ཚར་བ་ཡིན་ན་ཁྱེད་རང་ཚོ་ཕ་རན་ཆི་ནང་ཀློག་ཐུབ་ཡ་རེད། ཨ་ནི་དེང་སང་གཞོན་སྐྱེས་མང་ཆེ་བ་ཅིག་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་རེད་པ། དེ་ཡིན་ཙང་ཨིན་ཇི་ནང་ཀློག་པ་ཡིན་ན་ཨ་ནི་འདི་རྒྱབ་ཤ་དེར་འདུག་བལྟས་པ་ཡིན་ན་མིག་གི་སྨན་ཁང་ཅིག་ནང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། མིག་སྨན་ཁང་ནང་ཁོ་འོག་ལ་ཡི་གེ་ཆུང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 ་བྱས་ཨ་ནི་ཡར་གང་སེར་སེར་སེར་ཕྱིན་རྗེས་གང་ལྟར་མའི་ཁལ་གྱིས་ལོ་གསུམ་ལྷག་ཞིག་གི་སྔོན་ལ་ད་ལྟ་དེབ་འདི་མ་ཐོན་སྔོན་ལ་བ་འདི་སྔོན་ལ་ཡ་ལོ་དྲུག་ལྷག་ཞིག་བོད་གཅིག་པུ་གི་བྱུང་རབས་མཁས་པ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་100སྐོར་ཞིག་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་དེབ་འདི་བཏོན་པ་རེད། འདི་ཡང་དེབ་བྲིས་སྟངས་ཁུངས་སྐྱེལ་སྟངས་ཚོ་རྒྱལ་སྤྱིའི་གི་ཁྲིམས་ལ་གཞི་བཞག་ནས། International legal perspective ཅིག་གི་ཐོག་ནས་བལྟས་ཡོང་ནས་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བོད་བཙན་པོའི་རྒྱལ་པོའི་སྐབས་ལ་རྒྱ་ནག་གི་རྒྱལ་ཁབ་གཞན་པ་ཚང་མ་ཚོ་ལ་བོད་འདི་ཨ་ནི་ག་ཚོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད་པ། ལབ་བཅུག་གི་ཡོད་རེད། ཡིན་ནའི་ད་ད་ལྟ་འདི་གི་དེབ་འདི་ནང་ལོགས་ལ་ག་ཚོད་ད་ངས་འདི་ཡང་ཏོག་ཙམ་ཏོག་ཙམ་མ་བཤད་ན་འགྲིག་གི་མི་འདུག་ད་ཁྱེད་རང་ཚོ་ད་རིང་ཚང་མ་ལོག་དུས་ཚོད་དང་ཚང་མ་ལོག་ད་ངལ་ཐོག་ཁོག་མ་རེད་དེ། ཡིན་ནའི་བག་ཆགས་ཀྱི་ཚུལ་དུ་སྔོན་མ་སྲིད་སྐྱོང་ཡོང་བྱས་དེ་འདྲ་ཅིག་བཤད་སོང་བསམ་བསམ་འདྲ་བོ་ཅིག་བྱུང་བ་ཡིན་ན། ཨ་ནི་གཞུང་མང་སོ་སོ་དོ་སྣང་སྤྲད་ཐུབ་པ་ཡིན་ན་མི་གཞན་པ་ལ་ཕར་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ ཕྱིའི་རྒྱལ་ཁབ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད། ཡིན་ནའི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད། Tibet has been part of China since ancient times ལབ་ཀྱི་ཡོད་རེད། ད་ancient times དེ་ག་དུས་ཡིན་མིན་ཁོ་རང་ཚོས་ཤེས་ཀྱི་ཡོད་མ་རེད། རེད་བ། མཚམས་མཚམས་ཏང་ཌའི་ནེ་སི་ཊི་དེ་བ་བཤད་ཡོང་གི་རེད། རེད་བ། སུན་ཌའི་ནེ་སི་ཊི་དེ་བ་བཤད་ཡོང་གི་རེད། དེ་ཚོའི་སྐབས་ལ་ད་ང་ཚོ་བོད་པ་དང་རྒྱ་མི་འབྲེལ་བ་ཟེར་ཞེ་དྲག་གང་ཡང་ཡོད་མ་རེད། རེད་བ། བཙན་པོའི་རྒྱལ་རབས་སྐབས་ལ་ནི་བོད་དབང་ཆེན་པོ་རེད་བ། རེད་བ། བོད་དང་ཧོར་དང་སོག་ག་རེ་ཟ། རྒྱ་དང་དེ་དེ་ད་དབུས་ཨེ་ཤི་ཡ་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཆགས་བསྡད། ང་ཚོ་བོད་འདྲ་བོ་ཆ་བཞག་པ་ཡིན་ན་དུས་རབས་བརྒྱད་པའི་ནང་ལོགས་ལ་ཡ་རྒྱ་ནག་གི་རྒྱལ་ས་ཤང་ཡང་ང་ཚོ་དབང་དུ་བསྡུས་པ་རེད་བ། རྒྱ་ནག་གི་གོང་མ་ཞིག་ད་མར་ཕབ་པ་རེད་བ། མར་ཕབ་བྱས་ཚབ་བྱས་ཏེ་བཙུགས་པ་རེད་བ། དེ་ནས་མར་ནུབ་ངོས་ཕྱིན་པ་ཡིན་ན་དེང་སང་གི་ས་མར་ཀན་ཟེར་ཡ་ཞིག་འདུག་ཨ། ཨུ་ཟ་བེ་ཀི་སི་ཐན་གྱི། དེའི་བར་དུ་ཅིག་བོད་ཀྱི་མངའ་དབང་ཡོད་རེད་བ། ཕྱིན་པ་རེད་བ། བོད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ་དེ་དུས། དེའི་སྐབས་ལ་ད་རྒྱ་ནག་གི་རྩོད་པ་རྒྱབ་ཤེས་ཡ་ཡོད་མ་རེད། ད་ཁོང་ཚོའི་རྒྱུ་མཚན་བཤད་ཡ་དེ་ཨ་ནི་ཆོས་རྒྱལ་སྲོང་བཙན་གྱིས་ཝན་ཆེན་ཀོང་ཇོ་མནའ་མ་ལེན་པའི་རྒྱུ་མཚན་ལ་བརྟེན་ནས་བོད་དེ་རྒྱ་ཁོངས་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་བཤད་པ་ཡིན་ན་ཨ་ནི་བལ་པོའི་གི་བིར་ཀུ་ཏི་དེ་བི་གིས་མནའ་མ་ལེན་པ་རེད་བ། ཨ་ནི་བལ་པོའི་གི་ཨ་ནི་བོད་དེ་བལ་པོའི་ཁོངས་ཡིན་ཟེར་ལབ་ན་ཆོག་ཡ་ཞིག་རེད་བ། འདི་རྒྱུ་མཚན་དང་ཡང་བར་ཡོད་མ་རེད། ད་དེ་ནས་དུས་རབས་13བཤད་ཀྱི་ཡོད་རེད། དུས་རབས་13བཤད་ཡོང་དུས་འདི་པར་དེ་ངས་འདི་ཅིག་དུས་རབས་13གྱི་འགོ་སྟོད་དེ། ངས་ཟླ་ཉིན་ཞེ་གཉིས་དུ་བ་དེ་བ་ང་ཡང་དོ་སྣང་ཞིག་བྱུང་མི་འདུག་ང་ཚོ་དེབ་འདྲ་བོ་ཅིག་ག་ཚད་ཅིག་ཀློག་ག་བྱས་པ་རེད་དེ། ཀལ་ཀ་ཏ་དེ་བ་ཕྱིན་དུས་ཙམ་པ་དྲ་རྒྱའི་ནང་ལ་ཡ་ཀལ་ཀ་ཏ་ལ་སྔས་མ་པཎ་ཆེན་སྐུ་ཐོག་གོང་མ་ཅིག་སྐབས་ལ་ཡ་དགོན་པ་བརྒྱབ་པའི་སྐོར་ཅིག་འདུག་འདི་ས་ཆ་འདི་ག་འདྲས་རེད་འདུག་ཅིག་དྲ་རྒྱའི་ནང་ཅིག་འཚོལ་བའི་ད་ལྟ་ས་ཆ་འདུག་ཡིན་ནའི་ད་ང་ཚོ་བདག་པོ་ཡོད་མ་རེད། སྔས་མ་དགོན་པ་བརྒྱབ་བཞག་པ་ཞིག་བཀྲ་ཤིས་ལྷུན་པོའི་དགོན་པ་བརྒྱབ་བཞག་པ་ཞིག་པཎ་ཆེན་རིན་པོ་ཆེ་དགོན་པ་བརྒྱབ་བཞག་པ་ཞིག་ཡོད་རེད། ད་འདི་ཚོ་མཉམ་དུ་ཞིབ་འཇུག་བྱས་ཡོང་དུས་ཙམ་པ། དུས་རབས་13གྱི་འགོ་སྟོད་ཟེར་དུས་ཙམ་པ་ད་བསམ་བློ་ནང་དྲན་དགོས། ད་དུས་རབས་13གྱི་འགོ་སྟོད་ཟེར་དུས་བོད་སིལ་བུ་འཐོར་ཏེ་བོད་སིལ་བུ་འཐོར་བྱས་ལོ་བཞི་ཙམ་འགྲོ་གི་ཡོད་རེད། དེ་དུས་ད་ཅིང་གིས་ཁཱན་དབང་ཆེན་པོ་ཆགས་ཡོང་། ཅིང་གིས་ཁཱན་སོག་པོ་ཅིང་གིས་ཁཱན་དབང་ཆེན་པོ་ཆགས་ཡོང་བར་འཛམ་གླིང་ནང་ལོགས་ལ། རྒྱ་གར་ནང་ལོགས་ལ་ཁིལ་ཇི་ཚོས་ཟིན་བསྡད་ཡོད། ལྡི་ལི་གིས་ཁོ་ཚོས་ཟིན། དེ་ནི་ཀལ་ཀ་ཏ་ཁོངས་ལ་ཁོ་ཚོས་ཡོང་རྗེས་ད་དེང་སང་ང་ཚོ་ཝེསྟ་བེང་གྷལ་དང་ཅིག་བཤད་བསྡད་ཡ་དེ་ཚོ། བང་ལ་དེཤ་བཤད་བསྡད་ཡ་དེ་ཚོ་སྔས་མ་ཀུཆ་བི་ཧར་ཟེར་གྱི་ཡོད་རེད། འོ་དེ་ནས་བག་ཏི་ཡར་ཁིལ་ཇི་ཟེར་མཁན་དེ་གིས་དམག་ཁྲི་གཅིག་བོད་ནང་དྲངས་འདུག་བ། 1206ལ། ཡིན་ནའི་མར་མི་བརྒྱ་མ་གཏོགས་ལོག་མི་འདུག་དམག་མི་བརྒྱ་མ་གཏོགས། ད་ནི་ངས་འདི་བཤད་འདི་བོད་པས་ཚང་མ་བསད་རེད་ཟེར་ངས་ལབ་གི་མེད་ད། གང་ལྟར་ང་ཚོ་བོད་སིལ་བུ་འཐོར་བསྡད་པའི་སྐབས་ལ་ཡིན་ནའི་བོད་ཀྱི་མཐའ་མཚམས་སྲུང་སྐྱོབ་དེ་ཧང་སང་ཡ་ཤུགས་ཆེན་པོ་བྱས་བསྡད་འདུག་བ། དེ་མ་གཏོགས་བག་ཏི་ཡར་ཁིལ་ཇི་དེ་དུས་བོད་ནང་སླེབས་ཐུབ་ན་བོད་ནང་ཆོས་བསྟན་པ་ཏན་ཏན་ནུབ་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་ཨོ་ཏན་ཏ་པུ་རི་དང་བི་ཀྲ་མ་ཤི་ལ་དང་ནཱ་ལནྡྲ་འདི་གཏོར་མཁན་ཚང་མ་ཁོ་ཚོ་གྲངས་ཀ་དེ་རེད། རྒྱ་གར་ནང་ལ་མེད་པ་བཟོས་པ་རེད། དེ་དུས་ཁོ་ཚོ་བོད་ནང་ལ་ཕྱིན་བྱས་དེ་འདྲ་ཕྱིན་ཡོད་ན་བོད་ནང་ལོགས་ལ་ནང་ཆོས་དེ་ཕལ་ཆེར་དར་ཐུབ་ཡ་ཁག་པོ་ཆགས་ཀྱི་རེད། ཡིན་ནའི་ས་མཚམས་ལ་ཡོད་མཁན་བོད་པ་ཚོས་ཀྱིས་བཀག་ཐུབ་པ། ད་ཚང་མ་བོད་པས་བསད་ཡིན་གྱི་མ་རེད། ཁོ་ཚོས་གྲུང་པོ་བྱས་ཤག་བོད་པས་ཁོ་ཚོ་རི་སྒང་ལ་དམག་རྒྱག་མྱོང་བ་རེད་བ། དགའ་ཆེན་གྱིས་ཡར་ཡོང་བཅུག་ཨ་ནི་མགོ་ནས་བཙབ། དཀྱིལ་ནས་བཙབ། འོག་ནས་བཙབ། གསུམ་ཀ་བཙབ་འདུག་ག་ཨ་ནི་མར་བྲོས་འགྲོ་དུས་ཙམ་པ་ཨ་ནི་ལྷག་མ་དེ་ཚོ་ཕལ་ཆེར་ཧིན་དུ་རྒྱལ་པོ་ཚོ་གིས་བསད་ཡོད་ཀྱི་རེད་བསམ་གྱི་འདུག་ག་ཚོད་ཁོ་ཚོ་ཁ་གཏད་བཅག་ཐུབ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་གང་ལྟར་དེ་འདྲའི་ཅིག་བྱུང་རབས་ཡོད་རེད་ད། ང་ཚོ་དུས་རབས་13འགོ་སྟོད་ལ། ཨ་ནི་བོད་དང་སོག་པོ་གཉིས་འབྲེལ་བ་ཆགས་ཡ་དེ་1247ཙམ་པ་ནས་ཆགས་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་། ཨ་ནི་ད་ལྟ་ཀུབ་ལའི་ཁཱན་གྱི་པཱ་ལགས་ཁོ་ཚོ་འབྲེལ་བ་ཆགས། དེ་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་ཨ་ནི་བོད་ཀྱི་འཛིན་སྐྱོང་གནང་བྱས་ང་ཚོ་དཔལ་ས་སྐྱ་པའི་གཞུང་ལུགས་བྱས་ནས་དཔོན་ཆེན་གྱི་ལམ་ལུགས་ཟེར་ཡ་དེ་ལུགས་བྱས་ནས་དར་བ་རེད། ལོ་བརྒྱ་སྐོར་ཅིག་ཟིན་གནང་བ་རེད་བ། དེའི་བར་དེ། འདི་འདྲའི་ཕྱིན་ནས་འབྲེལ་བ་འདིའི་རྗེས་ལ་ད། ཕལ་ཆེར་1969ཙམ་པ་ཅིག་ནས་དཔོན་ཆེན་གྱི་ལམ་ལུགས་འདི་ཟིན་ཡོད་བསམ། ད་ངས་ནོར་མེད་ན་འདུག་བྱས་ནས་རེད། ཡིན་ནའི་2271ལོ་ལ་གཞི་ནས་ཨ་ནི་ཀུབ་ལའི་ཁཱན་གྱིས་རྒྱ་ནག་དམག་དབང་དུ་བསྡུས་པ་རེད། བོད་དང་སོག་པོ་འབྲེལ་བ་སྔོན་ནས་ཡོད་པ་རེད་བ། ཨ་ནི་ཀུབ་ལའི་ཁཱན་གྱིས་རྒྱ་ནག་2271ལ་དབང་དུ་བསྡུས་ནས་1368བར་དུ་ཁོ་རང་དང་ཁོ་རང་གི་རྒྱུད་པ་དེ་ཚོས་ཀྱིས་རྒྱ་ནག་དབང་བསྒྱུར་བྱས་པ་རེད། དེའི་བར་དེ་བོད་ཀྱི་ས་ཆ་དེ་དཔལ་ས་སྐྱ་པའི་གཞུང་ཟིན་བསྡད་ཡོད་རེད། ད་རྗེས་ལ་སོག་པོ་དེ་ག་དེ་སྟོབས་ལོག་རྒྱག་ཡ་དེ་མིང་ཟེར་མཁན་དེ་གིས་ མིང་གི་སྟོབས་ལ་བརྒྱབ་པ་རེད། མིང་འདི་ག་དེ་རྒྱ་མི་རིགས་རང་རེད། ད་ཧན་མི་རིགས་ཟེར་ཡ་དེ་རེད། ཁོ་ཚོས་1368་ནས་བྱས་ནས་1648་44་བར་དུ་ལོ་300་མན་ཞིག་ཁོ་ཚོས་ཟིན་པ་རེད། འདིའི་དུས་ཡུན་འདི་རིང་ག་ན་བོད་ནང་ལོགས་ལ་ཡ་ཨ་ནི་ཕག་མོ་གྲུ་པའི་གི་བྱང་ཆུབ་རྒྱལ་མཚན་ནས་བྱས་ནས་ཕག་མོ་གྲུ་པའི་གི་ལོ་100་སྐོར་ཅིག་ཟིན་པ་རེད། རིན་སྤུངས་པའི་གི་ལོ་100་སྐོར་ཅིག་ཟིན་པ་རེད། སྡེ་པ་གཙང་པས་ལོ་100་སྐོར་ཅིག་གཞུང་ཟིན་ནས་1642་བར་དུ། འདིའི་ཁྱད་པར་དེ་ཧ་གོ་དགོས་རེད་ད། 1642་ལོ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་རེད་བ། འདིའི་ལོ་གཉིས་ཀྱི་རྗེས་ལ་ཨ་ནི་མིང་འདི་ག་དེ་ཆིང་གི་སྟོབས་ལ་བརྒྱབ་པ་རེད། རེད་བ། རྒྱ་ནག་དེ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ནི་དུས་མཉམ་འགྲོ་དགོས་རེད་བ། དེ་དུས་མཉམ་འགྲོ་གི་ཡོད་མ་རེད། བྱས་ཙང་མིང་སྟོབས་ལོག་རྒྱག་མཁན་དེ་ཆིང་རེད། ཆིང་དེ་ག་དེ་མན་ཇུ་ལབ་གི་རེད། ཕལ་ཆེར་ཟླ་ཉིན་ང་ཡོང་དུས་ངས་ལབ་ཡིན་བསམ་སོང་། ཁྱོད་ཚོ་རྒྱ་མིའི་ཀུང་ཧྥུ་གློག་བརྙན་དུ་ལྟ་གི་ཡོད་ན། ད་ག་སེ་འཛིང་ཡ་གཅིག་པོ་ལྟ་ཡ་ཡོད་མ། སྒྲུང་ལྟ་དགོས་གོ། ད་སྒྲུང་ཉན་དགོས་གོ། དེ་རྒྱབ་ལྗོངས་ག་རེ་རེད་འདུག་མིའི་བསམ་བློ་ག་རེ། གློག་བརྙན་བཟོ་མཁན་གྱི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད་འདུག་བལྟས་པ་ཡིན་ན། རྒྱ་མི་ཐུན་མིན་གྱི་བསམ་བློའི་ནང་ལོགས་ལ་ཡ་མན་ཇུ་ཟེར་མཁན་དེ་རྒྱ་རིགས་ལ་བརྩི་གི་ཁོ་ར་ཡོད་མ་རེད། དེ་ཡིན་དུས་གློག་བརྙན་ཚོའི་ནང་ལོགས་ལ་ག་དུས་ནས་ཧི་རོ་དེ་གའི་ཚང་མ་ལོག་རྒྱ་མི་རེད། ཁ་གཏད་དྲག་པོ། ང་ཚོ་རྒྱ་གར་ཡིན་དྲག་པོ་ལབ་རེད་བ། དྲག་པོ་དེ་གའི་ཚང་མ་ལོག་མན་ཇུ་རེད། དེ་བྱེད་དུས་རྒྱ་མི་རིགས་ཀྱིས་མན་ཇུ་མི་རིགས་དེ་རྒྱ་མི་རིགས་བརྩི་གི་ཡོད་མ་རེད། རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ་མཁས་པའི་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། རྒྱ་མི་རིགས་ངོ་མ་སུ་རེད་ཟེར་ཡ་ཅིག་ཧན་གཅིག་པོ་རེད་པས། བོད་པ་ཚོའི་རྒྱ་རེད་པས། སོག་པོའི་རྒྱ་རེད་པས། མན་ཇུའི་རྒྱ་རེད་པས། འདི་བཤད་ཡོང་ནི་གལ་སྲིད་སོག་པོའི་རྒྱ་ཡིན་པ་ཡིན་ན་ཨ་ནི་ད་རིང་རྒྱ་ནག་གི་བའི་འཛམ་བུ་གླིང་ཕྱེད་ཀ་ང་ཚོའི་ཡིན་ཟེར་ན་འགྲིག་གི་འདུག་སྔོན་མ་ཇིང་གིས་ཁཱན་གྱིས་འདི་ག་སུ་དབང་དུ་བསྡུས་པ་རེད། ཨ་ནི་ཏག་ཏག་བསྡད་ཡོད་མ་རེད། འོ་འདུག་བྱས་ནི་རེད། དེ་ཡིན་དུས་མིང་འདི་ག་དེ་སྟོབས་ལོག་རྒྱག་མཁན་དེ་ཆིང་གི་སྟོབས་ལོག་རྒྱག་ཆིང་གི་སྟོབས་ལོག་རྒྱག་ནི་1644་ནས་བྱས་ནས་1911་བར་དུ་ཟིན་པ་རེད། འདིའི་བར་དེ་བོད་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14་བར་དུ་བཞིན་ཕྱིན་པ་རེད། ཡིན་ནའི་རྒྱལ་ཁབ་སུ་ཡིན་པ་ཡིན་ནའི་ཕར་ཚུར་འཁོན་འཛིན་ཡོད་རེད་མ་གཏོགས་ཅིག་གིས་ཚང་མ་ལོག་པའི་རང་ས་རང་རང་གནས་བྱས་ཕར་ཚུར་དཀའ་ངལ་ཅི་ཡང་མེད་པ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ལུང་པ་སུ་གཅིག་ཡོད་ཀྱི་མ་རེད། བོད་ལ་གནས་ཚུལ་བྱུང་བ་རེད། མན་ཇུ་དང་ང་ཚོ་འབྲེལ་བ་བྱུང་བ་རེད། 1720་ལ་ཁོང་ཚོ་ཡར་སླེབས་པ་རེད། རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཡང་། རྒྱལ་བ་སྐུ་ཕྲེང་བདུན་པ་གསེར་ཁྲི་མངའ་གསོལ་ཞུ་མ་ཐུབ་བྱས་ང་རང་ཚོ་ཕ་གི་ཡང་ལྷ་ས་ལ་ཡང་རྙོག་དྲ་རེད་བ། དེ་ཚོའི་ཐོག་ནས་1720་ལ་ཡང་མན་ཇུ་ཐེངས་མ་དང་པོ་ཡར་སླེབས་བྱས། ད་དེང་སང་ཡང་ཁོ་ཚོས་དུས་རབས་18་ནང་ལོགས་ལ་བོད་འདི་རྒྱ་ཁོངས་ཆགས་རེད་ཟེར་ཡ་དེ་འདྲས་བཤད་ཀྱི་ཡོད་རེད་བ། ཡིན་ནའི་དམག་རྒྱག་དགོས་ཐུག་ཡོད་མ་རེད་ཁོང་ཚོ། 1720་ལ་ཡང་ཡོང་བ་རེད། དེ་ནས་1799་ནང་ལ་ཡོང་། ད་1793་ལ་ཡང་ད་ལྟ་ཁོ་ཚོས་ཅིག་བཤད་ཀྱི་འདུག་བ། གསེར་བུམ་དཀྲུག་ཡ་དང་འདི་ཚོ་བཤད་བསྡད་ཡ་འདི་ཚོ་ཡིན་པ་ཡིན་ནའི། འདི་བོད་པ་ལ་ཡང་རོགས་བྱེད་ག་ཡོང་བ་རེད་མ་གཏོགས་ཅིག་བོད་པ་ལ་མངའ་དབང་བསྒྱུར་ག་ཡོང་མ་རེད། རེད་བ། དེ་ཚོའི་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་བོད་འདི་རང་བཙན་ཡིན་པའི་གི་སྒྲུབ་སྟངས་འདི་ད་ད་ལྟ་དེ་མའི་ཀལ་གྱི་དེབ་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་དང་ཡོན་གྱི་འབྲེལ་བ། སོག་པོའི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཏེ། མའི་ཀལ་གྱི་དེབ་དེ་ནས་ཁུངས་སྐྱེལ་གྱི་ཡོད། ཁྱེད་རང་ཚོ་དགུང་ལོ་ཆུང་བ་ཚོས་འདི་ཀློག་པ་ཡིན་ན། ཨ་ནི་མི་གཞན་པ་ལ་རྩོད་པ་རྒྱག་དགོས་ན་རྒྱབ་ཡ་ཡོད་པ། ཁ་སང་ཁེ་ཉིན་དུ་བ་ང་མཐོ་སློབ་ཅིག་སྐད་བཤད་པ་ཕྱིན་པའི་ཀ་ཏ་ལོ་ནི་ཡ་ལ། རྒྱ་མི་ཕྲུ་གུ་ཅིག་སྐད་ཆ་དྲིས་པ་རེད། ཁོ་རང་ཁ་ཐུག་བཤད་ཡ་མི་འདུག་ཁོ་མིང་དང་ཆིང་གཉིས་འཁྲུག་འགྲོ་འདུག་ངས་ཁྱེད་རང་དང་པོ་དེབ་འདི་ཀློག་ཟེར་བ་ཡིན། ཟླ་ཉིན་ང་དབྱིན་ཇིའི་ལུང་པ་Warwick University་ལ་ཡ་སྐད་བཤད་པ་ཕྱིན་པ་རེད། ད་ལོ་ལོ་འགོ་རེད། ད་ད་ལོ་ཅན་དང་པོ་ཡིན་ཅིག་སྐད་བཤད་པ་ཕྱིན་པ་ཡིན། དབྱིན་ཇི་ལ་ཡ་ད་Oxford་ལ་སྐད་བཤད་པ་ཕྱིན་པ་རེད། Aberdeen་ལ་ཕྱིན་པ་རེད། Westminster University་ཕྱིན་པ་རེད། ཨ་ནི་Warwick University་ལ་International Student་ཕལ་ཆེར་དེ་རིང་མི་མང་ཉུང་དེ་ག་ཞུ་ཡོད་རེད། ད་ཕྲུ་གུ་450 500་དེ་ག་ཞུ་ཡོད་རེད། དྲི་བ་དང་པོ་བཏང་མཁན་དེ་རྒྱ་མི་ཕྲུ་གུ་ཅིག་བཏང་བྱས། ངས་ཁོར་ལབ་ཡིན། ད་ཁྱེད་རང་རྒྱ་ནག་ལ་ཡོང་མ་རེད་ད། ད་འདིར་རང་དབང་ཡོད་རེད། དེ་ཡིན་དུས་ཙམ་པ་ད་དེབ་འདི་ག་དེ་ཀློག་དེབ་འདི་ག་དེ་ཀློག་བྱས་ཨ་ནི་གཞུག་མ་ང་ལ་དྲི་བ་བཏང་ཤོག་ཟེར་ལབ་ཡིན། ད་ད་ལྟ་ཁྱེད་རང་དྲི་བ་བཏང་ཐུབ་པའི་གནས་ཚད་ཁོ་རང་མི་འདུག་ཟེར་ལབ་ཀྱི་རེད་ངས་ད། འོ་འདི་འདྲ་ཡིན་དུས་ཙམ་པ་དེབ་འདི་འདྲ་འདི་ཀློག་ཐུབ་པ་ཡིན་ན། ཨ་ནི་འདིའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ཁུངས་སྐྱེལ་གྱི་ཡོད་རེད། ད་དེབ་གཞན་པ་འདི་Professor Lau་ཞུ་ཡ་འདི་རེད། ལའོ་ཧན་ཤང་། ཁོ་རང་རྒྱ་མི་རེད། སྔོན་མ་ཁོ་རང་མཐོ་སློབ་འགྲིམས་བསྡད་པའི་སྐབས་ལ། ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་ཡང་ཁོས་སྐད་ཆ་དེ་གོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་པ། ད་ཁོའི་བསམ་བློའི་ནང་ཁོ་རྒྱ་མི་རེད་ད། ཡིན་པ་ཡིན་ན་ཁོའི་བསམ་བློའི་ནང་ཁོ་བོ་རེད། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་གལ་སྲིད་འདི་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་རྒྱལ་ཁབ་རེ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 ་བོད་དེ་རྒྱ་ནག་གི་ཆ་ཤས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་ན་བསམ་ནས། ཁོ་འདི་རྣམ་རྟོག་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ད་མི་ཚེ་བསྐྱལ་བ་རེད། ཁོ་རང་པྲོ་ཕེ་སར་བྱས་པ་རེད། ཚང་མ་བྱས། བགྲེས་ཡོལ་ཐོན་ཚར་བའི་རྗེས་ལ་སྤོ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ། Communist Party གི་ཝེབ་སའིཊ་ནང་ལོགས་ནས་ཡོན་རྒྱལ་རབས། མིང་རྒྱལ་རབས། ཆིང་རྒྱལ་རབས་ཀྱི་ཡིག་ཆ་ཆ་ཚང་ཅིག་མར་བཏོན་བྱས་ད་སྤོ་ལགས་དེབ་འདི་བྲིས་པ་རེད། འདི་བྱུང་རབས་བྲིས་སྟངས་ནང་བཞིན་ཡོད་མ་རེད། རྩོད་པ་རྒྱག་སྟངས་ནང་བཞིན་བརྒྱབ་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ཚོ་གལ་སྲིད་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་ནག་གོང་མ་ལ་བརྩིས་པའི་དབང་དུ་བཏང་བ་འདྲ་བོ་བྱེད་པ་ཡིན་ན། རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཅེས་ཏེ། རྒྱ་མི་གཅིག་ཁུངས་སྐྱེལ་ནས་བྲིས་ཀྱི་ཡོད་རེད། རེད་བ། ད་དེ་བོད་ཡིག་ནང་ལ་སངས་རྒྱས་སྐྱབས་བསྒྱུར་བཞག་ཡོད་རེད། ཁྱེད་རང་ཚོ་བོད་ཡིག་ཤེས་མཁན་ཚོ་ཡིན་པ་ཡིན་ན་དཔེ་མཛོད་ལ་མངགས་ཡ་ཡོད་རེད། དབྱིན་ཇིའི་ནང་ལ་ཡང་ད་དུང་ཟླ་བ་གསུམ་ཞིག་འགོར་ས་རེད། ད་ཁ་སང་ནས་ཚར་མགྱོགས་པོ་ཚར་རོགས་བྱས་ན་བསམ་པ་རེད་དེ། ཡིན་ནའི་ཁོ་རང་རྒྱ་མི་བྱས། ཁ་གཏད་བཅག་ཡ་དེ་རྒྱ་ནག་གཞུང་ལ་བཅག་གི་ཡོད་དུས་ཙམ་པ། དེབ་དེ་ནང་ལ་ནོར་འཁྲུལ་ཅི་ཡང་མེད་པ་སྟོན་གི་ཡིན་ཞེས་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞུ་དག་བཏང་ཡ་ལ་ཞེ་པོ་ཅིག་འགོར་གྱི་འདུག་ཀམ་པུ་ཊར་ཁོ་ཡི་རྙོག་དྲ་ཚ་པོ་འདུག་ཕར་གཅིག་ནས་གཅིག་བསྒྱུར་བྱ་དུས། མ་གིའི་མཆན་རྒྱབ་ཡ་དེ་ཚང་མ་ཡང་མར་འཁྲུག་འདི་འཁྲུག་འགྲོ་དུས་ཙམ་པ་ཏག་ཏག་མ་བསྡད་པ་ཡིན་ན་གཞུག་མ་ཚུར་སྐྱོན་བཟོ་ཡ་ཆགས་ཀྱི་འདུག་བ། བརྒྱ་ཆ་99་འགྲིག་བསྡད་ཡོད་ནའི་གཅིག་མ་འགྲིག་ན་དེའི་དོན་དག་ལ་ཡང་མཉམ་པོ་ཐུག་འདུག་བ། དེ་ཡིན་དུས་སྤོ་ལགས་གཟབ་གཟབ་ཞེ་པོ་བྱས་རྗེས་ད་ལྟ་དབྱིན་ཇིའི་ནང་ལོགས་ལ་བསྒྱུར་ད་ཚར་བ་རེད། བསྒྱུར་ཚར་བྱས་ང་ཚོ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད་དེ། ཡིན་ནའི་ཞུ་དག་བཏང་ཡ། ད་འདི་གཅིག་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས། གཅིག་འདི་རྒྱ་ནག་གི་བྱུང་རབས་ཀྱི་ཐོག་ནས་མར་བཏོན་ཡོང་དུས། ད་འདི་གཉིས་གཉིས་ཀ་ལ་རྒྱ་ནག་གཞུང་གིས་ལན་རྒྱག་ཐུབ་ཀྱི་མི་འདུག་བ། གཞན་པ་ང་ཚོས་གཅིག་བཤད་སོང་ན་ཁོ་ཚོ་ཤོག་གུ་དཀར་པོ་སྟོན་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་འདི་ལ་ཤོག་གུ་དཀར་པོ་སྟོན་ཡ་ཡོད་མ་རེད། ད་ནི་རྩོད་པ་རྒྱག་ཡ་ཡོད་མ་རེད། ག་རེ་ཁུངས་སྐྱེལ་བ། ཁོ་རང་ཚོ་ལོ་རྒྱུས་ནས་མར་བཏོན་ནས་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས། ད་ད་ལྟ་ཡིན་ནའི་པྲོ་ཕེ་སར་ལའོ་གི་ཞིབ་འཇུག་བྱས་དེ་ལ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེབ་འདི་གའི་དེ་རྣམ་པ་ཚོས་གཟིགས་ཐུབ་པ་ཡིན་ན། ཀློག་ཐུབ་པ་ཡིན་ན། ཨ་ནི་གཞན་པ་མི་ལ་ཡང་འགྲེལ་བཤད་རྒྱག་ཡ་ཞེ་དྲག་ཕན་གྱི་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་མར་ཕྱིན་པའི་སྐབས་ལ། ང་ཚོས་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། གཅིག་ནས། ཁྱེད་རང་ཚོ་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ལབ་ཀྱི་ཡོད། ད་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ལབ་པའི་གཅིག་པོ་ཕན་གྱི་མ་རེད། ག་འདྲས་སེ་འགལ་གྱི་ཡོད་མེད་དེ་བཤད་དགོས་རེད་པ། དེ་ཡིན་དུས། 1950་ཐམ་པའི་ལོ་ལ། ད་དེ་དུས་ང་ཚོ་བོད་ཀྱི་ས་མཚམས་ཆབ་མདོ་བརྩིས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཆབ་མདོ་ལ་ཡང་བཙན་འཛུལ་བྱས་ནས་ཡོང་བ་རེད་པ། རྒྱ་ནག་གིས་དམག་གི་བཙན་འཛུལ་བྱས་ནས་ཡོང་ནས་ང་ཚོ་ལ་ཡང་གཉའ་གནོན་བཤུ་གཞོག་བཏང་བ་རེད། དེ་ནང་བཞིན་བྱས་ནས་51་ལོ་ལ་དོན་ཚན་17་ཟེར་ཡ་གི་ཆིངས་ཡིག་དེ་ཡིན་པ་ཡིན་ནའི་ས་ཡིག་མ་བརྒྱབ་ཡིན་ན་ཨ་ནི་བོད་ལ་དམག་རྒྱག་གི་ཡིན་ཞེས་སྡིགས་ར་བསྐུལ་བྱས། འདུག་བྱས་ནས་ཡོང་ཡོང་དུས་ཙམ་པ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ཡ་དང་སྡིགས་ར་བསྐུལ་ནས་དབང་བསྒྱུར་བྱེད་ཡ་དེ་ག་དེ་ཁྲིམས་འགལ་རེད། ཁྲིམས་ཀྱི་ཐོག་ནས་ནུས་མེད་བརྩི་དགོས་པ་རེད། བྱས་ཙང་དེང་སང་ཡུ་ཀེ་རེན་ནང་ལོགས་ལ་ཡ་ཨུ་རུ་སུ་གིས་དམག་བརྒྱབ་པ་དང་བཙན་འཛུལ་བྱས་པ་དང་ལོ་74འི་སྔོན་ལ་བོད་ལ་ཡ་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་གཉིས་གཅིག་པ་གཅིག་རྐྱང་རེད་ད། དམག་ཆེན་གཉིས་པའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་རྒྱལ་ཁབ་ཟེར་ཡ་དེ་གི་ངོ་བོ་ཆ་རྐྱེན་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བཟོས་པ་རེད་བ། དེ་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། བྱས་ཙང་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་འདི་ནན་པོ་བྱས་ནས་ང་ཚོས་བཤད་ཀྱི་ཡོད། ཁྱེད་རང་ཚོ་ཡིན་པ་ཡིན་ནའི་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་ལ། རེད་བ། ཨ་ལས་དང་པོ་མཐོ་ས་མཐོ་ས་དེ་འདྲས་ད་མ་སྙོམས་ནས་སོ་སོ་ངོ་ཤེས་མ་ཤེས་མ་ཚོ་ནང་ལོགས་ལ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན། ཨ་ནི་ལུགས་བཞིན་རྒྱབ་པ་ཡིན་ན་རྩོད་པ་རྒྱག་ཡ་ཁག་པོ་ཆགས་ཡོད་པ་ཚོ། གཅིག་དེ་རེད། གཉིས་པ་དེ། ཕྱོགས་གཅིག་ནས་རྒྱལ་ཁབ་དེ་གའི་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས། འོ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡང་འབྲེལ་མོལ་ཡོང་ཡ་ལ་ང་ཚོ་རྒྱབ་སྐྱོར་ཡོད་ཞེས་ལབ་ཀྱི་ཡོད་རེད། ཨ་དེ་ཁྱེད་རང་ཚོ་འགལ་ཟླ་བྱེད་ཀྱི་འདུག་བ་ཟེར་ལབ་ཀྱི་ཡོད། You are contradicting yourself. ད་ཡང་འགལ་ཟླ་བྱེད་ཀྱི་འདུག་ཟེར་ན་ཡང་འགལ་ཟླ་ག་འདྲས་བྱེད་ཀྱི་ཡོད་མེད་འགྲེལ་བཤད་རྒྱག་དགོས་རེད་པ། ག་འདྲས་རྒྱབ་ས་རེད་ཁྱོད་ཚོ་ཡིན་ན། རེད་བ། ད་དེ་འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་འདི་ལ་ཡང་ངོས་འཛིན་ཅིག་མེད་ན། རྒྱལ་ཁབ་གཞན་པ་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་དུས་ཙམ་པ་ལ། ཨ་ནི་རྒྱ་ནག་ང་ཚོའི་རྩ་ལ་ཚུར་ཡོང་ནས་སྐད་ཆ་བཤད་དགོས་པའི་རྒྱུ་མཚན་མི་འདུག་བ། འཛམ་བུ་གླིང་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་ན། ཨ་ནི་ཕར་ཕྱོགས་དེ་འབྲེལ་མོལ་ཡོང་ཡ་ལ་རྒྱབ་སྐྱོར་དུ་འབྲེལ་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གཏོར་གྱི་འདུག་ལོ་རྒྱུས་ལ་ངོས་འཛིན་མེད་ན། འོ་དེ་འགྲེལ་བཤད་རྒྱབ་དུས་སུ་རྩོད་པ་རྒྱག་ཁག་པོ་ཆགས་འདུག་བ། འོ་འདུག་ཅིག་དོན་དག་གཉིས་པ་དེ་དེ་ལབ་ཀྱི་ཡོད་རེད། དོན་དག་གསུམ་པ་དེ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་གི་འདུག་བ། རེད་བ། ཨ་ནི་ཡུ་གུར་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ནང་སོག་དེ་གས་དེ་ད་ལྷོ་སོག་ཟེར། ཁོ་ཚོ་ལྷོ་སོག་ཟེར་གི་རེད། ལྷོ་སོག་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། མན་ཇུ་དེ་གས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་མི་འདུག་བ། རྒྱལ་ཁབ་གཞན་པ་སུ་གཅིག་ལ། དེ་ཁོ་ཚོས་ཡིན་ཤག་རེད་པ་བྱས་བསྡད་ཀྱི་འདུག་བ། དེ་ག་རེ་བྱེད་ཀྱི་རེད་ཟེར་ལྟ་བ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་དུས། ལེ་ཇི་ཊི་མེ་སི་དེ་མེད་དུས་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ཁྲིམས་མཐུན་གནས་བབ་རག་ཡ་ཐབས་ཤེས་གཏང་གི་ཡོད་རེད་པ། ཁ་སང་ཁེ་ཉིན་ང་པོ་ཊུ་གལ་ཕྱིན་པའི་སྐབས་ལ་ད་རྒྱ་ནག་གཞུང་རླུང་ཞེ་པོ་ལངས་བསྡད་ཤག་ང་ཚོ་བོད་པའི་གྲོས་ཚོགས་འཐུས་མི་མི་ག་ལ་གང་འཚམ་ཅིག་ཐུག་པ་རེད། གྲོས་ཚོགས་འཐུས་མི་གཅིག་གིས་གསར་འགོད་གསལ་བསྒྲགས་སྤེལ་བྱས་དེ་ཁོ་ཚོ་རླུང་ལངས་བྱས། སྐུ་མདུན་ད་མཚན་སྨད་ཡིན་པ་རེད། ད་ང་ཡི་མིང་ཡར་བཅུག་བྱས་ཁ་བྲལ་བ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། རེད་བ། ཡིན་ནའི། རྒྱུ་མཚན་འགྲོ་ས་མི་འདུག་བ། ད་རྒྱལ་ཁབ་ཚོ་ལ་ང་ཚོས་ཕར་འགྲེལ་བཤད་ཞིག་བརྒྱབ་ཚར་དུས་ཚང་མ་ཁོ་ཚོས་འདི་བདེན་པ་བརྩི་གི་འདུག་བ། དེ་ཡིན་དུས་ད་རྒྱལ་སྤྱིའི་སྤྱི་ཚོགས་ཁ་སང་འདི་ནང་ལ་ལབ་ཡོད་ན་ཡང་བཙན་བྱོལ་སྤྱི་ཚོགས་འདི་རྒྱལ་ཁབ་སུ་གཅིག་གིས་ངོས་ལེན་ཡོད་མ་རེད་ཟེར་ལབ་ཤག་དེ་ལབ་དུས་ཁོ་ཚོའི་གི་ཁྲིམས་མཐུན་གནས་བབ་རེད་དང་མ་རེད་ཟེར་ཡ་དེ་ཚད་འཇལ་ས་དེ་འདྲ་ཅིག་ལ་འཇལ་གི་འདུག་བ། བྱས་ཙང་འཛམ་བུ་གླིང་གི་རྒྱལ་ཁབ་སུ་ཁྱེད་རང་ཚོས་གི་ཨ་ནི་འདི་ལབ་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དང་རྒྱ་ནག་གཅིག་ཆགས་འགྲོ་གི་འདུག་བ། ང་ཚོར་ཚུར་རྒྱབ་སྐྱོར་འཚོལ་ཡ་ཞིག་ད་ཕར་བཞག་རྒྱ་ནག་ལ་དགོས་ཡ་དེ་ག་རང་ཁྱེད་རང་ཚོ་བྱེད་ཀྱི་འདུག་བ་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོས་ལབ་ཀྱི་ཡོད་རེད། ད་དེ་ཚོ་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་འདུག་བ། འོ་འདུག་བཞིན་རེད། ཨ་ནི་རྒྱུ་མཚན་གསུམ་པ་དེ་ངས་ཁ་སང་སྔོན་མ་ཡོང་དུས་ལ་ཞུ་བ་ཡིན་བསམ། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན་ད་ང་རང་ཚོ་དེ་བོད་པ་དེ་ག་དེ་རེད། ད་རིང་ང་ཚོ་ཕལ་ཆེར་500་600་ཅིག་ཡོད་ལ་འདིའི་ནང་ལོགས་ལ་བོད་པ་རེད་བ། ད་ཁྱེད་རང་ཚོ་ནང་ལོགས་ནས་ལག་པ་ཞིག་བརྐྱངས་ལབ་ན། བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་སུ་ཡོད། བོད་ཀྱི་ལོ་རྒྱུས་གང་ཚང་ལྟ་མྱོང་མཁན་སུ་སུ་ཡོད་ལབ་ལག་པ་བརྐྱངས་ལབ་ན། ད་ག་ཚོད་བཀྱག་གི་རེད་ད། ད་ཁོ་ཚོ་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད། ཁོ་རང་ཚོ་གི་སྐད་བཤད་དུས་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད་ལག་པ་ཞིག་བརྐྱངས་ལབ་ན་ཁག་པོ་ཆགས་སོང་བ། ད་ང་ཚོའི་གི་དུས་རབས་འདི་ང་ཚོའི་མི་རབས་འདི་བོད་ཀྱི་ལོ་རྒྱུས་མ་ལྟ་ན། ང་ཚོའི་མི་རབས་རྗེས་མ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ་དང་། ཕྲུ་གུ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་རྒན་པ་ཚོས་སྐད་ཆ་བཤད་ནས་སྐད་ཆ་དེ་ཚོ་ཉན་ནས་ཡོང་བ་རེད་བ། སློབ་གྲྭའི་ནང་སློབ་སྦྱོང་བྱས་ནས་ཡོང་རེད། རྒན་ལགས་ཚོས་བསླབ་ནས་ཡོང་བ་རེད། སྤྱི་ཚོགས་སྐད་ཆ་ཉན་གྱི་ཡོད་རེད། དེབ་ལྟ་གི་ཡོད་རེད། མང་པོ་ཞིག་བྱས་ནས་ཡོང་བ་རེད། ད་ད་ལྟ་ང་ཚོའི་མི་རབས་འདི་གས་འདི་བོད་ཀྱི་ལོ་རྒྱུས་མ་ལྟ་ན། བོད་ཀྱི་བྱུང་རབས་མ་ལྟ་ན། ཕྲུ་གུ་ལ་ག་རེ་བཤད་དགོས་པ། ནམ་རྒྱུན་ནང་ལ་ཁ་ལ་ནང་ལ་སྐད་ཆ་བཤད་དུས་ཙམ་པ་བོད་ཀྱི་བྱུང་རབས་སྐད་ཆ་ཁོ་རང་བཤད་ཡ་ཡོད་མ་རེད། སོ་སོ་ཤེས་ཀྱི་མེད་ན་ཕྲུ་གུ་ནི་ཤེས་ཀྱི་མ་རེད་པ། ང་ཚོ་ཁ་ནས་སྐད་བཤད་དེ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་དངོས་གནས་ཡོང་དུ་ཡོང་མི་འདུག་ད། དེ་ལ་ང་ཚོའི་མི་རབས་ཀྱིས་མི་རབས་རྗེས་མ་དེ་གའི་དེ་ལ་ཡ་བྱུང་རབས་རྩིས་སྤྲད་མ་ཐུབ་ན། རེད་བ། ཨ་ནི་ང་ཚོ་འབྱུང་འགྱུར་ལོ་30 40 50འཐབ་རྩོད་བྱེད་དགོས་ཡིན་ན་བྱེད་ཀྱི་ཡིན་ཟེར་ཡ་ཚོ་ཁ་སྟོང་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོས་ཏོག་ཙམ་དོ་སྣང་སྤྲད་བྱས་བོད་བྱུང་རབས་ལྟ་རོགས་བྱེད། བོད་པས་ཀྱི་བོད་བྱུང་རབས་མ་ལྟ་ན་མི་གཞན་པ་སུ་གཅིག་གིས་ལྟ་གི་མ་རེད་ད། རེད་བ། དེ་གཅིག་བྱས། ད་དེ་འདྲ་དོན་ཚན་བཞི་པ་འདི། རྒྱུ་མཚན་བཞི་པ་འདི་ག་རེ་ཡིན་ཟེར་ན། ང་རང་ཚོ་ནང་ལོགས་ལ་ཡ་རང་བཙན་དང་དབུ་མ་དང་ཅིག་མང་པོ་ཞིག་བཤད་བསྡད་ཀྱི་ཡོད། ད་ད་ལྟ་མང་པོ་བཤད་ཚར་བ་རེད། ང་ཚོས་སྔོན་མ་ཞེ་དྲག་མ་ཤེས་པའི་སྐབས་ལ་བཤད་ཀྱི་བསྡད་པ་རེད། རེད་བ། ད་བསམ་བློ་ཡག་པོ་ཞིག་བཏང་དང་། ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས། རང་བཙན་ལྟ་བ་འཁྱེར་མཁན་ཅིག་གིས་དབུ་མ་གཅིག་བཤད། དབུ་མའི་ལྟ་བ་འཁྱེར་མཁན་ཅིག་རང་བཙན་གཅིག་བཤད། གང་འཚམ་འཚམ་ཅིག་ཅིག་བཤད་ཐུབ་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་ངས་ད་རིང་ཞེ་པོ་ཅིག་འཇོན་ཡིན་བསམ་བསམ་རེད། རྒྱ་མིར་བཤད་ཐུབ་པ་ཅིག་རེད་བ། ད་ང་རང་ཚོ་ནང་ཁུལ་བཤད་ནས་ང་ཚོ་ཐག་གཅོད་ཡ་ཡོད་ན་ཟེར་གི་ཡོད། དེ་ནི་ང་ཚོ་ཁ་ལ་ལྦུ་བ་མ་ཐོན་བར་དུ་བཤད་ན་འགྲིག་གི་རེད་བ་ཟེར་གི་ཡོད། ད་པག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 ་བཤད་རེད་བ། ཡང་མིན་ན་སོ་སོའི་མིད་པ་སྐྱོན་མ་ཤོར་བར་དུ་ཅིག་བཤད་ན་འགྲིག་གི་རེད་བ་ཟེར། ད་ཁ་ནས་ལྦུ་བ་ཡང་མ་ཐོན་པ་བྱས། མིད་པ་ཡི་སྐྱོན་མ་ཤོར་ད་འདོད་བཤད་ཐུབ་ཡག་གི་ནུས་པ་ཡོད་ན། ཨ་ནི་མི་ཕར་ཕྱོགས་དང་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་ཅིག་ང་ཚོ་བཤད་ན་འགྲིག་གི་རེད་བ་ཟེར། ཡིན་ནའི་ག་རེ་གོ་ས་རག་གི་རེད་ད། བསམ་བློ་ཡག་པོ་ཞིག་བཏང་དང་། ག་པར་བབས་ས་འདུག་འདུག་བ། ད་ང་ཚོའི་ཁ་གཏད་རྒྱ་ནག་རེད། བྱས་ཙང་རྒྱ་ནག་གཞུང་ལ་བཤད། རྒྱ་ནག་མི་མང་ལ་བཤད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཐོབ་ཐུབ་པ་བྱེད། རེད་བ། འདི་བྱེད་དགོས་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་རྩོད་ནས་ག་རེ་ཕན་གི་རེད། ནུས་པ་ཏོག་ཙམ་ཡོད་པ་དེ། ད་རིང་འདིའི་ཚོགས་འདུ་ནང་ལ་ཁག་ཅིག་མ་ཡོང་བ་དེ་འདྲ་ཡོད་ཀྱི་རེད། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས། ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་གི་ཐོག་ནས། རེད་བ། ང་ལ་མ་དགའ་བྱེད་མཁན་གྱི་སུ་གཅིག་ལ་ཕན་གང་ཡོད་མ་རེད། ང་ཆེ་རུ་འགྲོ་ཡ་ནི་གལ་མེད། ཆུང་རུ་འགྲོ་ཡ་ནི་གལ་མེད། ང་སྤེན་པ་ཚེ་རིང་རེད། རེད་བ། ང་ག་དུས་ནས་ས་སྒང་བསྡད་ཡོད་ཟེར་དགོས། ང་འཕུར་ནས་བསྡད་མེད་ད། ལྡིང་ནས་བསྡད་པ་ཡིན་ན་མར་ཟག་དུས། རེད་བ། དེ་ལ་ང་སྒེར་ལ་ཡང་ང་ལ་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། སྤྱི་པ་ལ་ཕན་གྱི་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་བ། སྤྱི་པ་ལ་ཕན་གྱི་ཡོད་ན་ཨ་ནི་བྱས་ན་འགྲིག་གི་རེད། རེད་བ། སྤྱི་པ་ལ་ཕན་གྱི་མེད་པ་ཡིན་ན་ང་ཚང་མ་ལོ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་རང་ཚོ་ཚང་མ་ལོ་འདོད་ན་འདྲ་མ་འདོད་ན་འདྲ་ལས་འབྲས་བསྡད་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ཚང་མ་ལོ་མཉམ་དུ་འགྲོ། ད་ད་ལྟའི་བཀའ་ཤག་དེ་གིས་ང་ཚོ་ཐབས་ཇུས་དེ་སྒྲིག་ཡས་དེ་དོན་ཚན་བཞི་པ་དེ་གཙོ་བོ་བྱེད། ང་ཚོ་བོད་པ་དེ་གས་དེ་ཁ་བྲལ་དུ་མ་འགྲོ་བ་བྱེད། རེད་བ། ཚང་མ་ལོ་མཉམ་རུབ་བྱེད། གང་ལྟར་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། དེ་མ་འགྲུབ་པའི་གི་མ་འོངས་པ་རང་བཙན་རག་ཡ་ཡོད་མ་རེད་བ། ང་རང་ཚོ་བོད་པ་ཚོ་རང་བཙན་ཡིན་ཞེས་པ་བཤད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ། རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་ལོ་རྒྱུས་འདི་སྒང་ལ་ཡང་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་རེད། དབུ་མ་འདོད་མཁན་ཚོ་ཡིན་པ་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡག་གི་ཆེད་དུ། དབུ་མ་ལ་ནུས་པ་ཡོང་ཡག་གི་ཆེད་དུ་ད་ལྟ་ང་ཚོ་མཐའ་གཉིས་དེ་ལ་ངོས་འཛིན་ཡོང་ཡག་གི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ། ང་ཚང་མ་ལོ་ལམ་ཁ་གཅིག་ཆགས་ཀྱི་འདུག་བ། ད་ལྟ་ད་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་ཁ་ལ་མ་སླེབས་བར་དུ་ཞིག་ང་ཚོ་གཅིག་པ་རེད་འདུག་བ། ཨ་ནི་མཉམ་དུ་འབད་བརྩོན་བྱས་ནས་འགྲོ་ད། ད་ཆུ་ལ་ཁ་སླེབས་དུས་ཙམ་པ་ང་ཚོ་དུས་ཚོད་ག་ཚོད་འགོར་འགྲོ་ཡོད། ག་རེ་ཡིན་མིན། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད། རྒྱ་ནག་ནང་ལ་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད་ང་ཚོ་ད་ཤེས་ཀྱི་མ་རེད། དེ་དེའི་སྐབས་ལ་ང་ཚོ་ཐག་གཅོད་ཆོག་གི་རེད། རེད་བ། ཨ་ནི་དེའི་བར་དུ་ང་ཚོ་མཉམ་དུ་འགྲོ་འགྲོ་བ་ཞིག་ངས་ཞུ་ཡ་འདི་རེད། བྱས་ཙང་ང་ཚོ་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། བཙན་བྱོལ་ནང་ལོགས་ལ། དེ་གའི་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ནས་ཕྱིན་པ་ཡིན་ན་ང་ཚོ་ད་འགྲུབ་པའི་ཞུ་བ་རེད། བྱས་ཙང་ང་ཡང་བཀའ་ཤག་ལངས་ག་ས་སྲིད་སྐྱོང་གི་འོས་མི་ལ་ཡང་ལངས་པའི་སྐབས་ནས་བྱས་ནས་ངས་ཞུས་བསྡད་པའི་བསྒྲགས་ཚིག་གསུམ་གྱི་ཐོག་ནས། གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཞུས་བསྡད་པ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་མེད། ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི། གཅིག་ཞབས་འདེགས་ག་རེ་ཞུ་ཡ་ཡོད་པ་ཡིན་ནའི། སྤྱི་ཚོགས་ཞབས་ཞུ་ག་རེ་ཞུ་ཡ་ཡོད་པ་ཡིན་ནའི། དེ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། ཁྱོད་ས་སྐྱ་ཡིན་པས། རྙིང་མ་ཡིན་པས། བཀའ་བརྒྱུད་ཡིན་པས། ཇོ་ནང་ཡིན་པས། སྐད་ཆ་དྲིས་ཀྱི་ཡོད་མ་རེད་བ། དཀའ་ངལ་ཡོད་མཁན་ཚང་མ་ལོ་གཅིག་པ་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་དེ་པེ་རིས་ཀྱི་ང་ཚོ་དོན་གཅོད་ཀྱི་ཡན་ལག་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི། ཁྱོད་ཚོ་རྒྱབ་གཉེར་དགོས་ཀྱི་ཡོད་ན་ཁྱོད་ཁམས་པ་ཡིན་པས། ཁྱོད་ཁམས་པ་ཡིན་ན་སྤྲད་ཀྱི་མེད། ཁྱོད་དབུས་གཙང་ཡིན་ན་སྤྲད་ཀྱི་མེད་ཟེར་ལབ་ཀྱི་འདུག་གས། ལབ་ཀྱི་ཡོད་མ་རེད་བ། ང་ཚོ་བདེ་བ་སྡུག་བསྔལ་ཚང་མ་ལོ་གཅིག་རེད། ལྟ་ཡ་དེ་གཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་ལ་སྤྱི་སྙོམས་བྱས་བྱས་དབྱེ་བ་མེད་པ་བྱས་བྱས་འགྲོ་ཡ་དེ་ད་ལྟའི་བཀའ་ཤག་དེ་གི་བསམ་བློ་རེད། སྔས་མ་ནས་འདུག་ཕྱིན་ཕྱག་ལས་གནང་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་དབྱེ་བ་ཕྱེ་འགྲོ་བསྡད་ཀྱི་ཡོད་མ་རེད། དབྱེ་བ་ཕྱེ་མཁན་དེ་མི་མང་ནང་ལོགས་ཕྱེ་གི་ཡོད་རེད། སོ་སོ་སོའི་གི་དོགས་པ་དང་རྣམ་རྟོག་མང་པོ་ཅིག་གི་ཐོག་ནས་ཕྱེ་གི་ཡོད་རེད། སུ་ལ་ཕན་ཐོགས་ཡོད་མེད་དེ་སོ་སོས་བསམ་བློ་བཏང་དགོས་རེད། རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི། དཔེར་ན་ད་ལྟ་ང་ཚོ་ལས་གཞི་ད་བཀའ་ཤག་སྐབས་16་པའི་གི་ལས་འགན་ལས་གཞི་ཆེ་ཤོས་གཅིག་དེ་གཞིས་སྤོའི་ལས་གཞི་དེ་རེད། ང་ཚོ་ཡར་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་གཉིས་མཐོང་བ་རེད། གཅིག་དེ་ད་བོད་ནས་ཚུར་ལོ་30་40་སྔོན་ལ་ཡོད་ཕེབས་བཞག་མཁན་དེ་ག་དེ་ས་ཆ་སྦར་གང་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡིན་ན། རེད་བ། སྦར་གང་མེད་དུས་ཙམ་པ་ད་ཁོང་ཚོ་ཕྲན་ཁ་དེ་ལ་ཡ་སྡོད་ཁང་ཅིག་སྒྲུབ་ཐུབ་ན་ཞེས། དེའི་བསམ་བློ་རེད། ད་བོད་ནས་ཡོང་མཁན་གཅིག་པོ་རེད་མི་འདུག་ཡང་དཀའ་ངལ་ལྟ་ཡོང་དུས། མཐའ་མཚམས་ལ་ཡོད་མཁན། རེད་བ། ལ་དྭགས་བྱང་ཐང་ཁུལ་ལ་ཡོད་མཁན་རེད། ད་ནང་བཞིན་བྱས་ནས་དེ་ལ་ཆེན་ལ་ཆུང་ལ་ཡོད་མཁན་རེད། ཨ་རུ་ན་ཅལ་གྱི་ཀྲུ་ཀྲིང་དང་དེ་ཚོ་ནང་ཡོད་མཁན། དེ་ཚོ་མང་པོ་ཅིག་ལ་ཡ། སྡོད་ཁང་དཀའ་ངལ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་ཁ་བདེ་ཡ་དང་མགོ་བདེ་ཡ་དེ་ཚོ་ཡིན་ན་ནི་ཞུ་ས་ཚང་མ་ཤེས་ཀྱི་འདུག་ཨ། འོ་ད་རྡ་རམ་ས་ལ་ནས་མི་གཅིག་སླེབས་ཀྱི་འདུག་ཟེར་ན་ཁོང་སྔོན་ནས་ཧ་གོ་ཚར། དང་པོ་ནས་བང་སྒྲིག་བསྡད་ཡོད་རེད། ད་ག་པར་སྒྲིག་དགོས་དགོས་ན་སྒྲིག་བསྡད་ཡོད་རེད་ད། འོ་ད་ཁོས་ཞུས་ཐུབ་ཀྱི་རེད། ཨ་ནི་རག་ཡ་རག་འགྲོ་གི་རེད་ད་མང་ཆེ་བ། གཉོམ་ཆུང་བ་སྐྱོ་བ་ཚོ་ཞུ་སྟངས་ཤེས་ཀྱི་ཡོད་མ་རེད། ཞུ་ས་ཤེས་ཀྱི་ཡོད་མ་རེད། ཨ་ནི་རག་དགོས་དེ་རག་གི་ཡོད་མ་རེད། ད་དེ་ང་ཚོ་སྤྱི་སྙོམས་དྲང་བདེན་ཆགས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ང་ཡར་སླེབས་པ་དང་བཀའ་ཤག་ལ་སླེབས་པ་དང་ངས་དེ་དུས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ད་དཔེར་ན་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་ང་ཚོ་ཡོད་རེད་ཡོད་མ་རེད་ཟེར། ཡོད་མ་རེད་ཟེར། ག་རེ་བྱས་ནས་ཡོད་མ་རེད་ཟེར། འོ་ད་ཐོ་ལེན་པ་ཡིན་ན་གཞུག་མ་གཅིག་རག་གི་རེད་བསམ་གི་རེད། དེ་ལབ་ཀྱི་འདུག་བ། ད་རག་ཡ་ཡོད་ན་ང་ཚོ་ལ་ཕུལ་ཡས་ང་ཚོས་ཕར་ཕུལ་ཡས་ཡོད་ན། མི་ཁོ་ཚོར་རག་གི་རེད་ཟེར། ང་ཚོ་ཕུལ་ཡས་མེད་ན་ཁོ་ཚོར་རག་གི་མ་རེད། ཡིན་ནའི་ང་ཚོས་ག་ག་ཚོད་རོགས་པ་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་ཤེས་དགོས་ཀྱི་རེད་པ། དྲང་པོ་བྱེད་དགོས་ཀྱི་ཡོད་ན། བྱས་ཙང་ད་ལོ་གཉིས་ཟིན་ལ་ཐོ་བླངས་བླངས་བླངས་བྱས་ད་ཁྱིམ་ཚང་1800། ཁྱིམ་ཚང་1800་ལ་ཁང་པ་མེད་ཟེར་ནས་ཐོ་བརྒྱབ་ཡོད་ད། དེའི་ནང་ལོགས་ནས་800་ལྷག་ཅིག་གིས་ཨ་ནི་གཞིས་ཆགས་ནང་ལ་སྤོ་གི་ཡིན། ཁ་སང་ང་ཚོ་དཀའ་ངལ་གཞན་པ་དེ་ག་རེ་ཟེར་ན། གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་གའི་འཐོར་འགྲོ་བར་ད་དེ་གཟིགས་དང་གཞོན་སྐྱེས་ག་ཚོད་ཕེབས་འདུག་ར། ཕྲུ་གུ་སྐྱེས་ལོ་ངན་མང་པོ་ཞེ་པོ་ཅིག་དེ་ཚུར་ཕེབས་བསྡད་འདུག་བ། ད་གཞིས་ཆགས་ནང་ལ་རྒན་གོག་དེ་ག་དེ་ལྷག་བསྡད་ཡོད་རེད། ཕྲུ་གུ་སྐྱེ་ཡ་མེད་རྒྱུ་རྐྱང་རྐྱང་བྱས། བྱས་ཙང་། སྔོན་མ་ངས་ལབ་ཡོད་2021ལ་ནད་ཡམས་ཕྱིན་བསྡད་ཡོད་སྐབས་དེར་འཛམ་བུ་གླིང་ལ་ནད་ཡམས་དེ་སྐབས་དེར་ནང་ལ་མི་མང་ཆེ་བསྡད་རྗེས་ཕྲུ་གུ་མང་སྐྱེས་ཡོད་རེད། བན་ད་ར་གཞིས་ཆགས་ལ་ཕྲུ་གུ་གཅིག་སྐྱེས་ཡོད་མ་རེད། ངས་ད་གིན་ཁྱོད་ཚོ་ལབ་ཡིན་བསམ་བྱུང་། 2021ལ། རེད་བ། མི་དེ་སྔའི་600 700ཅིག་ཡོད་རེད། བན་ད་ར་རང་ཡོད་1200 300ཡོད་ཟེར་གི་རེད། ད་དེ་དཔེ་མཚོན་ཅིག་རེད། ད་ཡང་དཔེ་མཚོན་ཅིག་རེད། ད་སློབ་གྲྭ་གཞན་མ་གཞིས་ཆགས་གཞན་མ་ཚོ་བྱས་པ་ཡིན་ན་ད་འཛིན་གྲྭ་དང་པོ་གཉིས་པ་ལ་ཕྲུ་གུ་བཞི་ལྔ་བཞི་ལྔ་དེ་འདྲ་མ་གཏོགས་ཡོད་མ་རེད་ད། དེ་ཡིན་དུས་གཞོན་སྐྱེས་ཚང་མ་ཐོར་དེ་ནོར་འཁྲུལ་གཅིག་དེ་ང་ཚོའི་ནོར་འཁྲུལ་རེད། བོད་མིའི་སྒྲིག་འཛུགས་ཀྱི་ནོར་འཁྲུལ་རེད། ག་རེ་ཟེར་ན་ང་ཚོའི་དེང་དུས་ཀྱི་ཕྲུ་གུ་དེ་ག་དེ་དེང་སང་གི་སློབ་སྦྱོང་ཐོན་ནས་ཡོང་ཡ་དེ་ང་ཚོས་ལས་ཀ་སྤྲད་ཐུབ་ཀྱི་ཡོད་པ་གཞིས་ཆགས་ནང་ལོགས་ལ། ད་ཁོ་ཚོ་གནས་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་མ་ཐོན་རང་ཐོན་ཆགས་ཀྱི་ཡོད་རེད། ད་དེ་ཐོན་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཕྲུ་གུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ངས་ལབ་ཀྱི་ཡོད། ལོ་གཅིག་གི་ཕྲུ་གུ་གཅིག་མ་སྐྱེས་པ་ཡིན་ན་གཞན་པ་ད་དཀའ་ངལ་གང་ཡང་ཡོད་མ་རེད། སྐྱེས་མ་སྐྱེས་ཡོད་མ་རེད་ཟེར་སྐྱེས་ཡོད་མ་རེད། ཧང་སང་ཡ་གང་ཡང་མི་འདུག་བ། ཡིན་ནའི་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མཁན་གཅིག་གིས་བལྟས་པ་ཡིན་ན་སློབ་གྲྭ་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད་ད། སློབ་གྲྭ་སྒོ་རྒྱག་ཡའི་སྐད་བཤད་ན་ནི་ཡང་ཕ་མ་ཚོ་སྒོ་བརྒྱབ་ན་འགྲིག་གི་མེད་ཟེར་གི་རེད། ཨ་ནི་ཕྲུ་གུ་གཅིག་ལ་དགེ་རྒན་10ཟེར་ནི་བཞག་ཤེས་ཀྱི་མ་རེད་ང་ཚོ། བྱས་ཙང་སྔོན་མ་ང་ཌལ་ཧོ་སི་ཕྱིན་པའི་སྐབས་དེ་ཕྲུ་གུ་23མ་གཏོགས་མི་འདུག་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་29རེད་འདུག་སྔོན་མ་ཌལ་ཧོ་སི་ཕྲུ་གུ་མང་པོ་ཞེ་པོ་ཅིག་རེད་པ། ད་ང་ཚོ་སློབ་གྲྭ་སྒོ་མ་རྒྱག་སོང་བས་འདིའི་ནང་ལོགས་ནས་བོད་པའི་ཕྲུ་གུ་ཡོད་མ་རེད། ལ་དྭགས་ཕྲུ་གུ་གཉིས་ཡོད་རེད། ཁོ་ཚོ་ད་ང་ཚོ་གཏན་འཇགས་སློབ་གྲྭ་ག་པར་བཏང་ནའི་འགྲིག་གི་རེད། གཞན་པ་ཡུལ་མི་རེད། རེད་བ། ཨ་ནི་ཁོ་ཚོ་ལ་ཡ། དེ་ནས་རྡ་རམ་ས་ལ་དུ་མིང་འདོགས་དེ་ནས་ཕྲུ་གུ་ཚོ་ཌལ་ཧོ་སི་ཕྲུ་གུ་ཚོ་འབུམ་ཕྲུག་རེ་རེ་ཕྲུ་གུ་རེ་རེ་རེ་འབུམ་འབུམ་འགྲོ་སོང་འགྲོ་དགོས་རེད། ག་ཟེར་ན་དགེ་རྒན་རེ་རེ་རེ་ཁྲི་ལྔ་དྲུག་བདུན་གླ་ཆ་སྤྲད་དགོས་རེད། ད་གཞུང་གིས། མི་29ལ་གླ་ཆ་སྤྲད་དགོས་ན་ག་ཚོད་སྤྲད་དགོས་རེད། འབུམ་མང་པོ་སྤྲད་དགོས་རེད་བ། དེ་ཚོ་ཕྲུ་གུ་རེ་རེ་རེ་ལ་འབུམ་གྱིས་ཚད་ཀྱི་མ་རེད་བ། གསབ་ཕྲུག་རེད་ལབ་ནས་འགྲིག་གི་རེད། ས་ཡ་ཕྲུ་གུ་འདྲ་བོ་དེ་ནི་ཆགས་འགྲོ་བ། འོ་འདི་འདྲའི་འདྲ་བོ་རེད། དེ་ཡིན་དུས་ཙམ་པ་འདི་གཉིས་གཉིས་དཀའ་ངལ་མཐོང་བའི་ཐོག་ནས་ད་ད་ལྟ་ང་ཚོ་ཅིག་གཞིས་ཆགས་ལ་མར་སྤོ་ཡས་ཀྱི་ལས་གཞི་འདི་ནང་ལ་ཁྱིམ་ཚང་800ལྷག་ཅིག་ད་ལྟ་སྤོ་གི་ཡིན་ཞེས་ཟེར་གྱི་འདུག་ད་འདི་གའི་ཚང་མ་ལོག་ཕ་གིའི་ཅིག་ལ་དྭགས་ལ་ཡིན་པ་ཡིན་ན་མ་ཁྱུ་དང་ཆུ་ཤུལ་ད་ས་མཚམས་ཡར་འབྲོག་ས་ནས་གནས་མ་ཐུབ་བྱས་ད་ཁོ་ཚོ་མར་ལ་དྭགས་གནས་སྤོས་པ་རེད། དེ་ཚོ་ཁོ་ཚོ་ལ་ཁང་པ་བརྒྱབ་ཚར་བས་ད། ད་ཁ་སང་ང་དབུ་འབྱེད་བྱེད་གར་ཤོག་ཟེར། ད་དབུ་འབྱེད་བྱེད་གར་ང་ཡོང་མ་དགོས་བྱས་པ་བྱས་ཙང་ང་ཚོ་ལས་ཀ་ཚར་ན་འགྲིག་གི་འདུག་ཟེར། དབུ་འབྱེད་གཞན་པ་ཅིག་བྱས་ན་འགྲིག་གི་འདུག་ཟེར། ཡིན་གཅིག་མིན་གཅིག་བོད་ཀྱི་རྡོ་འདི་སྒང་ལ་ངའི་མིང་འགོད་ཡ་གང་ཡང་ཡོད་མ་རེད་བ། ལས་ཀ་དེ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་རེད། ཨ་ནི་དེ་ནས་ཕ་གིའི་ཏི་ཛུ་ཀྲུ་ཀྲིང་འདྲ་བོ་བྱས་པ་ན་ཀྲུ་ཀྲིང་ཁྱིམ་ཚང་30ཞིག་སྤོ་གི་ཡིན་ཟེར་གྱི་འདུག་ད་འདི་མར་ཏི་ཛུ་རུ་སྤོ་ཡ་བང་འདྲ་ཞིག་བསྒྲིགས་བསྡད་ཀྱི་ཡོད། ཁ་ཅིག་ནི་ད་ལ་ཆེན་ལ་ཆུང་ཚོ་ནི་ར་ཝང་ལ་སྤོ་གི་ཡིན་ཟེར། ར་ཝང་ལ་མི་ཚོ་ས་ཆ་སྤྲད་རོགས་བྱེད་མི་འདུག་ད་ཁ་སང་ཁོང་ཚོ་ལ་ཡག་ཐག་ཆོད་ཅིག་ལབ་ཡིན། ཁང་པས་ཀྱི་གཞིས་ཆགས་བཟོ་གི་མ་རེད་ད། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས། ད་ལྟ་སོ་སོའི་ས་ཆ་འདི་ཏོག་ཙམ་རིན་ཐང་ཆེན་པོ་འགྲོ་བཞིན་ན་རྨི་ལམ་འབུམ་འབུམ་རྨི་ལམ་བཏང་བསྡད་བསྡད་ཡོད་ཀྱི་རེད་དེ། ཡིན་ནའི་ཁོ་གཞིས་ཆགས་ནང་ལོགས་མི་མེད་ན་གཞིས་ཆགས་རིན་ཐང་ཡོང་ཡ་མི་འདུག་ཨ། ཨ་ནི་ད་ལྟ་ས་ཆ་ཏོག་ཙམ་ཉར་ཏེ་གཞུག་མ་མི་ཉུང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 ་འགྲོ་ན་གཞིས་ཆགས་ཁོ་རང་ཁུངས་མ་འཁྱོལ་ན། ཨ་ནི་ས་ཆ་རིན་ཐང་ཡོང་ཡ་མི་འདུག་ཨ། བསམ་བློ་བཏང་དགོས་རེད་ཟེར་ནས་ཁ་ཅིག་ལབ་ཡིན། ད་ད་ལྟ་ང་ཚོ་བྱང་ཤར་གྱི་སྤྱི་ཁྱབ་ཅིག་བཙུགས་ཡོད། ཁོ་རང་ཡར་ཕྱིན་བྱས་སྐད་བཤད་འགྲོ་ཡ་རེད། རེད་བ། འོ་འདུག་བྱས། ཨ་ནི་དེ་ནས་ད་དེ་ཚོ་ག་ས་མན་སྤར་དང་བན་དྷ་ར་ལ་མན་སྤར་དང་ཨོ་རི་ས་ལ་སྤོ་གི་ཡིན་ཟེར་ན་ང་ཚོ་ཁང་པ་ཆ་ཚང་རྒྱབ་ནས་ཕུལ་གི་ཡོད་ད། མི་ཚང་མང་ཉུང་ལ་དཔག་པའི། རེད་བ། དེ་སྔོན་མ་སུ་གཅིག་བྱུང་ཡོད་མ་རེད། དེ་འདྲས། ང་ཚོ་ནང་གི་ཕྲུ་གུ་དགུ་བྱེད་དགོས་དེ་འདྲས་རེད་དེ། དེ་འདྲས་རག་མ་ཡོང་ཅེས་བོད་མིའི་སྒྲིག་འཛུགས་ནས། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡང་མང་ཤོས་དེ་སྦེ་ལ་ཀུ་པེ་སྤོ་གི་ཡིན་ཟེར་གྱི་འདུག་ད་སྦེ་ལ་ཀུ་པེ་ལུགས་བདེ་གཉིས་བརྩིས་པ་ཡིན་ན་ཕལ་ཆེར་ཁྱིམ་ཚང་500ཚར་ཞིག་ད་600མན་ཞིག་སྦེ་ལ་ཀུ་པེ་སྤོ་གི་ཡོད་རེད། ནི་ལུགས་བསམ་དང་འདི་བ་ཡིན་པ་ཡིན་ན་ང་ཚོས་ཁང་པ་རྒྱག་ས་གི་ས་ཆ་བཅད་ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་རག་འབུམ་གཉིས། ཁང་པ་མ་བརྒྱབ་ན་རག་མ་རེད་བ། མོན་གྷོ་རེ་ཡིན་ན་ཁང་པ་རྒྱག་ས་ས་ཆ་བཅད་ཨ་ནི་རྒྱ་འབུམ་ལྔ། ཧུན་སུར་དང་ཀོ་ལི་གྷལ་ཡིན་པ་ཡིན་ན་ཁང་པ་རྒྱག་ས་ཆ་བཅད་རྒྱ་འབུམ་བདུན་ཕྱེད་ཀ་འོ་འདུག་བྱས་འགྲིག་གི་ཡོད་ཕྱིན། ད་ད་ལྟ་སྟོན་ཐོག་བསྡུས་ཚར་ཟེར་རེད། ལྷོ་ཕྱོགས་གཞིས་ཆགས་ལ་སྟོན་ཐོག་བསྡུས་ཚར་ཟེར་དུས་ཙམ་པ་སྟོན་ཐོག་བསྡུས་ཚར་བའི་རྗེས་ལ་ད་ང་ཚོ་ས་ཆ་བགོ་བཤའ་རྒྱག་ཡ་དང་དེ་ཚོའི་ལས་རིམ་སྒང་ལ་མར་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད་ཟེར་ཏེ་ད་ལྟ་ང་ཚོ་ལས་གཞི་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་དེ་ཚོ་འདྲ་བོ་ཡིན་ན་ལས་གཞི་ཆེན་པོ་རེད། བུ་མོ་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་ད་ག་ཞིག་འགྲུབ་ཡས་མ་རེད། ཡིན་ནའི་འདི་ང་ཚོ་དཀའ་ལས་རྒྱབ་ཀྱི་ཡིན་ཟེར་ལབ་ཀྱི་ཡོད་པ། དཀའ་ལས་རྒྱབ་ཀྱི་ཡིན། དེ་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ད་ལྟ་འདུག་བྱས་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ལས་གཞི་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་ཡོངས་དྲང་བདེན་གྱི་ངོ་བོ་ཐོག་ནས་གཅིག་ལ་གཅིག་པོ་རག་པ་དང་དེ་འདྲ་མ་ཡིན་པ་བྱས་བྱས་ཐོབ་དགོས་མཁན་ཚང་མ་ལ་ཡང་གཅིག་པ་བྱས་ནས་ཐོབ་ཡ་ཅིག་དེ་ཐབས་ལམ་ཞིག་དང་བརྟེན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་གཅིག་ཡིན། དེ་ནས་གཉིས་པ་འདི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ནུས་པ་མཉམ་སྤུངས་འདི་ང་ཚོ་བོད་པ་ཚང་མ་ལ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ང་སྲིད་སྐྱོང་ཡིན་ཟེར་ན་ང་མི་གཅིག་གཅིག་པོ་འཇོན་ཡ་གང་མེད་པ། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་གི་འདུག་བ། ང་ལ་བསམ་བློ་ཡོད་རེད་སྐུ་མདུན་གྱིས་བཀའ་གནང་གི་འདུག་བ། ཡིན་ནའི་ལག་བསྟར་བྱེད་མཁན་ང་ལ་གཏུམ་རི་དྭགས་སོང་ཙང་ཁྱེད་རང་ཚོ་ཚང་མས་མ་བྱས་པ་ཡིན་ན། དེ་གཅིག་པོ་གཅིག་རྐྱང་རེད་བ། ང་ཚོ་ཡིན་ནའི་སྲིད་སྐྱོང་མིང་འཁྱེར་བྱས་སྲིད་སྐྱོང་གཅིག་པོ་ཚང་མ་བྱེད་ཐུབ་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། འཛིན་སྐྱོང་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་མི་མང་དང་ཚང་མ་ལོ་སོ་སོ་སོའི་གི་ནུས་པ་ལ་དཔག་པའི་གི་ཧ་རུ་ཧ་རུ་ཅིག་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་Resolve Tibet Act ཟེར་ཡ་དེ་བཞག་ཐུབ་ཡ་དེ་ཚང་མ་ལོ་ནུས་པ་མཉམ་དུ་སྤུངས། བཀའ་ཤག་གི་བསམ་བློ་ཅིག་བཏང་རིག་པ་ཅིག་བཏང་བྱས། ཐབས་ཇུས་ཅིག་བསྒྲིགས། འདིའི་སྒང་དོན་གཅོད་དང་ICT་ཚང་མས་ཧ་རུ་ཧ་རུ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ཞུ་གཏུག་བྱེད་མཁན་དང་ཨ་ནི་ཅིག་བོད་རིགས་ཚོགས་པ་དང་ད་ལྟ་དེ་SFT་དང་ད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཚང་མ་ལོག་གི་ཧ་རུ་ཧ་རུ་བྱས་ནས་ང་ཚོ་གྲུབ་འབྲས་དེ་ཐོན་པ་རེད་བ། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ག་དུས་ནས་སྡོང་གྲོགས་ཡོད་སྡོང་གྲོགས་ཡོད་གསུང་གི་འདུག་བ། སྡོང་གྲོགས་ཡོད་ཟེར་ན་གཞན་པ་གང་ཡང་མ་རེད། ནུས་པ་མཉམ་སྤུངས་ཡོད་ཟེར་བ་རེད། ད་ལྷ་ཚོ་གིས་ང་ཚོ་ནུས་པ་མཉམ་སྤུངས་བྱས། རེད་བ། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དེ་ཡོད་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོང་གི་རེད། ང་ཚོའི་རེ་བ་དེ་རྒྱལ་བ་རིན་པོ་ཆེ་ཏོག་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ད་དཀའ་ལས་དེ་ང་ཚོ་རྒྱག་དགོས་རེད་བ། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས། ང་རང་ཚོ་གི་ལས་ཀ་བྱེད་སྟངས་དེ་མ་ནོར་བ་ཡིན་ན་ང་ཚོ་ནོར་དགོས་ཡ་མི་འདུག་བ། ཚང་མ་ལོག་ཧ་རུ་ཧ་རུ་བྱས་ནས་ཕྱིན་པ་ཡིན་ན། འོ་འདི་བྱས། དེ་ནས་གསུམ་པ་འདི་ད། གོམ་པ་མདུན་སྤོས་ཟེར་ཡ་དེ་རེད། ད་ང་ཚོ་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། རྒྱབ་བཤིག་མང་པོ་བརྒྱབ་ཚར་ད། ཏོག་ཙམ་ཡར་འགྲོ་གི་འདུག་བསམ་ནས་ཡང་མར་གོམ་པ་རྒྱབ། ཏོག་ཙམ་ཡར་འགྲོ་གི་འདུག་ཡང་མར་རྒྱབ་བཤིག་བརྒྱབ་བྱས་འདྲི་རྟགས་ཤོར་བྱས་ག་ཅི་བ་ཅི་འགྲོ་བསྡད་དགོས། ད་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། མདུན་རང་ལ་གོམ་པ་རྒྱབ་འགྲོ་དགོས་རེད་བྱས་ནས། འདི་ལབ་བསྡད་ཡོད། འདི་གཞི་བཟུང་བྱས་ནས་ད་ལྟ་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་སྐད་ཆ་ཡིན། དེ་ཡིན་དུས་ད་གིན་ངས་ཞུས་ནང་བཞིན་ང་ཚོའི་ཐབས་ཇུས་འགྲིག་པ་གཅིག་པུ་མ་ཡིན་པ་བྱས། ད་ཟླ་ཉིན་ང་འདིར་ཡོང་པའི་སྐབས་ལ་ཕྱི་ཟླ་12་ནང་ཡོང་པ་རེད། ཟླ་ཉིན་ཕྱི་ཟླ་11་གི་ཚེས་26་གི་ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་ཐག་གཅོད་བྱས་པ་རེད། ར། ཨ་ནི་དེ་ནས་ད་ལོ་ཕྱི་ཟླ་12་པའི་ཚེས་15་ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་ལྷན་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་འོག་མ་ལ་འཐུས་མི་435་ཡོད་རེད། ཡིན་ནའི་དེའི་ཉིན་མོ་དེ་འོས་འཕེན་མཁན་དེ་431་ནང་ལོགས་ནས་ང་ཚོའི་ཁྲིམས་ཡིག་འདི་ལ་ཡ་དེ་དུས་ཁྲིམས་འཆར་རེད་པ། འདི་ལ་ཡ་རྒྱབ་སྐྱོར་392་རག་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མ་ནང་ལོགས་ཤུགས་ཆེན་པོ་རེད། ཁྲིམས་འཆར་ཁྲིམས་ཡིག་གཞན་པ་དེ་འདྲ་ནས་ཁོ་རང་ཚོ་གི་ཁྲིམས་ཡིག་འདི་ལས་དེ་འདྲ་རག་ཡ་དཔེ་ཁག་པོ་ཡོད་རེད། གྲོས་ཚོགས་གོང་མ་ནང་ལོགས་ལ་སྤྱི་མོས་རེད། ར། སྔོན་མ་ཡིན་ན་ང་ཚོ་བའི་ཁྲིམས་ཡིག་ཆེ་ཡ་ཅིག་སྒང་ལ་རྒྱབ་ནས་ཞོན་འགྲོ་དགོས་པ་དང་། དཔེ་བཞག་ན་NDAA་ཟེར་དང་National Defense Authorization Act ཟེར་དེ་ཚོའི་རྒྱབ་ལ་ཞོན་ནས་འགྲོ་དགོས་པ་རེད། ད་རིང་དེ་ཞོན་མ་དགོས་བྱས་རང་དབང་གི་ཐོག་ནས་རྦད་དེ་ཁོ་ཚོའི་hot line་ཟེར་ཡ་ཅིག་ཡོད་རེད་ད། hot line་ཟེར་ད་དེ་ཡང་འགྲེལ་བཤད་རྒྱག་དགོས་རེད། ཏོག་ཙམ་འགོར་ད། hot line་ཟེར་དེ་ནས་ཕྱིན་བྱས་གང་ལྟར་ཁྲིམས་ཡིག་འདི་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། འདི་ང་ཚོ་ལོ་གཉིས་ལྷག་ཞིག་དཀའ་ལས་བརྒྱབ་ནས་བྱུང་བ་རེད་མ་གཏོགས་ཅིག་གིས་ད་ག་ཞིག་རང་བཞིན་གྱིས་འདུག་བྱུང་བཞག་པ་མ་རེད། འདི་ཡང་ཚང་མ་ལོག་དཀའ་ལས་བརྒྱབ་ནས་བརྟེན་ནས་བྱུང་བ་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ལག་ཆ་གསར་པ་ཞིག་རག་པ་རེད། གོམ་པ་གཅིག་མདུན་ལ་བརྒྱབ་ཐུབ་པ་རེད། ར། བོད་ཀྱི་གནད་དོན་ཁྱབ་བསྒྲགས་ཡོང་ཡ་དེ་ཡང་ནི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་བརྟེན་ནས་ཡོང་གི་འདུག་བ། ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་ནའི་རེད། ཨ་རི་གསེར་གྱི་གཟེངས་རྟགས་ཡིན་ནའི་རེད། གང་ལྟར་མཐོ་སློབ་དེ་ཚོ་གིས་རྒྱལ་བ་རིན་པོ་ཆེར་ཆེ་བསྟོད་ཕུལ་ཡ་དེ་ཚོའི་ཐོག་ནས་རྒྱལ་བ་རིན་པོ་ཆེ་འཛམ་གླིང་ག་བ་ག་ས་ཆིབས་བསྒྱུར་གནང་བཀའ་སློབ་གནང་བྱས་ཨ་ནི་བོད་ཀྱི་གནད་དོན་དེ་གསུང་དགོས་ལྷག་འགྲོ་གི་འདུག་བ། ཡང་མིན་ན་ནི་བོད་ནང་ལོགས་ལ་བོད་མི་འདི་ག་དེ་མྱངས་བྱས་ཨ་ནི་ང་ཚོ་བོད་དོ་སྣང་གཏད་བྱེད་བསྡད་ཀྱི་ཡོད་རེད་བ། རྒྱལ་སྤྱིའི་ནང་ལོགས་ལ། ད་ད་རིང་ཐེངས་དང་པོ་རྒྱལ་ཁབ་ཅིག་གི་ཁྲིམས་གཏན་འབེབས་བྱས་རྗེས་ང་ཚོ་བོད་པ་ནང་ལོགས་ལ་ཡ་ཅིག་དགའ་སྤྲོ་བྱེད་འོས་པ་ཅིག་རེད་ཟེར་ནས་ངས་དེ་དུས་ལབ་ཡིན། ཨ་ནི་བོད་རིགས་ཚོགས་པ་ཡོད་ས་མང་ཆེ་བ་ཅིག་གིས་ད་ཕལ་ཆེར་ཕལ་ཆེར་ཚང་མ་ལོག་ཡིན་གྱི་རེད། ད་ཆེ་ཆུང་ཅིག་མ་གཏོགས་ཅིག་གིས་ཨ་མི་རི་ཀའི་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འགུལ་དེ་འདྲ་བརྩམས་པ་རེད། འོ་དེ་ང་ཚོ་དགའ་སྤྲོ་བྱེད་འོས་པ་རེད། ཡིན་ནའི་ང་ཚོ་ད་ལྟ་མཐའ་ལ་སླེབས་ཡོད་མ་རེད། ང་ཚོའི་འཐབ་རྩོད་ཀྱི་གོམ་པ་གཅིག་མདུན་དུ་རྒྱབ་ཐུབ། ད་ང་ཚོས་ད་ལག་ཆ་གསར་པ་དེ་འཁྱེར་བྱས་ད་རྒྱལ་ཁབ་གཞན་པ་དེ་ཚོའི་ནང་ལོགས་ལ་དེ་ཁོ་ཚོ་གྲས་ཀ་ལས་ཁོ་ཚོ་གྲས་ཀ་ལས་ད་ཨུ་ཚུགས་བརྒྱབ་བྱས་བཤད་བསྡད་དགོས་པ་རེད། ཧྥ་རན་སི་གིས་དེ་འདྲའི་གི་སྲིད་ཇུས་ཅིག་ཟིན་ཐུབ་ཀྱི་ཐུབ་མ་རེད། ད་ཟླ་ཉིན་མི་མང་མཇལ་བ་དང་ད་རིང་འདིའི་བར་དེ་ཁྱེད་རང་ཚོ་གི་སྲིད་འཛིན་ང་ཁྱུག་ཙམ་མཇལ་གོ་སྐབས་ཅིག་བྱུང་བ་རེད། དེའི་སང་ཉིན་ད་ག་རང་ནས་རྒྱ་ནག་གཞུང་གི་ལན་སྤྲད་ཡོང་གི་འདུག་ཁྱེད་རང་ད་ལྟ་མེ་ཁོང་ཐུག་དགོས་ཡ་གི་དགོས་པ་དང་དམིགས་ཡུལ་དང་ཀུན་སློང་ག་རེ་ཡིན་ལབ་ཡོང་གི་འདུག་ག་རེ་ཟེར་ཉི་མ་དྲུག་རྗེས་ལ་ཞི་ཅིན་ཕིང་སླེབས་ཀྱི་ཡོད་རེད་བ། ཐུག་ར། འོ་འདུག་བྱས་ནས་ག་ ག་ད་དེ་བྱེད་མི་སྲིད་འཛིན་ཡིན་པ་ཡིན་ནའི་སྲིད་འཛིན་ལས་ཁུངས་ཀྱིས་ང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡིན་པ་དེ་མ་ཤེས་པ་དེ་ནི་རྩ་བ་ཉིད་ནས་མ་རེད། ག་ཟེར་ན་སྲིད་འཛིན་ལས་ཁུངས་ནང་ལོགས་ལ་ལས་རིམ་ག་རེ་སྤེལ་བ་ཡིན་ནའི་རྒྱབ་ལྗོངས་ཚང་མ་རྩད་གཅོད་བྱས་ནས་བྱེད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ཡོད་ཞིག་མ་རེད། བྱས་ཙང་མི་སྲིད་འཛིན་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡོད་འདུག་བ་བྱུང་། ད་ག་ཚོད་ཅིག་གིས་མི་ཕུགས་རྒྱང་རིང་པོ་ཕེབས་ཀྱི་ཡོད། ངས་དེ་དུས་ཁོ་རང་ཞུ་བ་ཡིན། བོད་ཀྱི་གནད་དོན་འདི་མ་བརྗེད་པ་གནང་རོགས་ཨ་ཞེས་ཞུ་བ་ཡིན། ཁོ་རང་གིས་ག་བ་ག་བ་ཞིག་གསུང་གི་འདུག་ཡིན་ནའི་ལས་སླ་པོ་མི་འདུག་ཨ་གསུང་གི་འདུག་དེ་དངོས་ཡོད་རེད་བ། ལས་སླ་པོ་མི་འདུག་རྒྱ་ནག་ག་འདྲ་བཅག་དགོས་པ་འོ་འདུག་བྱས་ནས་ཡིན་དུས་ཙམ་པར་ད་ང་ཚོས་ག་ཚོད་ཐུབ་ཐུབ་ཅིག་ད་རྒྱལ་ཁབ་27ནང་སྐོར་ར་རྒྱབ་པ་རེད། ད་ལྟ་ཡང་བསྐྱར་སྐོར་ར་རྒྱབ་དགོས་ཀྱི་ཡོད་རེད། ད་ལྟ་རྒྱལ་ཁབ་གཞན་པ་དེ་འདྲ་ལ་སྙོབ་དགོས་ཀྱི་ཡོད་རེད། ད་དུང་གང་མང་པོ་འགྲིག་འདུག་ད་ལྟ་འགྲོ་ཡས་ཕར་ཚུར་ཁྱེད་རང་ཚོ་མཚམས་མཚམས་ང་ལ་ཤོག་པ་འདུག་བསམ་གྱི་ཡོད་ཀྱི་རེད། ད་རིང་ཕ་གིར་སྒང་ཏོག་འདུག་བསམ་ན་ད་རིང་ཧྥ་རན་སི་སླེབས་ཤག་ཟེར་ཡ། ད་སང་ཉིན་རྒྱ་གར་སླེབས་ཤག་ཟེར་ཡ། ཞེ་པོ་ཅིག་རྒྱུག་བསྡད་ཀྱི་ཡོད། དེ་རྒྱུག་ཡས་དེ་ང་འགྲོ་ཡས་དགའ་དྲགས་ནས་མ་རེད། ཐང་ཆད་ཀྱི་འདུག་ཐང་ཆད་ཀྱི་རེད་བ། སུ་ཡིན་ནའི་ཐང་ཆད་ཀྱི་རེད། དེ་ཡིན་ནའི་ད་ལྟ་འགན་དེ་འཁྱེར་བསྡད་པའི་སྐབས་ལ་ཨ་ནི་ཅིག་ད་ལྟ་ད་དེང་སང་ད་ཕར་ཅིག་བཤད་ན་ཉན་གྱི་འདུག་བ། ཁ་སང་ཡུ་རོབ་རྒྱལ་ཁབ་27དེ་ལས་རྒྱ་ནག་ང་ཚོས་ཡག་ཧ་གོ་བ། ཁ་སང་ཡུ་རོབ་ཀྱི་ཕྱི་སྲིད་ལས་ཁུངས་ཀྱིས་ཟེར་གྱི་འདུག་ཆུ་ཚོད་གཅིག་དང་ཕྱེད་ཀ་དུས་ཚོད་བཏང་པ་རེད། འོ་ད་ཁྱེད་རང་ཚོ་དངོས་གནས་རྒྱ་ནག་ལ་ཁ་གཏད་བཅག་ཤེས་ཀྱི་འདུག་ཟེར་གྱི་འདུག་རྒྱ་ནག་མགོ་ཚོས་ཀྱི་འདུག་ཟེར་གྱི་འདུག་བྱས་ཙང་ང་སྒོ་ཕྱེ་ནས་བཞག་ཟེར་ལབ་ཀྱི་ཡོད་པ། ད་ལྟ་བར་དུ་སྒོ་ཕྱེ་ཡོད་མ་རེད་ཕྱི་སྲིད་ལས་ཁུངས། ད་ལོ་སྤྱི་ཟླ་2པའི་ནང་སྒོ་ཕྱེ། ང་ཐེངས་མ་དང་པོ་ཕྱིན་པ་རེད། དོན་གཅོད་ད་ཐུག་གི་ཡོད་རེད། ང་ཚོ་རྡ་རམ་ས་ལ་འགོ་ཁྲིད་ཐུག་གི་ཡོད་མ་རེད། བྱས་ཙང་སྒོ་ཕྱེ་ནས་བཞག་ཤོག་དེ་ང་ཚོའི་རྩ་ནས་སློབ་སྦྱོང་ལེན་ཡ་ཡོད་ན་ལེན་ཆོག་གི་རེད་བ། འོ་དེ་འདྲས་བྱས་བྱས་རྒྱ་ནག་སྐོར་གཅིག་པོ་བཤད་དགོས་ཚུལ་ལས་ད་རིང་ང་ཚོ་ཆུ་ཚོད་ཁ་ཤས་བཤད་ཡ་ཡོད་རེད། དེ་ཡིན་དུས་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོ་འདི་འདྲའི་འབད་བརྩོན་བྱེད། ད་ཁྱེད་རང་ཚོ་དེའི་དེ་འདྲ་ཅིག་མི་མང་མང་ཤོས་ཆགས་ཀྱི་ཡོད་དུས་ནི་ཇེ་ཁ་ལིན་ཁོང་ཚོ་འགྲོ་གི་ཡིན་ན་ད་ལྟ་རྒྱབ་སྐྱོར་ཡག་པོ་ཡོད་རེད་དེ། ད་དུང་འདི་ཡས་ཅིག་སྲ་བརྟན་ཆེ་སུ་ཡོང་ཡ་དང་ཨ་ནི་རོགས་པ་ཆེ་ཡ་རེད་འདུག་ད་ལྟ་ཡིན་ནའི་ང་ཚོ་གྲོས་ཚོགས་ཧྥ་རན་སི་གི་གྲོས་ཚོགས་འོག་མ་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡོད་མ་རེད། རེད་བ། དེ་ཚོ་བཙུགས་ཡ་དང་དེ་ཚོ་ཚང་མ་ལོག་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་ཚང་མ་ལོག་ཧུར་ཐག་པ་དང་གནང་རོགས་བྱེད་ཅེས་ཞུ་ཡ་དེ་རེད། ཡིན་ནའི་ང་ཚོས་རེ་བ་བྱེད། རེ་བ་དུས་ནམ་ཡང་བརླག་གི་མེད་ད་ཟེར་གྱི་ཡོད། རེ་བ་དུས་ནམ་ཡང་བརླག་གི་མེད་ད་ཟེར། རེ་བ་མ་བརླག་ཡ་གི་རྒྱུ་མཚན་ཡོད་རེད་མ་གཏོགས་ཅིག་གི་ད་ག་སེ་གནམ་ལྡིང་ནས་སྐད་བཤད་ཀྱི་ཡོད་མ་རེད། རེད་བ། རྒྱ་ནག་ལ་ད་ལྟ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་མངོན་གསལ་དོད་པོ་ཡོད་མ་རེད་དེ། ཡིན་ནའི་ཡག་པོ་བྱས་ནས་བལྟས་ཀྱི་ཡིན་པ་ཡིན་ན་དམག་ནང་ལོགས་ལ་རྙོག་དྲ་འདུག་ཆབ་སྲིད་ཀྱི་རྙོག་དྲ་འདུག་མང་པོ་ཞིག་འདུག་རེད་བ། ད་དཔལ་འབྱོར་གྱི་དཀའ་ངལ་ནི་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། རེད་བ། ཁོ་ཚོས་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ། ད་འདི་བཙོང་མ་ཐུབ་པ་བྱས། ཚར་མ་ཐུབ། བཙོང་མ་ཐུབ། འོ་འདུག་བྱས་བྱས་འདི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་GDPགི་བརྒྱ་ཆ་25ནས་30བར་རེད་ཟེར་གི་བ། ད་ཁ་ཤས་ཀྱིས་20ནས་30བར་ཟེར་དུས། རྒྱ་ནག་འཛམ་བུ་གླིང་གི་དཔལ་འབྱོར་སྟོབས་འབྱོར་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད། བརྒྱ་ཆ་25ལབ་ན། རྒྱལ་ཁབ་ཐོན་སྐྱེད་ཀྱི་བརྒྱ་ཆ་25ལ་དཔེ་མི་སྲིད་ཆེན་པོ་རེད་བ། དེ་ནང་བཞིན་བྱས་ནས་གཞོན་སྐྱེས་ལས་མེད་སྐད་ཆ་བཤད་པ་ཡིན་ན། གཞུང་གི་གྲངས་ཀ་བཤད་ཡ་དེ་བརྒྱ་ཆ་21དང་གྲངས་ཆུང་3བཤད་ཀྱི་ཡོད་རེད། འདི་བཤད་པ་ཡིན་ན་རྒྱ་ནག་གི་གཞོན་སྐྱེས་ལོ་16ནས་24བར་ལ་ལས་ཀ་མེད་མཁན་ས་ཡ་12དང་ཕྱེད་ཀ་ཞིག་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་བཤད་སྟངས་བྱས་པ་ཡིན་ན་བརྒྱ་ཆ་46དང་གྲངས་ཆུང་7རེད་ཟེར་གྱི་ཡོད་རེད། ས་ཡ་30ཡས་མས་ཅིག་སླེབས་འགྲོ་གི་ཡོད་རེད། ད་དེང་སང་རྒྱ་ནག་གཞུང་གི་གྲངས་ཀ་དེ་སྟོན་གྱི་ཡོད་མ་རེད། ཡང་མིན་ན་ཆ་རྐྱེན་དེ་འགྱུར་བ་བཏང་བཞག་ཡོད་རེད། རེད་བ། འོ་འདུག་བྱས་ནས་རེད། ཨ་ནི་ཁོ་ཚོ་མ་རྩ་བཙུགས་མཁན་འདྲ་བོ་བྱས་པ་ཡིན་ནའི་2012 13འདུག་བ། ཚོང་རྒྱས་པའི་སྐབས་འདུག་བ་ལ་བི་ལིན་300ཙམ་དེ་འདྲའི་མ་རྩ་བཙུགས་པ་ལོ་གཅིག་ནང་། ད་ད་ལྟའི་དུས་ཚོད་ལ་བི་ལིན་30ཆགས་འདུག་བརྒྱ་ཆ་10བར་དུ་ཡོད་མ་རེད། ཕྱི་རྒྱལ་ནས་ཚུར་དངུལ་མ་རྩ་བཙུགས་མཁན་འདྲ་བོ་དེ་ཡིན་ན། རེད་བ། ཨ་ནི་རྒན་གོག་མང་པོ་ཞེ་པོ་ཆགས། སྤུ་གུ་གཅིག་གི་སྲིད་ཇུས་དེ་རྒྱུན་རིང་དྲགས། ད་ཕོ་གསར་མ་གསར་ཚོ་ཆང་ས་རྒྱབ་རོགས་བྱེད་ཀྱི་ཡོད་མ་རེད། ཆང་ས་རྒྱབ་ན་སྤུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། རེད་བ། སྤུ་གུ་སྐྱེས་ནས་སྤུ་གུ་གཅིག་མི་གཉིས་དཀའ་ལས་རྒྱབ་སྤུ་གུ་གཅིག་གསོ་ཡ་ལ་འགྲོ་སོང་འགྲོ་གི་འདུག་ལབ་པ་རེད། ག་རེ་ཟེར་ན་ཁོ། Value system དེ་ཡོད་མ་རེད་བ། ཆོས་ཤེས་ཀྱི་ཡོད་མ་རེད། སོ་སོའི་ཁེ་ཕན་རྐྱང་རྐྱང་བསམ་བཏང་ཡ་མ་གཏོགས་ཅིག་གཞན་ཁེ་ཕན་ལ་ཅིག་བདེ་སྡུག་བསམ་བཏང་ཡ་དེ་རྩ་བ་ཉིད་ནས་མི་འདུག་བ། དེ་ནང་བཞིན་བྱས་ནས་ས་གནས་ཀྱི་སྲིད་གཞུང་ཚང་མ་ལ་བོང་གུ་ཐོན་འགྲོ་འདུག་བ། Local government ཚོ་ལ་བོང་གུ་ཐོན་ནས་ཁ་སང་བདུན་ཕྲག་གཅིག་སྔོན་ལ་རྒྱ་ནག་གཞུང་གིས་ཌོ་ལར་ཊི་རི་ལིན་1དང་བི་ལིན་400། 1.4 trillionགི་stimulus ཅིག་བྱས་པ་རེད། ས་གནས་སྲིད་གཞུང་འདི་གའི་དེ་དཀའ་ངལ་ནས་སྐྱོབ་ཡག་གི་ཆེད་དུ། ལོན་འདི་རི་ཕའི་ནན་སི་བྱེད་ཡག་ཆེད་དུ། ཡིན་ནའི་ཞིབ་འཇུག་བྱེད་མཁན་ཚོ་བལྟས་ཡོང་དུས་ས་གནས་སྲིད་གཞུང་གི་བུ་ལོན་འདི་ཊི་རི་ལིན་8ལྷག་བརྒལ་འགྲོ་གི་འདུག་ལབ་པ། ཊི་རི་ལིན་1དང་བུ་མི་ལིན་400གི་གེབ་དགུ་ཅིག་སླེབས་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་ག་ཙམ་གྱི་དཀའ་ངལ་ཆེན་པོ་རེད། རེད་བ། ཨ་ནི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ནས་ཡིན་པ་ཡིན་ན་ཞི་ཅིན་ཕིང་ཕར་ཕུད་པའི་གི་ཆབ་སྲིད་ཅུས་ཀྱི་མི་དྲུག་འདིའི་ནང་ལོགས་ནས་ཕར་ཚུར་ཁ་ལག་ཟ་རེས་ཡོད་མ་རེད། ག་རེ་བྱས་ནས་ཁ་ལག་ཟ་རེས་ཡོད་མ་རེད། ཞི་ཅིན་ཕིང་ནི་ཞེད་ཀྱི་ཡོད་རེད། སང་ཉིན་གནས་ཚུལ་གཅིག་མ་འགྲིག་ན་འོ་ད་ཁོ་གཉིས་ཁ་སང་ཐུག་སོང་ཨ། ཁོ་གཉིས་སྲིད་ཇུས་འགྲིག་གི་བྱས་རེད་ལབ་ཀྱི་རེད་བསམ་ནས་ཞེད་ཐག་ཆོད་བྱས་ཕར་ཚུར་ཁ་ལག་ཟ་རེས་ཡོད་མ་རེད། རྒྱ་ནག་ན་ བློན་ཆེན་གཞོན་པའི་གི་གོ་གནས་སྒང་ལ་ཡང་མི་1000་ལྷག་ཞུ་ཡ་རེད། བློན་ཆེན་གཞོན་པ་ཌེ་པུ་ཊི་མི་ནི་སི་ཊར་གི་སྒང་ལ་མི་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། དེ་འཛོམས་པ་ཡིན་ན་སྲིད་འཛིན་ནས་བཀའ་འཁྲོལ་ཞུ་དགོས་པ་རེད། དེ་ག་རེ་སྟོན་གྱི་ཡོད་བསམ། ཁོ་རང་ཚོ་ནང་ཁུལ་གཅིག་གཅིག་ཡིད་ཆེས་མེད་པ། ནང་ཁུལ་གཞུང་སྟོབས་ལོག་རྒྱག་ཡོང་བསམ་ནས་བཤད་ཀྱི་ཡོད་རེད། ཁ་ཤས་ང་སྐད་ཆ་དྲིས་འདུག་ད་ཁྱེད་རང་དུ་བ་ཅིག་མང་པོ་ཅིག་ལྟ་བསྡད་ཀྱི་ཡོད་དུས། ཁྱེད་རང་བསམ་པ་ལ་ཡ་རྒྱ་ནག་གིས་ཐའེ་ཝན་ལ་ད་ལྟ་དམག་རྒྱག་གི་རེད་བསམ་གྱི་འདུག་ད་ལྟ་རྒྱ་ནག་གྲ་སྒྲིག་མི་འདུག་ཟེར། ཡང་རྒྱུ་མཚན་བཤད་དགོས་པ་ག་ཅིག་གྲ་སྒྲིག་ཡོད་མ་རེད། ག་ཟེར་ན། ཞི་ཅིན་ཕིང་གིས་དམག་སྤྱི་དེ་ག་དེ་ཇེ་ནེ་རལ་དེ་ག་དེ་ལོ་གཅིག་འཁོར་ལ་མ་འཁོར་ལ་བརྗེ་པོ་བརྒྱབ་ཤག་རེད། ས་ཆ་གཅིག་ནས་གཅིག་ཐི་ཊར་ཨིསི་ནས་ཝེསི་ནོརཐ་སའུཐ་ཐི་ཊར་བཞི་ཡོད་རེད། དེའི་སྒང་ལ་རོ་ཀེཊ་ཕོར་སི་ལབ་ཡ་ཅིག་ཡོད་རེད། འོ་དེ་གའི་ནང་ལོགས་ལ་ཕར་ཚུར་བརྗེ་པོ་བརྒྱབ་བྱས་བཏང་བྱས་དུས་ཙམ་པ་ལ་དམག་སྤྱི་དང་དམག་མི་དཀྱུས་མ་བར་ལ་འབྲེལ་བ་ཡག་པོ་བཟོ་ཡག་གི་དུས་ཚོད་ཡོད་མ་རེད། དམག་སྤྱི་མཐོ་ཤོས་དེ་དང་གཉིས་པ་དེ་བར་ལ་ཡིད་ཆེས་ཡོད་མ་རེད། ངོ་མ་ཤེས་མཁན་བཏང་གི་ཡོད་རེད། རྒྱ་ནག་དམར་ཤོག་གི་འགྲོ་སྟངས་ནང་ལོགས་ལ་དམར་ཤོག་གི་གཞུང་གིས་ཡང་དམག་དང་སྟངས་འཛིན་བྱེད་ཡ་དེ་འདྲ་ཡོད་རེད། པོ་ལི་ཊི་ཀལ་ཀོ་མི་སར་ཟེར་ཡ་དེ་འདྲ་འདུག་བྱེད་དུས་ཙམ་པ་ལ་ཡང་དམག་རྒྱག་པ་ལ་ས་དམག་གནམ་དམག་ཆུང་བ་ཚང་མ་ལ་མཐུན་པོ་ཞེ་པོ་ཅིག་དགོས་རེད་བ། དམག་སྤྱི་དང་དམག་མི་དཀྱུས་མ་བར་ལ་མཐུན་པོ་ཞེ་པོ་ཅིག་དགོས་རེད། སིང་ཁོ་ནའི་ཟེ་ཤན་དགོས་རེད། དེ་ད་ལྟ་མི་འདུག་ཟེར་གི་རེད། ག་རེ་ཟེར་ན་ཞི་ཅིན་ཕིང་གི་བྱེད་སྟངས་དེ་བལྟས་ནས་དམག་གིས་གཞུང་སྟོབས་ལོག་མ་རྒྱག་ཡག་ཆེད་དུ་མི་ལི་ཊ་རི་ཀུ་མ་ཡོང་ཡག་གི་ཆེད་དུ་ཕན་པོ་ཡོད་རེད། ཡིན་ནའི་རྒྱལ་ཁབ་གཞན་པ་ཞིག་ལ་དམག་རྒྱག་དགོས་ནི་མེད། ཐའེ་ཝན་ལ་དམག་རྒྱག་དགོས་ནའི་ནུབ་ཕྱོགས་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཐའེ་ཝན་གཅིག་པོ་ལ་བསྡད་ཀྱི་མ་རེད་བ། དེ་བཞིན་དེ་བཞིན་རྒྱལ་ནང་གི་སྲུང་སྐྱོབ་དང་རྒྱལ་ཁབ་ཕྱི་ནས་སྲུང་སྐྱོབ་བྱེད་ཡ་ཡིན་པ་ཡིན་ན་རྒྱལ་ནང་གི་སྲུང་སྐྱོབ་ལ་འགྲོ་སོང་མང་ང་བཏང་གི་ཡོད་རེད་རྒྱ་ནག་གིས། རེད་བ། འདི་རྒྱ་ནག་གཅིག་པོ་མ་གཏོགས་ཡོད་མ་རེད། འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞུང་འཛིན་མཁན་དང་གཞུང་འཛིན་ཡུལ་བར་ལ་ཡིད་ཆེས་མེད་པའི་རྣམ་པ་དེ་སྟོན་གྱི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ད་རྒྱ་ནག་སྒང་ལ་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་དུས་ཙམ་པ་ང་ཚོ་བོད་གཅིག་པོ་སྐད་བཤད་ཀྱི་ཡོད་མ་རེད་ད། སྔོན་མ་ཡིན་ན་བོད་ནང་ལ་འདི་བྱེད་ཀྱི་འདུག་བོད་ནང་ལ་འདི་བྱེད་ཀྱི་འདུག་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་བ། འདི་གཅིག་པོ་ཅིག་བཤད་ནས་ཕན་གྱི་མི་འདུག་རྒྱ་ཆེ་ས་ནས་བཤད་ཐུབ་དགོས་ཀྱི་འདུག་བོད་པ་གཅིག་པོ་མ་ཡིན་པ། ཡུ་གུར་དེ་གས་དེ་སོག་པོ་དེ་གས་དེ་ཧོང་ཀོང་ག་དེ་གས་ད་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ཁོ་ཚོ་ཐུག་བསྡད་ཀྱི་ཡོད་རེད། རེད་བ། ཚང་མ་གི་དོན་དག་ལ་བཤད་ཐུབ་ཡ། དེའི་ནང་ནས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད། ང་ཚོ་བོད་ནང་ལ་ག་རེ་ཆགས་ཀྱི་ཡོད་མེད་ད་ཡིན་པ་བྱས། རྒྱ་ནག་ནང་ལོགས་ལ་འགྱུར་བ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དང་འདིའི་རྐྱེན་པས་ཀྱི་བོད་པའི་གནད་དོན་སྒང་ལ་ཤུགས་རྐྱེན་ག་འདྲས་འགྲོ་གི་ཡོད་མེད་དེ་ཚང་མ་ལ་ལྟ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་གཞན་པ་ཕན་གྱི་མི་འདུག་ད་ཡོ་རོབ་ལ་ད་ལྟ་ང་ཚོས་བཤད་ཡ་དེ་འདི་བཤད་བྱས་ངས་དེ་ནས་མཚམས་བཞག་གི་ཡིན། དེ་ནས་དཔེར་ན་ཡོ་རོབ་ལ་ཆ་བཞག་ན་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ད་ཁྱེད་རང་ཚོས་ང་ཚོ་དེ་དམར་ཤོག་གི་འོག་ལ་མྱངས་བསྡད་པའི་གི་མི་རིགས་ཅིག་སྙིང་རྗེ་ཟེར་ཡ་དེ་འདྲའི་ཅིག་གཅིག་པོ་ཞིག་གང་ལྟ་དང་འགྲིག་གི་མི་འདུག་ད། བོད་པ་དེ་ག་དེ་སྙིང་རྗེ། ད་རྒྱ་མིའི་དམར་ཤོག་འོག་ལ་མྱངས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་ན་མ་འོངས་པ། ཨ་ནི་ནང་གི་སྟོབས་ཤུགས་དང་ཕྱིའི་སྟོབས་ཤུགས་གཉིས་ཀ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་སྟོབས་ཤུགས་གཅིག་གཅིག་པོ་ཕན་གྱི་མ་རེད། བྱས་ཙང་ནང་གི་སྟོབས་ཤུགས་དེ་སུ་ཡོད་རེད་ལབ་པ་ཡིན་ན་ཨ་ནི་ང་ཚོ་བོད་པ་དེ་ག་དེ་ཡོད། སོག་པོ་དེ་ག་དེ་ཡོད་རེད། ཡུ་གུར་དེ་ག་དེ་ཡོད་རེད། མན་ཇུ་དེ་ག་དེ་ཡོད། ཧོང་ཀོང་ཡོད་རེད། ཐའེ་ཝན་བཅས་ནས་འགྲིག་གི་རེད། རྒྱ་ནག་ནང་ལོགས་ལ་དམངས་གཙོ་དོན་གཉེར་བྱེད་མཁན་ཚོ་ཡིན་པ་ཡིན་ན་ང་ཚོ་དེ་ག་དེ་ནང་གི་སྟོབས་ཤུགས་ཡིན། ཕྱིའི་སྟོབས་ཤུགས་དང་ནང་གི་སྟོབས་ཤུགས་མཉམ་དུ་སྒྲིལ་བྱས་གོ་སྐབས་བཟང་པོ་ཅིག་དང་རྒྱུ་དང་རྐྱེན་ཚང་མ་འཛོམས་པ་ཡིན་ན། ཨ་ནི་རྒྱ་ནག་ལ་བཟང་ཕྱོགས་འགྱུར་བ་བཏང་ཡ་ཡོང་གི་རེད་ཟེར་ནས་ང་ཚོས་འདི་ལབ་ཀྱི་ཡོད། དེ་ཡིན་ཙང་ཁྱེད་རང་ཚོས་ང་ཚོ་ཅིག་རྒྱ་ནག་འོག་ལ་མྱངས་བསྡད་པའི་གཉོམ་ཆུང་མི་སྙིང་རྗེ་ཟེར་ལྟ་ཡ་གཅིག་པུ་མ་ཡིན་པ་ཅིག་ང་ཚོ་གྲོགས་པོ་ངོ་བོ་ཐོག་ནས་ལྟ་ཐུབ་པ་ཡིན་ན། ཨིན་ཇིའི་ནང་ལ་ཡིན་ན་པར་ཊི་ནར་གྱི་ངོ་བོ་ཐོག་ལ་ལྟ་ཐུབ་པ་ཡིན་ན་གཉིས་ཀ་ལ་ཁེ་ཕན་ཡོང་གི་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད། འདི་ངའི་འཇར་མན་གྲོགས་པོ་ཚོ་ད་ང་འདི་བ་ད་ཉིན་འདི་བ་ཚེ་འཇར་མ་ནི་འདི་བ་ཕྱིན་བྱས་མང་པོ་བཤད་བསྡད་པ་རེད། དེང་སང་ཨིན་ཇིའི་སྐད་ནང་ལ་ཊེག་ཨ་ཝེ་ལབ་ཞིག་འདུག་བ། སྐད་བཤད་ས་དེ་མཐའ་མ་དེ་ད་ཅིག་ད་ཕར་འཁྱེར་ཡ་དེ་ནང་མ་སོང་རྡོག་ཁྲེས་འདྲ་འཁྱེར་ནས་ག་རེ་བྱེད། ཊེག་ཨ་ཝེ་ག་རེ་བྱུང་སོང་། ད་ངས་སྐད་ཆ་མང་པོ་བཤད་བྱས། ཁོ་ཚོ་ཁ་ཤས་ཟེར་གི་འདུག་ང་ཚོ་བོང་བུ་བྱེད་ཀྱི་མེད་ཟེར་གི་འདུག་འདི་ག་ཚོད་ངས་ཁོང་ཚོར་ལབ་དུས་ག་རེ། ད་ལྟ་ང་ཚོ་མི་རེད། རྐང་པ་གཉིས་ཀ་ལངས་བསྡད་འདུག་བ། ད་རྒྱ་ནག་ལ་མར་མགོ་སྒུར། ཁོང་ཚོ་ཀའོ་ཏའོ་ཀའོ་ཏའོ་ལབ་རེད་བ། རྒྱ་མི་ཀའོ་ཏའོ་ནས་མར་མགོ་སྒུར་མགོ་སྒུར་ལག་པ་གཉིས་དེ་གའི་སུག་ཏི་ཆགས་འགྲོ་རེད་ལབ་ཡོད་མ། ཨ་ནི་ཁྱོད་ཚོ་རྐང་པ་བཞི་གང་བསྡད་འགྲོ་གི་རེད། ཨ་ནི་བོང་བུ་ནང་བཞིན་ཆགས་ཀྱི་རེད། ཨ་ནི་རྒྱ་ནག་གིས་ཁྱོད་ཚོ་ཞོན་མ་ཚར་བསྡད་ཀྱི་རེད་ཟེར་ནས། ཨ་ནི་ཁྱོད་ཚོ་བོང་བུ་བྱེད་མཁན་འགྲོ་གི་འདུག་བས་ལབ་ཀྱི་ཡོད་བ། དེ་བྱས་ཙང་། No, we don't want to be donkeys ལབ་ཀྱི་འདུག་ཁོང་ཚོ་གྲོས་ཚོགས་འཐུས་མི་དེ་འདྲ་རེད་ད། གཅིག་དེ་རེད། གཉིས་པ་དེ་ཁོང་ཚོས་ག་རེ་ལབ་འོ། འོ་ད་འབྲུག་གིས་སོ་རྒྱག་གི་འདུག་ཟེར་བ་ད། ང་ཚོ་ད་འབྲུག་ཟེར་དུས་རྒྱ་ནག་ཟེར་གྱི་ཡོད་རེད་བ། ད་ངས་ཁོང་ཚོར་ལབ་ཀྱི་ཡོད། འབྲུག་སྔོན་མ་སྐམ་པོ་སྐྱོ་པོ་ཅིག་མ་གཏོགས་ཡོད་མ་རེད་ཟེར་ནས། སོ་རྒྱག་ཐུབ་ཡ་གནས་སྟངས་གང་ཡོད་མ་རེད་ལབ། ད་འབྲུག་རྒྱགས་པ་བཟོས་སྟོབས་ཆེན་པོ་བཟོས་མཁན་དེ་སུ་རེད་ལབ། ཨ་མི་རི་ཀ་རེད་ལབ། དེབ་གཞན་པ་ཞིག་ལ་ཀློག་མ་རེད་ལབ། Kissinger on China ཟེར་དེབ་གཅིག་ཀློག་པ་ཡིན་ན་ཧ་གོ་གི་རེད། ཨ་མི་རི་ཀ་ག་ཚོད་སྐྱོ་རུ་ཡོད་མེད། ཨ་ནི་ཡོ་རོབ་ཀྱི་མ་རྩ་ག་ཚོད་བཙུགས་འདུག་ རེད་བ། འཇར་མ་ནི་ནས་བྱས་བྱས་མར་མ་རྩ་ག་ཚོད་བཙུགས་པ་རེད་རྒྱ་ནག་ནང་ལོགས་ལ། ད་གང་ད་དཀའ་ངལ་འཕྲད་ཀྱི་འདུག་བ། འདུག་བྱས་རེད། ཨ་ནི་ག་སུ་རེད། ཇ་པན། མ་རྩ་ཞེ་པོ་བླུགས་ཡོད་རེད། མ་རྩ་བླུགས་ཡོད་རེད། ཚོང་རྒྱག་གི་ཡོད་རེད། ཁོ་རང་ཚོ་ཚོང་པ་17 18ཅིག་བཙོན་ཁང་ནང་བཅུག་བཞག་ཡོད་རེད། ད་ལྟ་ཡོངས་གྲགས་ཞེ་པོ་བྱེད་ཀྱི་ཡོད་མ་རེད་མ་གཏོགས་ཅིག་རྒྱ་ནག་ནང་ལོགས་ལ་མྱངས་བསྡད་ཡོད་རེད། རེད་བ། ཨ་ནི་ཐའེ་ཝན། ཐའེ་ཝན་གྱིས་རྒྱ་ནག་ལ་མ་རྩ་ཞེ་པོ་བླུགས་ཡོད་རེད། ད་དེ་གའི་ཚང་མ་ལོག་གིས་རྒྱ་ནག་སྟོབས་ཆེན་པོ་བཟོས་པ་རེད་བ་ཟེར། ད་སོ་རྒྱག་གི་འདུག་ཟེར་གྱི་ཡོད་རེད་བ། ད་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ལྟོ་སྤྲད་བསྡད་པ་ཡིན་ན་སུའི་ནོར་འཁྲུལ་རེད་ལབ་དགོས་ད། བྱས་ཙང་། ཆབ་སྲིད་གཅིག་པུ་མ་ཡིན་པ་བྱས་བྱས་དཔལ་འབྱོར་བཤད་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཆབ་སྲིད་དང་དཔལ་འབྱོར་གཉིས་དཔེ་འདྲེས་བསྡད་ཡོད་ད། རེད་བ། ཡོ་རོབ་རྒྱལ་ཁབ་27གྱིས་ཕར་རྒྱ་ནག་ལ་ག་ཚོད་བཙོང་གི་ཡོད་རེད་ཟེར་ན། བི་ལིན་200ལ་བཙོང་གི་ཡོད་རེད། ཚུར་ག་ཚོད་ཉོ་གི་ཡོད་རེད་ཟེར་ན་བི་ལིན་600ཉོ་གི་ཡོད་རེད། ལོ་རྟག་པར་བི་ལིན་400གི་གྱོང་རག་གི་ཡོད་རེད། ཨ་མི་རི་ཀའི་གིས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ད་ཏོག་ཏོག་ཉུང་རུ་བཏང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་བར་ལ་ཡ། ཨ་མི་རི་ཀས་རྒྱ་ནག་རྩ་ནས་མང་ང་ཉོ་གི་ཡོད་རེད། བི་ལིན་300 350ཙམ་ནས་མང་ང་ཉོ་གི་ཡོད་རེད། ད་འདི་གཉིས་གཉིས་གཅིག་པོ་བསྡོམས་དང་། བི་ལིན་750ཆགས་སོང་ཨ། ད་རྒྱ་གར་ཡིན་པ་ཡིན་ནའི་ཚོང་ཤུགས་ཆེར་འགྲོ་བསྡད་ཀྱི་རེད་བ། ད་བྷ་ར་ཟིལ། སའུ་ཐ་ཨ་ཧྥི་རི་ཀ་དེ་ཚོ་ཆ་ག་དེ་གཅིག་ལྷོ། Global South གི་རྒྱལ་ཁབ་ཚོ་ནང་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་ལོ་རྟག་པར་རེ་བཞིན་རྒྱལ་ཁབ་གཞན་པ་ལ་ཕར་བཙོང་ཡ་དང་ཚུར་ཡོད་ཉོ་ཡ་གཉིས་ཀྱི་དངུལ་མང་ང་དེ་ཁྲི་ལིན་1ཟེར་ད། ཁྲི་ལིན་1། བི་ལིན་1000ཅིག་རྒྱ་ནག་ལ་ཁེ་ཕན་ཡོང་གི་ཡོད་རེད། དེ་དངུལ་དེ་ཡོང་གི་ཡོད་དུས་ཨ་ནི་ཁོ་ཚོ་མཁའ་དབྱིངས་ལ་ཡ་ཞིབ་འཇུག་བྱེད་ཡ་དང་དམག་ནང་ལོགས་ལ་དངུལ་བླུག་ཡ་དང་ཡི་ཏ་ཡི་ལུ་ཟེར་གི་འདུག་ཁྱོད་ཚོ་རྒྱ་སྐད་ཤེས་ཀྱི་ཡོད་ན་ཡི་ཏ་ཡི་ལུ་ལབ་དེ་ཨ་ནི་ད་ལྟ་དེ་ག་རེ་ཟ་One Belt One Road ཟེར་ཡ་དེ་རེད། དེའི་གི་བུ་ལོན་སྤྲད་མ་རྩ་བླུག་ཨ་ཧྥི་རི་ཀ་ནང་ལུང་པ་གང་བུ་ལོན་བཟོས་བཞག་ཡ་ད། ད་ཨ་ཧྥི་རི་ཀ་ལུང་པ་ཚོ་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད། ཁ་སང་རང་ཟླ་བ་2སྔོན་ལ་རྒྱལ་ཁབ་25ཙམ་རྒྱ་ནག་ཕྱིན་སོང་། ད་ངའི་བསམ་བློའི་ནང་འཁོར་བསྡད་ཡོད། རྒྱལ་ཁབ་25འགོ་ཁྲིད་ཚོ་རྒྱ་ནག་འགྲོ་ག་བྱས། རྒྱ་ནག་ཚོ་ནི་ཐོ་རིང་པོ་ཅིག་འཁྱེར་འགྲོ་ཡོད། ད་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད་ཟེར་ནས་ཁས་ལེན་མང་པོ་ཅིག་བྱེད། ད་དེང་སང་རྒྱ་ནག་གིས་བྱེད་ཀྱི་མ་རེད། ད་སྔོན་མ་མ་རྩ་བླུགས་པ་ནང་བཞིན་ཁོ་ཚོ་བླུག་གི་མ་རེད། ག་རེ་ཟེར་ན་དེང་སང་strategic investment ཐབས་ཇུས་དང་ལྡན་པའི་གི་དངུལ་བླུག་ཡ་མ་གཏོགས་ད་དངུལ་བླུག་ཡ་གི་ཡོད་མ་རེད། ཁོ་ཚོ་དེ་རྫོགས་འགྲོ་བ་རེད། སྔོན་མ་ཡིན་ན་ལོ་2སྔོན་ལ་ཁྲི་ལིན་3དང་བི་ལིན་600ཡོད་ལབ་པ་རེད། ཕྱི་རྒྱལ་དངུལ། དེ་ལ་དུས་བི་ལིན་3600། མི་ལིན་36000གི་ཌོ་ལར་འདི་ག་ཅིག་ཁོ་ཚོ་ལ་དངུལ་ཡོད་ལབ་གི་ཡོད་རེད་བ། ད་འདི་ནང་བཞིན་མི་ངན་མ་ལེ་ཤི་ཡ། ཧྥི་ལི་པིན་སི། པ་ཀི་སི་ཐན། བི་ལིན་60གི་Pakistan China Economic Corridor ལབ་ཡ་དེ་རྒྱབ་ཀྱི་ཡོད་རེད་བ། ཨ་ནི་བུ་ལོན་སྤྲད་མ་ཐུབ་དུས་ཙམ་པ་ད་ལྷོ་རྒྱ་ནག་རྒྱ་མཚོ་ནས་ཚུར་མ་ལ་ཀ་སི་ཊེ་ཊི་ནས་ཚུར་བལྟས་ཡོང་དུས་ཀམ་བོ་ཌི་ཡ་40%ཅིག་རྒྱ་ནག་ལ་བུ་ལོན་ལྷག་བསྡད་དུས་ཙམ་པ་ད་བུ་ལོན་སྤྲད་མེད་དུས་སི་ཧ་ནོག་ཝིལ་གྱི་རྒྱ་མཚོ་གི་ག་ས་གྲུ་གཟིངས་བབས་སའི་གི་ཨ་ནི་ས་ཆ་གཅིག་ལེན་བཞག་ཡོད་ཁོ་ཚོས། ང་སྔོན་མ་ཀམ་བོ་ཌི་ཡ་ཕྱིན་པ་ཡིན། དེའི་རྗེས་ལ་ལེན་བཞག་རེད་བ། འབར་མ་ལ་ཀོ་ཀོ་ཨའི་ལན་ཟེར་ཡ་དེ་སྔོན་མ་ནས་ལེན་ཚར་བ་ཁོ་ཚོས། ད་ཤི་རི་ལང་ཀ་ལ་ཀོ་ཀོ་ཡག་ཐག་ཆོད་བཏང་བྱས་རེད་བ། ཨ་ནི་Maritime Silk Road ཡོང་བ་ཡིན་ན་ཁྱོད་ཚོ་ཚོང་ཞེ་པོ་ཅིག་ཡོང་གི་ལ། གནམ་གྲུ་ཐང་ག་ཆེ་ཐག་ཆོད་ཞིག་བརྒྱབ། གྲུ་གཟིངས་འབབ་ཐང་ཆེ་ཐག་ཆོད་ཞིག་བརྒྱབ། ཚོང་ཡོད་མ་རེད། ད་ཤི་རི་ལང་ཀ་བུ་ལོན་སྤྲད་མ་ཐུབ། ཟླ་ཉིན་བོང་གུ་ཐོན། སྤུ་གུ་ཚོ་ཡིག་ཚད་བཏང་ཡང་ཤོག་གུ་ཉོ་ཡ་པེ་ཤ་ཡོད་མ་རེད། ཤི་རི་ལང་ཀ་གཞུང་ལ་ཟླ་ཉིན། རེད་བ། ད་ག་རེ་བྱས་ཡོད་རེད། རྒྱ་ནག་གི་ཧམ་བན་ཏོ་ཏ་པོར་ཟེར་གྲུ་གཟིངས་འབབ་ཐང་དེ་ཁོ་ཚོས་ལེན་ཚར་ད། ད་རྒྱ་གར་སྐད་ཤོར་ཏེ། རྒྱ་གར་ཐག་ཉེ་པོ་ཞེ་པོ་ཅིག་རེད་བ། ད་ད་ལྟ་འདི་ཚོའི་སྒང་ལ་བཤད་དགོས་ན་ང་མང་པོ་བཤད་ཡ་ཡོད། ད་འདི་ཚོ་ཨ་ལས་དང་པོ་འདུག་ཟེར། དེ་ནས་མལ་དིབས་དང་རྒྱ་ནག་གཉིས་འབྲེལ་བ་ཤུགས་ཆེར་ཞེ་པོ་འགྲོ་བསྡད་ཡོད། ད་ལྟ་པྲེ་སི་ཌེན་ཊི་མུའུ་ཛི་ཟེར་མཁན་དེ། སྲིད་འཛིན་མལ་དིབས་ཀྱི་སྲིད་འཛིན་དེ། རེད་བ། དེ་ནས་ཡང་ཁོ་ཚོའི་འབྲེལ་བ་ཡར་ཕྱིན་བྱས་བོད་ནས་ཆུ་བཏང་བ་རེད་མལ་དིབས་ལ། ངས་ལབ་དགོས། བོད་ཀྱི་ཆུ་དེ་ཌི་པི་ལོ་མེ་ཊིག་ཊུལ་ཆགས་འགྲོ་གི་འདུག་ཟེར་ལབ་དགོས། ད་ཁོ་ཚོ་མ་གི་འཐུང་ཆུ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་ཚོ་མར་རྒྱ་མཚོ་ནང་རྡིབ་འགྲོ་གི་ཡོད་རེད་བ། རྒྱ་མཚོའི་ཆུ་མཐོ་རུ་འགྲོ་དུས་ཁོ་ཚོ་མར་རྡིབ་འགྲོ། འཐུང་ཆུ་དཀའ་ངལ་འཕྲད་དུས་བོད་ནས་འཐུང་ཆུ་བཏང་གི་ཡོད་རེད་རྒྱ་ནག་གིས་མལ་དིབས་ལ། པ་ཀི་སི་ཐན་གྱི་གོ་དར་པོར་ཟེར་ཡ་དེ་སྔོན་མ་ཚོང་འབྲེལ་གྱི་གྲུ་གཟིངས་བབས་ས་རེད། ད་དེང་སང་འཐབ་ཇུས་ག་ཅིག་ཆགས་ཡོད། རྒྱ་ནག་རྩིས་ལེན་ཚར། པ་ཀི་སི་ཐན་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཨི་རན་དང་སའུ་ཏི་ཨ་རེ་བི་ཡ་གི་འབྲེལ་ལམ་བསྐྱར་མཐུད་བྱས་ཏེ་རྒྱ་ནག་གིས་བྱས་པ་རེད་ལབ་སོང་། ཌི་པི་ལོ་མེ་ཊིག་ཀུ་ཡིན་ནི་ཅིག་ཟེར་གྱི་འདུག་དེ་བྱས་ད་དབུས་ཤར་ཨེ་ཤི་ཡ་ནང་ལོགས་ལ་ཞེ་པོ་འཛུལ་ཡོང་གི་འདུག SCO བྱས་དང་མི་ཌལ་ཨིསྟ་དང་མང་པོ། ཇི་བུ་ཏི་ཞིག་ད་རྒྱ་ནག་ག་ལ་ག་ཙམ་ཡོད་ཚར་ད། ཁ་སང་ང་ཚོ་དེ་དབྱིན་ཇིའི་གི་གྲོས་ཚོགས་འཐུས་མི་ཅིག་ངོ་ཤེས་པ་ཅིག་ཇི་བུ་ཏི་ཕྱིན་རྗེས་རྒྱ་ནག་གནོན་ཤུགས་སྤྲད་རྗེས་ཁོ་མེད་ཕབ་བཅུག་ཡོད་མ་རེད། མར་ལོག་བཏང་། ད་ཇི་པུ་ཏི་ལ་རང་དབང་ཡོད་མ་རེད། རྒྱ་ནག་གཞུང་གིས་བཀའ་བཏང་བསྡད་ཀྱི་ཡོད་རེད་བ། ད་ཨ་ཧྥི་རི་ཀ་ལུང་པ་ཚོ་ངས་ད་གིན་ཞུས་ཡོད། བུ་ལོན་སླེབས་ན་ནས་ད་ལམ་ཁ་ར། གནམ་གྲུ་ཐང་ཁ། གྲུ་གཟིངས་བབས་ས། ཨ་ནི་ཊེ་ལེ་ཀོ་མུ་ནི་ཀེ་ཤན་གྱི་བརྡ་འཕྲིན་གྱི་མ་ལག་བཙུགས་པ་འདི་ཚོ་ཚང་མ་ལོ་ད་རྒྱ་ནག་གིས་བྱས་བསྡད་ཀྱི་ཡོད་རེད་བ། བུ་ལོན་སྤྲད་མ་ཐུབ་བྱས་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ཧྥི་རི་ཀ་ལུང་པ་མང་པོ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ནང་བཞིན་ལྷོ་ཨ་མི་རི་ཀ་ལ་ད་ཁ་སང་ཁ་ཉིན་མོ་རང་པི་རུ་གི་ཨ་ཅེ་ཞིག་དང་དགའ་མདོག་ཁ་པོ་ཞེ་པོ་ཅིག་ག་ཅིག་འདུག་པ་རའིམ་མི་ནི་སི་ཊར་གཞུང་ང་ངུ་རེད་རེད། ད་ལྟ་དགའ་མདོག་ཁ་པོ་བྱེད་ཀྱི་འདུག་བ། བརྒྱ་ཆ་50་རྒྱ་ནག་གི་མ་རྩ་བླུགས་བཞག་ཡོད་རེད། ཕ་གིའི་གྲུ་གཟིངས་བབས་ས་དེ་པི་རུ་ལ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཁ་ཉིན་མོ་རང་དབུ་འབྱེད་བྱས་པ་རེད། ཞི་ཅིན་ཕིང་ཕ་གིར་ཕྱིན་བྱས་རེད་བ། ཕ་ནི་ཡང་འདིའི་སྒང་དེ་བ་ཡོད་དེ་ང་ཚོ་རྒྱལ་ཁབ་ཚོ་སྐད་ཤོད་ཀྱི་འདུག་བ། བོ་ལི་བི་ཡ་དང་ཆི་ལི་སོགས་དེ་འདྲ་ཡིན་པ་ཡིན་ན། འཛམ་བུ་གླིང་གི་ལི་ཐི་ཡམ་མང་ཤོས་ཕ་ནས་ཐོན་གྱི་ཡོད་རེད། ད་ལྟ་དེ་ཁྱེད་རང་ཚོ་BYD་གི་ཀར་སི་ཚོ་ཨི་ལེག་ཊི་རིག་བེ་ཧི་ཀལ་སི་ཚོ་ད་ལྟ་ཁྱབ་བསྒྲགས་ཚོ་ཁ་སང་ང་གནམ་གྲུ་ཐང་ཁ་ནས་འདུག་ཡོང་བ་ད་ཁྱབ་བསྒྲགས་ཆེ་ཐག་ཆོད་ཅིག་ག་ཤོད་རེད། ཕ་གི་པེ་རི་སི་ལ། དེ་ཚོ་དྲན་སྐབས་དུ་གློག་སྐམ་པོ་གི་རྒྱུ་ཆ་དེ་ག་དེ་ཡོང་ཡ་དེ་མང་པོ་ཅིག་ལྷོ་ཨ་མི་རི་ཀ་ནས་ཡོང་གི་ཡོད་རེད། ཡིན་ནའི་ད་བོད་ལ་ཡ་ཉག་ཆུ་ལ་ལི་ཐི་ཡམ་གྱི་མའིན་ཤུགས་ཆེན་པོ་ཞིག་ཐོན་འདུག་བ། ཁམས་ངོས་ལ། དེ་བཞིན་ཨ་ནི་རེར་ཨར་ཐི་ཟེར་ཡ་ད་ཚོ་དྲན་སྐབས་མང་པོ་ཞེ་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡིན་ནའི་གྷི་ལོ་བལ་སའུ་ཐི་ཟེར་ཡ་དེ་འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་ཚོ་ད་ཡར་རྒྱས་འགྲོ་བཞིན་པ་དང་ཡར་རྒྱས་འགྲོ་རྒྱུ་ལྷག་བསྡད་མཁན་ཚོ་ལ་ད་དེང་སང་རྒྱ་ནག་གིས་དམིགས་བྱས་ཡོ་རོབ་དང་ཨ་མི་རི་ཀ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་དམིགས་བྱས་ཁོང་ཚོ་འདི་བྱེད་ཀྱི་འདུག་བ། འདི་བྱས་པ་ཡིན་ནའི་གྷི་ལོ་བལ་སའུ་ཐི་ལ་ཉོ་ཆ་རྒྱག་ཡས་ཀྱི་དངུལ་ག་ཚོད་ཡོད་རེད། ཨམ་བག་ནང་ལ་ཞེ་དྲག་ཡོད་མ་རེད། ད་དེའི་ལུང་པ་དེ་གའི་དེ་ནང་ལ་རྒྱ་ནག་གི་ཐོན་སྐྱེད་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ཚང་མ་ཨིན་ཕི་ལེ་ཤན་འགྲོ་བསྡད་ཀྱི་ཡོད་རེད། ད་ཅ་ལག་གོང་འཕར་བསྡད་ཀྱི་ཡོད་རེད། རྒྱ་ནག་གཅིག་པུ་མར་གོང་ཆག་བསྡད་ཡོད། ག་ཟེར་ན་ཐོན་སྐྱེད་མང་དྲགས། མི་གིས་འགྲོ་སོང་བཏང་རོགས་བྱེད་ཀྱི་ཡོད་མ་རེད། ད་མིས་ཉོ་རོགས་བྱེད་ཀྱི་ཡོད་མ་རེད། ད་ཅ་ལག་གོང་མར་བཅག་མར་བཅག་མར་བཅག་ཨ་ནི་ཕྱི་རྒྱལ་བཏང་ཡ་དེ་ཁོ་ཉུང་རུ་འགྲོ་དུས་ཙམ་པ་ད་འདི་གའི་ཚང་མ་ལོ་ཨ་ནི་འཛམ་བུ་གླིང་གི་ལྷོ་ངོས་ལ་མར་བཏང་བ་ཡིན་ན་འཛམ་བུ་གླིང་ལྷོ་ངོས་ཀྱི་བཟོ་གྲྭ་ཆུང་ཤོས་ཚང་མ་ལོ་བསད་འགྲོ། མེད་པ་ཆགས་འགྲོ། འདི་ཆགས་པ་ཡིན་ན་འདི་ཆགས་དུས་མ་ལ་གཞི་ནས་ཧ་གོ་དགོས་པ་ད། བྱས་ཙང་འདི་ད་ལྟ་ནས་ང་ཚོས་ལབ་དགོས་པ་དེ་ཚོ་ཁྱེད་རང་ཚོས་འདུག་བྱས་པ་ཡིན་ན་འདུག་བྱེད་ཀྱི་ད། བྱས་ཙང་ང་ཟླ་ཉིན་ཕ་གིའི་བྷ་ར་ཟིལ་ལ་ཕྱིན་པ་ཡིན། ཀོ་ལོམ་བི་ཡ་ལ་ཕྱིན་པ་ཡིན། མེག་སི་ཀོ་ལ་ཕྱིན་པ་ཡིན། ཡིན་ནའི་ཨིན་ཊར་ནེ་ཤ་ནལ་ཀོ་ལེཇ་དེ་ཚོ་ལ་ཡུ་ནི་ཝར་སི་ཊི་ལྔ་ཙམ་ནང་ལ་སྐད་ཆ་བཤད་ཕྱིན་པ་ཡིན། མེག་སི་ཀོ་ལ། ཀོ་ལོམ་བི་ཡ་ལ་ཡུ་ནི་ཝར་སི་ཊི་གསུམ་ཙམ་ནང་ལ་སྐད་ཆ་བཤད་ཕྱིན། ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སི་གི་པྲོ་ཕེ་སར་དེ་ཚོ་གིས་རྒྱ་ནག་སྐོར་ལ་ཞེ་དྲག་ཤེས་ཀྱི་མི་འདུག་ཁ་སང་ཉེ་ཆར་པོར་ཊུ་གལ་ལ་ཕ་གིར་ཕྱིན་པ་ཡིན། པོར་ཊུ་གལ་ཕྱིན་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ཡང་བློ་འདོན་ལྟེ་གནས་ཁང་དེ་འདྲ་ཡོད་པས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་མཁན་ཅི་ཡང་མི་འདུག་ཆབ་སྲིད་པས་ཀྱིས་རྒྱ་ནག་སྒང་ལ་ཉམས་ཞིབ་བྱེད་དུས་ཚོད་ཡོད་མ་རེད། བློ་འདོན་ལྟེ་གནས་ཁང་ཐིང་ཊེང་དེ་ཚོས་ཀྱིས་རྒྱ་ནག་སྒང་ལ་ཉམས་ཞིབ་བྱས་རྗེས་ཨ་ནི་ཆབ་སྲིད་པ་ལ་བཤད་རྗེས་ཨ་ནི་སྲིད་ཇུས་ཟིན་དགོས་རེད་བ། དེ་ཚོ་བྱ་ག་མི་འདུག་བ། ལྷོ་ཨ་མི་རི་ཀ་ད་ག་རང་ལབ་ཀྱི་བསྡད་པ་ཡིན། ད་ཁྱེད་རང་ཚོ་ཐིང་ཊེང་ཡིན་གཅིག་མིན་གཅིག་བཙུགས་དགོས་རེད། ཁྱེད་རང་ཚོ་མཁས་པ་དེ་ལ་འདང་གི་མི་འདུག་ན་ང་ཚོས་འབྲེལ་བ་བཟོ་དགོས་གཞན་པ་ཚོ་མཉམ་དུ། རེད་བ། ཡོ་རོབ་དེ་བ་ལ་ད་ཐིང་ཊེང་གསར་པ་བཙུགས་མཁན་དེ་འདྲ་ཡོད་རེད། ལུང་པ་ཆུང་ཆུང་དེ་གསར་པ་དེ་འདྲ་བཙུགས་ཡོང་གི། ད་ཏོག་ཙམ་རྙིང་པ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས། ད་གསར་པ་དེ་ཚོས་ཞེ་དྲག་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་ལབ་ཐུབ་ཀྱི་རེད་ཁོ་ཚོ་ལ། མང་པོ་ང་ཚོས་ཤེས་པ་དེ་ཁོ་ཚོར་ལབ་ཐུབ་ཀྱི་རེད། དེ་འདྲ་འདི་འདྲའི་བྱས་ནས་འབྲེལ་བ་བཟོས་ཐུབ་པ་འདྲ་བོ་བྱས་ན་ང་ཚོའི་གི་འཛམ་བུ་གླིང་ལ་ཕར་ཁེ་ཕན་ཡོང་བ་བྱེད། བྱས་ཙང་ད་མ་འོངས་པ་ང་ཚོའི་གི་ལས་ཀ་ག་འདྲ་བྱས་པ་ཡིན་ནའི་ཐབས་ཇུས་ག་འདྲ་ཞིག་བསྒྲིགས་པ་ཡིན་ནའི་བོད་པའི་གི་ཁེ་ཕན་དང་ཕར་རྒྱལ་ཁབ་འབྲེལ་བ་བྱེད་ས་དེ་གི་ཁེ་ཕན་གཉིས་དེ་མཉམ་དུ་སྒྲིལ་ཐུབ་པ་ཡིན་ན། If we are able to align our interests together, the Tibetan interest and that nation's interest together, then there will be some traction. ཨ་ནི་གོམ་པ་དེ་མདུན་དུ་རྒྱག་ཐུབ་ཀྱི་རེད། དེ་མ་གཏོགས་ཅིག་ང་རང་གཅིག་པོ་ཁེ་ཕན་བསམ་བློ་བཏང་ནས་བཤད་བསྡད་པ་ཡིན་ན་ཡོང་གི་མ་རེད་ད། ཕར་ཕྱོགས་ཁེ་ཕན་ལ་བསམ་བཏང་། ང་རང་ཚོ་ཁེ་ཕན་ལ་བསམ་བཏང་བྱས་དེ་གཉིས་མཉམ་དུ་མཐུན་བྱས་ཨ་ནི་ལུང་པ་རེ་རེ་འགྲོ་དུས་ཞིབ་འཇུག་བྱ་དགོས། ལུང་པ་དེ་གི་འགྲོ་སྟངས་ག་འདྲ་རེད་འདུག་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་འདུག་འགྲེལ་བཤད་རྒྱབ་སྟངས་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་ཚང་མ་འདུག་བྱས་པ་ཡིན་ན་ཕར་ཕྱོགས་གོ་བརྡ་ཞིག་འཕྲོད་ཡོང་གི་རེད་པ། གོ་བརྡ་ཞིག་འཕྲོད་ན་ཨ་ནི་བོད་པ་ལ་རྒྱབ་སྐྱོར་དེ་ཡོང་གི་རེད། དེ་མ་བྱས་པ་ཡིན་ན་ཁག་པོ་ཞེ་དྲག་རེད། རེད་པ། ངས་འདི་འདྲ་ཅིག་བཞག་འདིའི་རྗེས་ཁྱེད་རང་ཚོ་དྲི་བ་དང་དེ་འདྲ་ཡོད་པ་ཡིན། ད་ད་རིང་སྐད་ཆ་དྲིས་ཞུ་མ་གཏོགས་ང་འགྲོ་ཚར་ནས་ཁྱེད་རང་ཚོ་རྒྱབ་ལ་བཤད་ན་ཅིས་ཕན་གི་མ་རེད་ད། ངའི་ལྟག་ཁུང་ལ་ཨམ་ཅོག་ནི་ཡོད་མ་རེད། རེད་པ། གས་ཁུར་ཡོད་མ་རེད། དེ་ངས་ཉན་གི་མ་རེད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ཚོ་ལ་འདྲ་མི་འདྲ་དེ་འདྲ་བཤད་ན་ངས་ཉན་གི་མ་རེད། བཤད་ཡོད་ན་ད་རིང་བཤད་དགོས་ང་ཚོའི་དྲི་བ། Long life for His Holiness. Cheese, cheese, cheese. Longue vie à sa sainteté. Longue vie à la France. Voilà. Longue vie à Saint-Gratien. ཆུ་ར་སྤྲད་མེད། So beautiful. But you know he's British to Vietnamese, no?